ལམ་རིམ་ཆེན་མོ། ཁ་སང་ང་ཚོ་དགག་བྱ་ཁ་ཐུག་དེ་ཅིག་གཟིགས་ཤག། རང་ལུགས་ཀྱི་དགག་བྱ་ཟེར་བརྗོད་པ་651ཐིག་ཕྲེང་བཞི་པ། དེ་ཤག། ཁ་སང་ང་ཚོ་ཏོག་ཙམ་རོབ་ཙམ་ཅིག་ཀློག་ཤག་ཡིན་པ། ཚིག་འགྲེལ་ཏོག་ཙམ་རྒྱག་རྒྱུ་བསྡད་ཡོད། ད་ད་རིང་ཨ་ནི་ཏོག་ཙམ་གསལ་རུ་བཏང་ནས་ཞུ་རྒྱུ་བྱས། ད་སྔོན་ལ་རྣམ་པ་ཚོ་གིས་ད་རིང་ཤོག་གུ་བརྒྱད་པ་ཅིག་ངས་མར་བཀྲམ་ཡོད། བྱུང་སོང་ཨ། ད་རིང་ཤོག་གུ་གསར་པ་འདི་ཅིག་གཟིགས་ཨ། དཔེ་ཆ་ཁ་ཕྱེ་བཞག། ཤོག་གུ་འདི་དང་པོ་གཟིགས་ཨ། དཔེ་ཆ་མཉམ་དུ་བསྡུར་གྱི་བསྡུར་གྱི་ཏོག་ཙམ་འགྲོ་གི་ཡིན་ད། ད་ངས་ག་རེ་དྲན་གྱི་འདུག་ལབ་ན། ང་རང་ཚོ་མི་མང་ཚོ་གིས་ད་ནང་པའི་ལྟ་གྲུབ་སྟོང་ཉིད་སློབ་སྦྱོང་རྒྱས་པ་དེ་ད་ལྟ་འདུག་གནང་བསྡད་ཡོད་རེད། ད་ཅིག་གི་གང་ཐུབ་ཅི་ཐུབ་ཀྱིས་ད་ཅིག་གི་ཐོས་པ་བསམ་པ་དཔྱད་པ་འོ་འདུག་སེ་ད་ད་ལྟ་གནང་བསྡད་ཡོད་རེད། ད་ཡིན་ན་ཡང་ཨ་ནི་ཅིག་གི་ད་གྲྭ་ས་གྲྭ་ཚང་ནང་ལ་ཡོད་པ་ནང་བཞིན་གྱི་དཔེ་ཆ་གི་ཐོག་ལ་དུས་ཚོད་པས་ད་ཧ་ལམ་མི་ཚེ་གང་པོ་འདྲ་པོ་ཅིག་བཏང་། ཆོས་ར་ཚོགས་དེ་འདྲ་བྱེད་ཡ་གི་དུས་ཚོད་ཤུགས་ཆེན་པོ་ཅིག་ད་ཡོད་མ་རེད། དེ་འདྲ་ཡིན་དུས་ད་ངས་དེ་ཨ་ནི་ཅིག་གང་ཐུབ་ཐུབ་ཀྱིས་ཅིག་སྟོང་པ་ཉིད་ཀྱི་སྐོར་མ་ཅིག་ད་གསལ་པོ་བྱས་ནས་ཞུ་ཐུབ་ཡ་འབད་བརྩོན་དང་། སྟོང་པ་ཉིད་ལ་ད་ལེགས་པར་ཤེས་པ་ལ་དགག་བྱ་ཡག་པོ་ཤེས་དགོས་དུས། དགག་བྱ་གི་སྐོར་དེ་ཚོ་ཡང་ཨ་ནི་གང་ཐུབ་ཐུབ་ཀྱིས་ད་མི་མང་གིས་གསལ་པོ་ཤེས་ཐུབ་ཡ། དཔེ་ཆ་བ་ཚོ་གིས་ཟླ་བ་གཉིས་གསུམ་འགོར་ཡ་དེ་ཁྱེད་རང་ཚོས་བདུན་ཕྲག་གཅིག་གཉིས་ལ་ཤེས་ཐུབ་ཡ། འོ་ད་དེ་འདྲས་འབད་བརྩོན་བྱེད་ཀྱི་རེད། ད་དེ་ཡིན་དུས་ད་ཕྱག་དཔེ་ཅིག་མར་གཟིགས་ཡ། 651གི་ཐིག་ཕྲེང་གསུམ་པ་དེ་ནས་མར་གཟིགས་ཤོག་ཨ། ད་འདི་ནི་མ་ཡིན་ད། 651གི་ཐིག་ཕྲེང་གསུམ་པ་དེ་བཞི་པ་དེ། གསུམ་པ་རང་ལུགས་ཀྱི་དགག་བྱ་ངོས་བཟུང་བ་ལ་གསུམ་ཟེར་འདུག་པས། འདུག་པས། འོ། ད་འདི་ལ་ཡང་ད་ང་རང་ཚོ་འདི་ལམ་རིམ་ཆེན་མོ་སྐབས་སུ་ཁ་ཐུག་འདུག་སེ་མ། སྟོང་པ་ཉིད་ཀྱི་དེ་ཁོ་ན་ཉིད་ཀྱི་དགག་བྱ་འདུག་སེ་མ་ཁ་ཐུག་འགྲོ་བཞག་གི་ཡོད་རེད་པ། ད་མཁས་པའི་མ་གསུང་སྟངས་གསུང་ཡོང་དུས། གསུམ་པ་རང་ལུགས་ཞེས་པ་དེ་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་གཞི་བཞག་བྱས། དེའི་ནང་ནས་ད་རྗེ་རིན་པོ་ཆེ་རང་ལུགས་བྱས་རེད་པ། ལུགས་དེ་དབུ་མ་ཐལ་འགྱུར་བའི་ལུགས་བྱས། དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྐབས་ལ་དགག་བྱ་འགྲེལ་བཤད་རྒྱབ་སྟངས་མང་པོ་ཡོད་པའི་ནང་ནས་རྗེ་རིན་པོ་ཆེ་རང་གི་ཨ་ནི་ཅིག་ད་དགོངས་པ་བཞེས་ཕྱོགས་རང་གི་ལུགས། རང་ལུགས་ཀྱི་བྱས། དགག་བྱ་ངོས་བཟུང་བ་ལ་ཨ་ནི་གསུམ། ས་བཅད་གསུམ། དངོས་ཀྱི་དོན་དགག་བྱ་ངོས་བཟུང་བ་དེ་དགག་བྱ་གཞན་ལ་སྦྱོར་མི་སྦྱོར་གྱི་ཚུལ། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱོར་མི་སྦྱོར་བཤད་པ་བྱས། དང་པོ་ནི། ད་བྱས་ཙང་ཁ་སང་ནས་ཞུས་ཡིན། སྟོང་པ་ཉིད་ཀྱི་དགག་བྱ་ལ་ལབ་པ་དང་དབུ་མ་ཐལ་འགྱུར་བའི་ལུགས་ལ་སྟོང་ཉིད་ཀྱི་དགག་བྱ་ལ་ལབ་པ་དང་། དབུ་མ་ཐལ་འགྱུར་བའི་ལུགས་ལ་སྤྱིར་དགག་བྱ་ལ་ལབ་པ་ལ་ཁྱད་པར་ཞེ་དྲག་ཡོད་རེད། ཡིན་རྒྱུ་སྟོང་པ་ཉིད་ཀྱི་དགག་བྱ་གསུང་གི་ཡོད་རེད་དེ། སྟོང་པ་ཉིད་ཀྱི་དགག་བྱ་གསུང་ཡོང་དུས་ལམ་སང་ཁ་ཐུག་དེ་མ་གསུངས་པ་བྱས་ནས་སྤྱིར་བཏང་དེ་འདྲས་ཡོད་རེད་ཟེར་ནས་གསུང་གི་ཡོད་རེད། དེ་ཚོ་ཞིབ་ཕྲ་བྱས་མ་ཐུབ་ན་ཨ་ནི་རྟགས་གསལ་བཏང་དུས་ལན་རྒྱབ་ཐུབ་མ་རེད་པ། བྱས་ཙང་དེ་ཡིན་དུས་ད་ལྟ་དེ་སྤྱིར་ཟེར་ཏེ་དང་པོ་ནི། སྤྱིར་དགག་བྱ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཡོད་དོ་བྱས། སྤྱི་བཤད་དེ་བྱས། དེ་ལ་དང་པོ་ནི་ཟེར་ཏེ་ལམ་གྱི་དགག་བྱ་ལ། དབུས་མཐའ་ལས། ཉོན་མོངས་པ་ཡི་སྒྲིབ་པ་དང་། ཤེས་བྱའི་སྒྲིབ་པ་ཉིད་དུ་སྟེ། དེ་ནི་སྒྲིབ་པ་ཐམས་ཅད་དེ། དེ་ཟད་ནས་ནི་གྲོལ་བར་འདོད། ཅེས་གསུངས་པ་ལྟར། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་གཉིས་སོ། འདི་ནི་ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་ཏེ། འདི་མེད་ན་ལུས་ཅན་ཐམས་ཅད་འབད་མེད་དུ་གྲོལ་བར་འགྱུར་བའི་ཕྱིར་རོ། འདུག་པས། འོ་དེ་པེན་སིལ་གྱི་རྟགས་བསྐྱོན། དེ་བར་དུ་རྟགས་གཅིག་བརྒྱབ། དེ་བར་དུ་ཁ་སང་ངས་རྣམ་པ་ཚོ་ལ་ཞུས་ཚར་རེད། ད་འདི་ཁ་ཐུག་དེ་ལ་ཚུར་ཕྱོགས་ངོ་ད་རིང་ཤོག་གུ་གསར་པ་བཀྲམ་རྒྱུ་དེ་ལྟ་དང་། ཤོག་གུ་བརྒྱད་པ། ཐིག་ཕྲེང་དང་པོ། ཤོག་གུ་གསར་པ་བཀྲམ་རྒྱུ་དེ་རེད་ད། དཔེ་ཆ་མ་རེད་ད། ཤོག་གུ་བཀྲམ་པ་དེ། ལམ་རིམ་ཆེན་མོ་མ་རེད་ད། ཤོག་གུ་བཀྲམ་པ་དེ་ཟེར་ཡ། རང་གི་བསམ་དོན་ནི་འདུ་བའི། རང་གི་བསམ་དོན་ནི་ཤོག་གུ་བརྒྱད་པའི་ཐིག་ཕྲེང་དང་པོ། ཐལ་འགྱུར་བའི་སྐབས་འདིར། སྤྱིར་ལུང་དང་རིགས་པ་ལ་བརྟེན་ནས་དགག་བྱ་ལ་དབྱེ་ན། ངས་འདི་འདྲ་ཅིག་བྲིས་ཡོད་རེད། བྱས་ཙང་ཀ་ཐལ་འགྱུར་བའི་སྐབས་འདིར་དགག་བྱ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ། སྤྱིར་དགག་བྱ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཡོད་ལབ་ཡ་འདི། ཁུངས་མེད་ལུང་མེད་བྱས་ནས་རྗེ་རིན་པོ་ཆེ་གིས་གསུང་གི་ཡོད་མ་རེད། ལུང་དང་རིགས་པ་གཅིག་ལ་བརྟེན་ནས་གསུང་གི་ཡོད་རེད་ཟེར་ནས་དེ་ཧ་གོ་ཡའི་དོན་དག་ལ། ལུང་དང་རིགས་པ་ལ་བརྟེན་ནས་ལབ་རེད་ད། དགག་བྱ་ལ་དབྱེ་ན། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཡོད་པར་གསུངས་ལ། ད་འོ་ན། ལམ་གྱི་དགག་བྱ་ཟེར་ན་ག་རེ་རེད་ལབ་དུས། ལམ་རིམ་ཆེན་མོ་ནང་ལ་ལམ་གྱི་དགག་བྱ་གི་མཚན་གཞི་དེ་ངོ་སྤྲོད་གནང་ཡོད་རེད་བ། དེ་མ་གཏོགས་མཚན་ཉིད་འདྲ་བོ་དོན་དག་དེ་གསུངས་ཡོད་མ་རེད་བ། ད་ཉན་ཏེ། དང་པོ་ལམ་གྱི་དགག་བྱ་ཞེས་པ་ནི། ལམ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བའི་དོན་ཞིག་ལ་གོ། ད་ཅིག་གིས་མི་མང་ཚོ་གིས་འདི་ཐུགས་ལ་ངེས་དགོས་རེད། ལམ་གྱི་དགག་བྱ་ཟེར་ན་ག་རེ་རེད་ཟེར་དུས། ལམ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བའི་དོན་ཞིག་ལ་ལམ་གྱི་དགག་བྱ་ཟེར། ད་འདུག་སེ་ལབ་པ་ད་རེད་སོང་ང་། ལམ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བ། འོ་དོན་ཞིག་ལ་ཟེར། འོ་གོ་དགོས། དེ་ལ་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་སོགས་ལམ་གྱི་སྤང་བྱར་གྱུར་པའི་སྒྲིབ་པ་ཐམས་ཅད་ཡིན་བྱས། འདི་བར་དུ་བྱས། དགག་བྱ་འདི་ནི་ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་ཏེ་ཟེར་ཏེ། དགག་བྱ་འདི་ནི་ཟེར་ལབ་རེད་བ། ལམ་གྱི་དགག་བྱ་བཤད་པའི་སྐབས་ཡིན་ཙང་ལམ་གྱི་དགག་བྱ་འདི་ནི་ཤེས་བྱ་ལ་ཡོད་པའི་དགག་བྱ་རེད་ཟེར། ལམ་གྱི་དགག་བྱ་དེ་ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་པའི་རྒྱུ་མཚན་ལ། རྗེ་རིན་པོ་ཆེ་གིས་ད་གིན་དཔེ་ཆ་ནང་ལ་ག་རེ་གསུངས་སོང་། འདི་མེད་ན། ལུས་ཅན་ཐམས་ཅད་འབད་མེད་དུ་གྲོལ་བར་འགྱུར་བའི་ཕྱིར། འདི་མ་གཏོགས་ཡོད་མ་རེད། མཁས་གྲུབ་རིན་པོ་ཆེ་གི་སྟོང་ཐུན་གྱི་ནང་ལ། ཨ་ནི་འདི་མེད་ན། ཨ་ནི་ལམ་བསྒོམ་པ་དོན་མེད་པར་འགྱུར་བའི་ཕྱིར་ཟེར་ཡོད་རེད། དེ་ཡིན་དུས་རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གི་གསུང་གཉིས་ཀ་ཚུར་བརྒྱབ་ནས་ད་འདི་ནང་ལ་ག་རེ་ངས་བྲིས་འདུག་བ། དགག་བྱ་འདི་ནི་ཤེས་བྱ་ལ་ཡོད་པའི་དགག་བྱ་ཡིན་ཏེ། དེ་མེད་ན་སེམས་ཅན་ཐམས་ཅད་འབད་མེད་དུ་གྲོལ་བ་དང་ཟེར་གཅིག་བྱས། འདི་རྗེའི་གསུང་གི་དགོངས་པ་བྱས། ལམ་བསྒོམ་པའི་ངལ་བ་དོན་མེད་དུ་ཐལ་ཟེར་ཡ་དེ་མཁས་གྲུབ་རིན་པོ་ཆེ་གསུང་ཡ་དེ་རེད། ད་རྒྱུ་མཚན་གཉིས་བཀོད་སོང་བ། བྱས་ཙང་ཀ་ཉོན་སྒྲིབ་ཤེས་སྒྲིབ་ཟེར་མཁན་གྱི་ལམ་གྱི་དགག་བྱ་འདི་འདྲས་གཅིག་རྩ་བ་ཉིད་ནས་ཤེས་བྱ་ལ་མེད་ན། ཤེས་བྱ་ལ་མེད་ན་ང་ཚོའི་སེམས་ཀྱི་ནང་ལ་ཡོང་ཡ་ཁོ་རང་ཡོད་མ་རེད། ང་རང་ཚོ་སོ་སོའི་སེམས་ཀྱི་སྒང་ལ་ཉོན་སྒྲིབ་ཤེས་སྒྲིབ་ཟེར་ཡ་གི་དགག་བྱ་དེ་མེད་པ་ཡིན་ན། ང་ཚོའི་སེམས་ཀྱི་ཐོག་ནས་ཉོན་སྒྲིབ་ཤེས་སྒྲིབ་སྤང་ཡག་གི་འབད་བརྩོན་བྱེད་ཡག་དེ་སྤོང་བའི་ཆེད་དུ་སྒོམ་རྒྱག་ཡག་དེ་ཚོ་བྱེད་དགོས་ཡ་ཡོད་མ་རེད། དེ་ལ་བརྟེན་ནས་ཐ་མ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་འབད་བརྩོན་བསྟེན་དགོས་མ་རེད། སེམས་ཀྱི་ནང་ལ་ཉོན་སྒྲིབ་ཤེས་སྒྲིབ་ཀྱི་ལམ་གྱི་དགག་བྱ་དེ་མེད་ན་ང་ཚོ་སངས་རྒྱས་ཚར་རེད། བྱས་ཙང་དེ་ཡིན་པ་ཡིན་དུས་འོ་ད་དེ་རེད། ད་འདི་གནད་འགག་ཅིག་ཤེས་པ་བྱ། དེ་ནས་འདི་རེད། ག་རེ་ཟ། ལམ་བསྒོམ་པའི་ངལ་བ་དོན་མེད་དུ་ཐལ་བར་གསུངས་བྱས། ད་དེ་ནས་ལམ་གྱི་དགག་བྱ་དེ་ངོ་སྤྲོད་བྱས་ཚར་ནས། ལམ་གྱི་དགག་བྱ་ཡིན་ན། ལམ་ལ་བརྟེན་ནས་ལམ་ཡང་དག་པ་ལ་བརྟེན་ནས་དགག་དགོས་རེད། ལམ་ཡང་དག་པ་ལ་བརྟེན་ནས་དགག་དགོས་ཀྱི་ཡོད་ན། ལམ་ཡང་དག་པ་ལ་བརྟེན་ནས་འགོག་སྟངས་དེ་ཤེས་དགོས་རེད་ད། འགོག་ཚུལ། དེ་ཡིན་པ་ཡིན་ཙང་ད་ལམ་གྱི་འགོག་ཚུལ་ག་འདྲ་རེད་སྐད་ཆ་བཤད་ཡོང་དུས་ད་དེ། ཤོག་གུ་འདི་ནང་ལ། འོ་ན་སྒྲིབ་པ་དེ་དག་ལམ་གྱི་འགོག་ཚུལ་ཇི་ལྟ་བུ་ཞིག་ཡིན་ཅེ་ན། དེ་ནི་རང་རྒྱུད་ལ་སླར་སྐྱེ་མི་རུང་དུ་བྱེད་པའི་ཚུལ་གྱིས་འགོག་པ་ཡིན་ཟེར་ད། རེད་སོང་ང་། བྱས་ཙང་ཀ་ལམ་གྱི་དགག་བྱ་དེ་ལམ་གྱི་འགོག་ཚུལ་དེ། ལམ་ལ་བརྟེན་ནས་ཁོ་ཕར་བཀག་ནས་ཡང་བསྐྱར་ཚུར་སྐྱེ་རྒྱུ་མེད་པ་བཟོས་པ་དེ་ལ་ཟེར་གྱི་ཡོད་རེད་ལབ་པ་རེད་ད། རེད་སོང་ང་། ད་འདི་ཁྱབ་པ་འདི་བཟུང་གི་ཡོད་མེད་འདི་དཔྱད་གཞི་རེད། ཁ་སང་ངས་རྟགས་གསལ་བཏང་ཡ་ད་ལྟ་མ་གཞི་དོགས་སློང་ཞུ་གི་ཡོང་གི་རེད། བྱས་ཙང་ད་ཡིན་རྒྱུ་གསུང་སྟངས་ད་ག་རང་རེད། ལམ་གྱི་དགག་བྱ་དེ་ལམ་གྱི་འགོག་ཚུལ་ཞོག་ལབ་ན། ལམ་གྱི་དགག་བྱ་ ཉོན་སྒྲིབ་ཤེས་སྒྲིབ་དེ་ཚོ་རང་གི་རྒྱུད་ལ་ཡོད་པ་བྱས། དེ་འདྲས་ཡོད་བསྡད་པ་དེ་རང་གི་རྒྱུད་ལ་ལམ་དེའི་གཉེན་པོ་ལམ་ཅིག་སྐྱེས་ནས་ལམ་དེ་གིས་ཨ་ནི་དགག་བྱ་ཉོན་སྒྲིབ་ཤེས་སྒྲིབ་དེ་ཕར་འགོག་ཡོང་དུས་ད་དེ་འདྲའི་གི་ཉོན་སྒྲིབ་ཤེས་སྒྲིབ་དེ་སླར་ཡང་ཨ་ནི་འགག་རྒྱུ་མེད་པ་ཁ་ས་སྐྱེ་རྒྱུ་མེད་པ་འོ་དེ་འདྲས་སྐྱེ་རུང་སླར་ཡང་སྐྱེ་མི་རུང་དུ་བྱས་པ་དེ་ལ་འགོག་པ་ད་དེ་རེད་ད། རེད་སོང་ང་། ད་དེ་ལ་ཡང་རྟགས་གསལ་མར་བཏང་ཡོང་དུས་ཞིབ་ཆ་བྱས་པ་ཡིན་པ་ཡིན་ན། རང་གི་ངོས་སྐལ་གྱི་དགག་བྱ་ལབ་པ་ཡིན་ན་ཡག་ག་ཡོད་རེད་ད། ལམ་གྱི་དགག་བྱ་འགོག་ཚུལ་ཞོག་ལམ་རང་རང་གི་ངོས་སྐལ་གྱི་དགག་བྱ་དེ་ཨ་ནི་སྐྱེ་མི་རུང་དུ་བྱས་པ། ཡང་ན་འགོག་པར་བྱས་པ་འདུག་སེ་གོ་དགོས་རེད་ད། འོ་ད་འདུག་སེ་བྱས་ནས། འདི་ལབ་པ་ཡིན་ན་མཐོང་ལམ་གྱི་དགག་བྱ་ག་རེ་རེད། མཐོང་སྤང་། སྒོམ་ལམ་སྐོར་དགུ་ཡོད་རེད། སྒོམ་ལམ་ས་10་ཡོད་རེད་བ། སྒོམ་ལམ་སྐོར་དགུ་གི་དགག་བྱ་སྒོམ་སྤང་དགུ་ཡོད་རེད། དེ་འདྲ་ཡིན་ཙང་། མཐོང་ལམ་གྱི་དགག་བྱ། མཐོང་སྤང་དེ་མཐོང་ལམ་གྱི་འགོག་ཚུལ་ཞོག་མཐོང་ལམ་ལ་བརྟེན་ནས་རང་གི་ངོས་སྐལ་གྱི་དགག་བྱའམ་སྤང་བྱ་མཐོང་སྤང་ཀུན་བཏགས་དེ་སླར་སྐྱེ་མི་རུང་དུ་བྱས་པ། འོ་ད་འདུག་སེ་འགྲོ། དེའི་ནང་བཞིན་སྒོམ་ལམ་གྱི་སྒོམ་ལམ་སྐོར་དགུ་གི་རང་རང་གི་ངོས་སྐལ་གྱི་སྤང་བྱར་གྱུར་པའི་ཡང་ན་དགག་བྱར་གྱུར་པའི་ཨ་ནི་སྒོམ་སྤང་དེ་ཚོ་སླར་སྐྱེ་མི་རུང་དུ་བྱས་པ་འདུག་སེ་གོ། རེད་སོང་ང་། ད་དེ་ནས་གལ་ཏེ་དེ་འདྲ་ཡིན་ན་མཐོང་ལམ་དང་སྒོམ་ལམ་གཉིས་འགྲིག་གི་འདུག་ད་ཚོགས་ལམ་སྦྱོར་ལམ་གྱི་སྐབས་ལ་སྒྲ་མི་རྟག་པ་རྟོགས་པའི་ཚོགས་ལམ། སྒྲ་མི་རྟག་པ་རྟོགས་པའི་སྦྱོར་ལམ། དེ་ནང་བཞིན་གྱི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་རྟོགས་པའི་ཚོགས་ལམ་སྦྱོར་ལམ། སྟོང་པ་ཉིད་རྟོགས་པའི་ཚོགས་ལམ་སྦྱོར་ལམ་ཡོད་རེད་པ། དེ་ཚོ་གི་ཨ་ནི་དགག་བྱ་དེ་ཚོ་ལམ་རེད་བ། དེ་ཚོ་ལམ་ཡིན་ན་ལམ་དེ་གི་དགག་བྱ་ཅིག་ཡོད་རེད་བ། ཡོད་ན་དེ་དགག་བྱ་དེ་ཨ་ནི་ལམ་དེ་གི་འགོག་ཚུལ་ག་འདྲས་རེད་ལབ་ན། ད་སླར་སྐྱེ་མི་རུང་དུ་བྱས་པ་ལབ་ཡ་དེ་ཁག་པོ་ཞེ་དྲག་རེད། སླར་སྐྱེ་མི་རུང་དུ་བྱས་པ་ཡིན་ན་གཞུག་གུ་སྐྱེ་རྒྱུ་མེད་པ་དགོས་རེད། ཡིན་ན་ཡང་སྐྱེ་གི་རེད། ཚོགས་ལམ་ངོ་བོར་གྱུར་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་དགག་བྱ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱིས་དགག་ཡོང་དུས་ཙམ་པ་སླར་སྐྱེར་མི་རུང་དུ་བྱས་དགག་ཟེར་དེ་ཁག་པོ་ཞེ་དྲག་རེད། ད་འདི་ག་རེ་རེད། འཛིན་སྟངས་དངོས་འགལ་དུ་སོང་ནས་རེ་ཞིག་སྐྱེར་མི་རུང་དུ་བྱས་པ་འདུག་སེ་ལབ་དགོས་ད། སླར་ཡང་སྐྱེ་རྒྱུ་མེད་པ་ལབ་ན་ཁག་པོ་ཞེ་དྲག་རེད། སྐྱེ་གི་རེད། ད་ག་རེ་ལབ་དགོས་རེད། འཛིན་སྟངས་དངོས་འགལ་དུ་སོང་བའི་སྒོ་ནས་རེ་ཞིག་སྐྱེ་མི་རུང་དུ་བྱས་པ་དེ་འདྲ་ལབ་དགོས་རེད་ད། བྱས་ཙང་དེ་ཡིན་དུས་རྟགས་གསལ་བཏང་ཡོང་དུས་ཞིབ་ཆ་བྱེད་སྟངས་དེ་ཚོ་བསམ་གཏོང་སྟངས་དེ་འདྲ་རེད། འོ་ད་འདུག་སེ་བྱས་ནས་ད་ཨ་ལས་ངེད་ལ་དགོངས་པ་བཞེས་ཕྱོགས་དེ་ཚོ་ཞུས་བཞག་ཡོད། ད་དེ་ཚོ་ངས་ག་རེ་ཞུས་སོང་། མཐོང་ལམ་ཡན་ཆད་དེ། མཐོང་ལམ་ཡན་ཆད་ཀྱི་མཉམ་གཞག་ཡེ་ཤེས་ཚང་མ་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ཡིན་ཙང་རང་རང་གི་ངོས་སྐལ་གྱི་སྤང་བྱ་ཡོད་རེད་ལ། སྤང་བྱ་དེ་སྤོང་བའི་དངོས་ཀྱི་གཉེན་པོ་ཏག་ཏག་ཆགས་ཀྱི་ཡོད་ཙང་ཨ་ནི་སླར་མི་རུང་གི་ཚུལ་དུ་བཀག་ཐུབ་ཀྱི་ཡོད་རེད། དེ་འདྲའི་མ་ལབ་པ་བྱས་ནས་ཚོགས་ལམ་དང་སྦྱོར་ལམ་གྱི་སྐབས་ལ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཚོ་གིས་རང་གི་ཨ་ནི་ཕར་བཀག་ཡག་གི་ཨ་ནི་ཉོན་མོངས་དེ་ཚོ་བྲལ་ཏེ་སླར་སྐྱེ་མི་རུང་ཟེར་ཏེ་ཏོག་ཙམ་ཁག་པོ་རེད། ཧ་གོ་སོང་ང་། འོ་ད་དེ་ཡིན་དུས་ཁ་ཐུག་ཁ་ཐུག་གཉེན་པོ་བསྟེན་ནས་ཁ་གཏད་བཅག་བསྡད་པ་ཅིག་མ་གཏོགས་རྦད་དེ་མེད་པ་རང་ཁྱོན་ནས་སྐྱེ་རྒྱུ་མེད་པ་བཟོ་ཐུབ་ཀྱི་མ་རེད། འོ་ད་དེ་འདྲའི་གི་ཐོག་ནས་ལམ་གྱི་དགག་བྱ་འགོག་ཚུལ་ལ་ཡ་ལ་ཡང་ཏོག་ཙམ་མ་ཞིབ་ཚགས་པོ་དགོངས་པ་བཞེས་དགོས་རེད། འོ་དེ་འདྲ་དེ་འདྲ་བྱས་བྱས་ད་འདུག་ཟིན་ད། ད་འདི་འགྲིག་སོང་ཡ། ད་དེ་ནི་མ་ཤོག་གུ་འདི་ལ་གཟིགས་དང་། འོ་ན་སྒྲིབ་པ་དེ་དག་ལམ་གྱི་འགོག་ཚུལ་ཇི་ལྟ་བུ་ཞིག་ཡིན་ཅེ་ན། དེ་ནི་རང་རྒྱུད་ལ་སླར་སྐྱེ་མི་རུང་དུ་བྱེད་པའི་ཚུལ་གྱིས་འགོག་པ་ཡིན་ཏེ་ཟེར་ཡ་དེ། ཨ་ནི་སྤྱིར་བཏང་སྤྱིར་བཤད་དེ་བྱས་རེད་བ། ཡིན་ཏེ། ལམ་རིམ་ཆེན་མོ་ལས། མེད་པར་ངེས་པ་སྐྱེས་ན་ཡོད་པར་འཛིན་པའི་འཁྲུལ་ཤེས་ལྡོག་པ་ཡིན་ནོ་ཞེས་དང་། སྟོང་ཐུན་ལས། ད་ད་ལྟ་རྣམ་པ་ཚོ་ལ་ཕྱག་དཔེ་སྟོང་ཐུན་ཟེར་ཡས་ཀྱི་མཁས་གྲུབ་རིན་པོ་ཆེས་མཛད་པའི་སྟོང་ཐུན་ཕྱག་དཔེ་ཡོད་དང་མེད་སྣ་ཚོགས་ཡིན་གྱི་རེད། གལ་ཏེ་མེད་ན་མ་འོངས་པ་ཐབས་ཤེས་ཅིག་བྱས། གང་ལྟར་རྗེ་རིན་པོ་ཆེ་གིས་སྟོང་པ་ཉིད་གཏན་ལ་འབེབས། གཏན་ལ་འབེབས་པ་དེ་ཉིད་བརྒྱུད་པ་འཛིན་མཁན་ངོ་མ་གཅིག་དེ་མཁས་གྲུབ་རིན་པོ་ཆེ་རེད། ད་མཁས་གྲུབ་རིན་པོ་ཆེ་གི་བརྒྱུད་པ་དེ་འཛིན་ཡོང་དུས་མཁས་གྲུབ་རིན་པོ་ཆེ་རང་གི་རྗེ་ཡི་དགོངས་པ་ཇི་ལྟ་བ་བཞིན་སྟོང་ཉིད་གཏན་ལ་འབེབས་པ་དེ་དབུ་མ་སྟོང་ཐུན་སྐབས་ལ་གསུངས་ཡོད་རེད། བྱས་ཙང་དཔེ་ཆ་དེ་རྩ་ཆེན་པོ་ཅིག་རེད། རེད་སོང་ང་། རྟགས་ཅིག་བརྒྱབ་ནས་བཞག་མ་འོངས་པ། སྟོང་ཐུན་ལས། དེ་ལམ་གྱིས་འགོག་པའི་ཚུལ་ནི་ཤེས་བྱ་ལ་ཡོད་པ་འགོག་པ་མ་ཡིན་གྱི། ད་དེ། ལམ་གྱི་དགག་བྱ་དེ་ལམ་གྱི་འགོག་སྟངས་དེ་ཤེས་བྱ་ལ་ཡོད་པ་འགོག་པ་མ་རེད། ལམ་གྱི་དགག་བྱ་དེ་རེད། ད་ལམ་གྱི་དགག་བྱ་ཉོན་སྒྲིབ་ཤེས་སྒྲིབ་དེ་ལམ་གྱི་འགོག་ཡ་དེ་ཤེས་བྱ་ལ་ཡོད་མཁན་ཅིག་ག་ས། ག་རེ་ཟ། ཤེས་བྱ་ལ་ཡོད་པ་འགོག་པ་མ་ཡིན། ཤེས་བྱ་ལ་ཡོད་པ་འགོག་པ་མ་ཡིན་ཟེར་དུས། ཤེས་བྱ་ལ་ཨ་ནི་ཡོད་བསྡད་མཁན་ཅིག་ཤེས་བྱ་ལ་ཡོད་བསྡད་མཁན་ཅིག་ཤེས་བྱ་མ་ཡིན་པ་བཟོ་ཡ་དེ་འདྲའི་སྐད་ཆ་མ་རེད་ད། ད་ག་འདྲ་རེད་ལབ་ན། གང་ཟག་གཅིག་གི་རྒྱུད་ལ་ལམ་གྱི་དགག་བྱ་སྒྲིབ་པ་གཉིས་དེ་ཡོད་དུས་ཁོ་སྐྱེ་བསྡད་པ་དེ་ཁ་གཏད་བཅག་ནས་ཡང་བསྐྱར་སྐྱེ་ཡ་མེད་པ་བཟོ་བ་རེད། རེད་བ། རང་རྒྱུད་ལ་སླར་སྐྱེ་མི་རུང་དུ་བྱེད་པའི་ཚུལ་གྱིས་འགོག་པ་ཡིན་ལ། དེ་ལ་ནི་དགག་བྱ་དེ་སྤྱིར་ཤེས་བྱ་ལ་སྲིད་པ་ཅིག་དགོས་ཏེ། མི་སྲིད་ན་ལམ་བསྒོམ་མི་དགོས་པའི་ཕྱིར་རོ། འོ་ཡ། ཞེས་གསུངས། འོ་ད་འདི་ཡན་ཆད་ཀྱིས་ལམ་གྱི་དགག་བྱ་སྐོར་ད་རྡོག་རྡོག་ཅིག་བཟོས་ཚར་བ་བྱས། ད་མཁྱེན་སོང་ང་། མི་མང་གིས་འོ་འདུག་སེ་ངེས་པ་བྱས་ཨ། རྡོག་རྡོག་ཅིག་ངེས། འོ་ཡ། འོ་འདུག་སེ་བྱས། དོན་དག་མདོར་བསྡུས་ན་ལམ་གྱི་དགག་བྱ་བསམ་བློ་བཏང་དུས་གསུམ་རེད། འགོག་བྱེད་ལམ། དགག་བྱ། ལམ་གྱི་དགག་བྱ། ཨ་ནི་སྒྲིབ་པ་གཉིས། སྒྲིབ་པ། ཨ་ནི་ལམ་ལ་བརྟེན་ནས་དགག་བྱ་དེ་འགོག་ཚུལ་གསུམ་རེད། འགོག་བྱེད་ཀྱི་ལམ། ལམ་དེ་གི་དགག་བྱ་ཡི་དོན། ཇི་ལྟར་འགོག་པའི་ཚུལ། འོ་འདི་གསུམ་གསུམ་འགྲོ་གི་རེད། རེད་སོང་ཨ། འོ་དེ་བྱས། རྡོག་རྡོག་བཟོས་སོང་ཨ། ད་རིགས་པའི་དགག་བྱ་ཡིན་ད། ད་ཡང་ལམ་རིམ་ཆེན་མོ་ཟེར་ཡ། ད་རིགས་པའི་དགག་བྱ་དེ་ལ། རིགས་པའི་དགག་བྱ་ནི་ཟེར། ལམ་རིམ་ཆེན་མོ་ད་གིན་པིན་སིལ་གྱིས་རྟགས་བརྒྱབ་ཡོད་པ་དེ་ཞུ་གི་དེ་མ། རིགས་པའི་དགག་བྱ་ནི་ཟེར། ད་ཁུངས་རེད་དང་པོ། རྩོད་ཟློག་ལས། ཡང་ན་ཁ་ཅིག་སྤྲུལ་པ་ཡིས། བུད་མེད་ལ་ནི་བུད་མེད་མཉམ། ལོག་འཛིན་བྱུང་བ་སྤྲུལ་པ་ཡིས། འགོག་བྱེད་དེ་ནི་དེ་ལྟ་ཡིན། ཞེས་ལབ་རེད་ད། ད་འདི་འདྲ་ཡོད་རེད། ཡང་ན་ཁ་ཅིག་སྤྲུལ་པ་ཡིས། བུད་མེད་ལ་ནི་བུད་མེད་མཉམ་ཟེར་དུས། དཔེར་ན་ང་རང་ཚོ་ཇ་དུ་བ་ལ་སྒྱུ་མ་མཁན་གྱིས། ཨ་ནི་སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་ལ་སྤྲུལ་པ་ནང་བཞིན། སྒྱུ་མ་མཁན་གྱིས་རྡེའུ་ཤིང་བུད་མེད་ལ་སྤྲུལ་ཡ་ཡོད་རེད། ད་སྒྱུ་མ་མཁན་གྱིས་རྡེའུ་ཤིང་བུད་མེད་ལ་སྤྲུལ་ཡོང་དུས་དེ་བུད་མེད་དངོས་གནས་མ་རེད་བ། ཡིན་ན་ལྟད་མོ་ལྟ་མཁན་ཚོ་གིས་འདི་ནི་བུད་མེད་འོ་སྙམ་པའི་བློ་སྐྱེ་གི་ཡོད་རེད་ད། སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་བུད་མེད་དེ་བུད་མེད་དངོས་གནས་རེད་བསམ་པའི་བློ་སྐྱེ། དེ་ཡིན་ཙང་། ཡང་ན་ཁ་ཅིག་མི་ཁ་ཅིག་སྤྲུལ་པ་ཡི་བུད་མེད་ཟེར་དུས་སྒྱུ་མ་མཁན་གྱིས་སྤྲུལ་བཞག་པའི་བུད་མེད་ཞིག་ལ། བུད་མེད་མཉམ་ཟེར་དུས་ནི་བུ་མོ་རང་རེད་བསམ་གྱི་ཡོད་རེད་ལ་རེད། ད་དེ་འདྲའི་དེ་ག་རེ་ཟེར་ན་བློ་ལོག་ཤེས་རེད། ལོག་འཛིན་འབྱུང་བ་ཟེར་དུས་བློ་ལོག་པར་ཤེས་པ་གི་ལོག་འཛིན་གྱི་ལོག་པར་འཛིན་པའི་ཤེས་པ་ཅིག་བྱུང་བ་རེད། ད་ལོག་པར་འཛིན་པའི་ཤེས་པ་དེ་བྱུང་ཡོང་དུས། ཨ་ནི་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་གཅིག་གིས་ད་འདི་ཁྱེད་རང་གི་བསམ་བློ་འདི་འཁྲུལ་པ་རེད་ད་ཟེར་ནས་ངོ་སྤྲོད་བྱེད་ཡ་གི་དོན་དག་ལ་ཡང་ག་རེ་བྱེད་དགོས་རེད་ལབ་ན། སྤྲུལ་པ་ཡི་འགོག་བྱེད་ལབ་རེད་ད། སྤྲུལ་པ་ཡི་འགོག་བྱེད་ཟེར་དུས་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་གཅིག་གིས་ཡང་བསྐྱར་སྤྲུལ་པ་ཅིག་བཏོན་ནས་ཨ་ནི་འགོག་པར་བྱེད་ཀྱི་ཡོད་རེད་ལབ་པ་རེད། སྤྲུལ་པ་ཅིག་བཏོན་ནས་འགོག་པར་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། གོ་བདེ་པོ་ལབ་ན། ད་སྒྱུ་མ་མཁན་རྡེའུ་ཤིང་སྒྱུ་མ་མཁན་ཅིག་བསྡད་ཡོད་པ་བྱས། སྒྱུ་མ་མཁན་བསྡད་ཅིག་ཡོད་པ་བྱས། ད་དེ་བཞིན་གཤེགས་པ་བསྡད་ཡོད་པ་བྱས། ད་སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་པ་ནང་བཞིན་བུད་མེད་ཞིག་ལ་སྤྲུལ་ནས་ལྟད་མོ་ལྟ་མཁན་ཚང་མ་གིས་དེ་བུད་མེད་རེད་སྙམ་པའི་བློ་སྐྱེས་ནས་ཆགས་པ་ཅིག་སྐྱེ་ཡོང་ན། ད་དེ་གཞུག་གུ་ལ་དེ་བཞིན་གཤེགས་པས་དེ་བུད་མེད་དངོས་གནས་མ་རེད་ད། རྫུན་མ་རེད། བུད་མེད་རྫུན་མ་ཡིན་པ་དེ་ག་འདྲ་རེད་ལབ་ན། དཔེར་ན་ལབ་ནས་དེ་བཞིན་གཤེགས་པ་ཁོ་རང་གིས་སྤྲུལ་པ་ཅིག་བཏོན་བཞག་ན། བུ་མོ་གཅིག་ལ་སྤྲུལ་ནས་ང་བུ་མོ་རེད་པས་ལབ་ན། ལམ་སང་མི་ཚོ་གིས་མ་རེད། ཁྱེད་དེ་བཞིན་གཤེགས་པ་རེད། ཁྱེད་རང་གིས་སྤྲུལ་བཞག་པ་དེ་བུ་མོ་མ་རེད་ལབ་ཀྱི་རེད་བ། འོ་དེ་ནང་བཞིན་རེད་ཟེར་ནས་དཔེ་སྦྱར་ཡོང་དུས་ལམ་སང་ནོར་འཁྲུལ་ཡིན་པ་ཧ་གོ་གི་རེད་བ། འོ་དེ་ནང་བཞིན་ཟེར་དགོས་རེད་ད། འོ། དཔེ་འདི་རེད་ད་དཔེ། ཡང་ན་ཁ་ཅིག་སྤྲུལ་པ་ཡིས། བུད་མེད་ལ་ནི་བུད་མེད་མཉམ། ལོག་འཛིན་འབྱུང་བ་སྤྲུལ་པ་ཡིས། འགོག་བྱེད་བྱས། འདི་ནི་དེ་ལྟ་ཡིན་ཞེས་པའི་ད་དཔེ་འདི་དོན་ལ་སྦྱར་ན། འོ། ང་རང་ཚོ་བློ་ལ་ཆོས་རྣམས་རང་ངོས་ནས་གྲུབ་པ་རྐྱང་རྐྱང་སྣང་གི་ཡོད་རེད། ང་ཚོ་ཆོས་ལ་རང་ངོས་ནས་གྲུབ་པ་སྣང་ཞིང་འཛིན་པའི་འཛིན་པ་ཅིག་སྐྱེ་གི་ཡོད་རེད། འདི་ག་འདྲ་འདྲ་བོ་རེད་ལབ་ན། སྒྱུ་མ་མཁན་གྱིས་རྡེའུ་ཤིང་སྤྲུལ་གཞི་རྡེའུ་ཤིང་དེ་བུད་མེད་ལ་སྤྲུལ་ཡོང་དུས་ཨ་ནི་དེ་བུད་མེད་དངོས་གནས་རེད་བསམ་པ་ནང་བཞིན་རེད། ཟེར་དུས་སྒྱུ་མ་མཁན་དེ་བདེན་འཛིན་ལ་དཔེ་སྦྱར། བྱས་ཙང་ང་ཚོའི་རྒྱུད་ཀྱི་བདེན་འཛིན་གྱིས་ཆོས་རྣམས་བདེན་པར་གྲུབ་པ་སྣང་བ་ནང་བཞིན་རེད་བསམ་ནས་འཛིན་ཡོང་གི་ཡོད་རེད་པ། འོ་དེ། བདེན་འཛིན་གྱིས་སྤྲུལ་ནས། སྤྲུལ་པ་འདྲ་བོ་བྱས་ནས་བདེན་འཛིན་གྱི་དབང་གིས་ཆོས་རྣམས་བདེན་པར་གྲུབ་པ་སྣང་ཞིང་ཞེན་གྱི་རེད་བྱས། ད་དེ་དུས་ལོག་ཤེས་སྐྱེས་སོང་ང་འཁྲུལ་སོང་ང་། ད་འདི་སྐབས་དུས་ལ། བདེན་འཛིན་གྱི་ཞེན་ཡུལ་མེད་པ་སྟོང་པ་ཉིད་ཇི་ལྟ་བ་བཞིན་རྟོགས་མཁན་གྱི་འཕགས་པ་ཀླུ་སྒྲུབ་འདྲ་བོ་ཅིག་ཕེབས་ནས་ཡང་ན་དེ་བཞིན་གཤེགས་པ་འདྲ་བོ་ཅིག་ཕེབས་ནས། ད་གིན་བདེན་འཛིན་གྱི་དབང་གིས་ཁྱོད་རང་ཆོས་རྣམས་བདེན་པར་གྲུབ་པ་སྣང་ཞིང་ཞེན་པ་དེ་ལོག་པ་རེད་ད། འཁྲུལ་པ་རེད་ད། ག་རེ་ལབ་ན་ཆོས་རྣམས་ཀྱི་གནས་ལུགས་ངོ་མ་དེ་རང་བཞིན་གྱིས་གྲུབ་པ་མ་རེད། རང་བཞིན་གྱིས་མེད་པ་རེད་ཟེར་ནས་སྟོང་ཉིད་དེ་བསྟན་བཞག་ན། སྟོང་པ་ཉིད་བསྟན་པ་ལ་བརྟེན་ནས་ད་གིན་ཆོས་རྣམས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་འཁྲུལ་པ་ཡིན་པ་དེ་ཧ་གོ་གི་རེད་ལབ་རེད། འོ་དེ་དཔེ་སྦྱར་རེད་སོང་བ། དེ་ཡག་པོ་ཞེ་པོ་ཞིག་འདུག་བ། ལོག་འཛིན་འབྱུང་བ་དེ་ལྟ་ཡིན་ཞེས་པའི་རང་འགྲེལ་ལས་ཏེ། ཡང་ན་སྐྱེས་བུ་ཁ་ཅིག་སྤྲུལ་པའི་བུད་མེད་རང་བཞིན་གྱིས་སྟོང་པ་ཡིན་པ་ལ་འདུག་བ་དེ། དོན་དམ་པར་བུད་མེད་དོ་སྙམ་དུ་ལོག་པར་འཛིན་པར་འགྱུར་རོ། དེའི་ཕྱིར་དེ་ལོག་པར་འཛིན་པ་དེས་འདོད་ཆགས་སྐྱེས་པ་ལ། དེ་བཞིན་གཤེགས་པའམ་དེ་བཞིན་གཤེགས་པའི་ཉན་ཐོས་ཀྱིས་སྤྲུལ་པ་ཞིག་སྤྲུལ་ལ། དེས་དེ་ཡི་ལོག་པར་འཛིན་པ། ལྟད་མོ་སྒྱུ་མ་མཁན་གྱིས་སྤྲུལ་ཡོང་དུས་དེ་ལོག་པར་འཛིན་བསྡད་མཁན་གྱི་གང་ཟག་དེའི་རྒྱུད་ཀྱི་ལོག་པར་འཛིན་པ་དེ་ཟློག་པར་བྱེད་དོ། དཔེ་བཀོད། དེ་བཞིན་དུ་ང་ཡི་ཚིག་ཟེར་དུས། བཅོམ་ལྡན་འདས་ཀྱིས་ཆོས་རྣམས་སྟོང་པ་ཉིད་རེད་ཞེས་པའི་ཚིག་ང་ཡི་ཚིག་སྟོང་པ་སྤྲུལ་པ་ལྟ་བུའི་ཟེར་དུས་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ག་ས་སྟོང་པ་ཉིད་བརྗོད་པའི་ངག་དེ་སྤྲུལ་པ་ལ་དཔེ་བཀོད་ནས་སྤྲུལ་པ་ལྟ་བུ་དེ་གིས་དངོས་པོ་ཐམས་ཅད་ལ་རང་བཞིན་མེད་པ་སྟོང་པ། རང་བཞིན་མེད་པ་སྟོང་པ། སྤྲུལ་པའི་བུད་མེད་དང་འདྲ་བ་དག་ལ་རང་བཞིན་ཡོད་པར་འཛིན་པ་གང་ཡིན་པ་དེ་ཟློག་པར་བྱེད་དོ། དོན་དག་མདོར་བསྡུས་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོང་པ་ཉིད་ཀྱི་ཚིག་དེ་ལ་བརྟེན་ནས། ཨ་ནི་གང་ཟག་གི་རྒྱུད་ཀྱི་ཆོས་རྣམས་རང་ངོས་ནས་མེད་བཞིན་དུ་ཡོད་པར་འཛིན་པའི་བུད་མེད་རང་ངོས་ནས་མེད་བཞིན་དུ་ཡོད་པར་འཛིན་པ། འོ་ད་དེ་འདྲའི་གི་ཨ་ནི་ག་ས་བསམ་བློ་དེ་བདེན་འཛིན་དེ་ཟློག་པར་བྱེད་ཀྱི་རེད་ལབ་ད། ཟློག་པར་བྱེད་དོ། ཟ་ལ་བཏགས་ཟླ་ན་རོ་ཟློ་ག་ཟློག་པར་བྱེད་དོ་ལ། ད་ཟློག་པར་བྱེད་ལབ་པ་འདི་ཡི་འོག་ལ་འ་འོག་ག་ན་རོ་འགོ་ག་འགོག་བྲིས། འགོག་པར་བྱེད། ད་འདི་ཟེར་དུས་ཟློག་པར་བྱེད་པ་དང་འགོག་པར་བྱེད་པ་གཉིས་གཅིག་པ་རེད། བྱས་ཙང་ད་འདི་གིས་ག་རེ་མཚོན་གྱི་ཡོད་རེད། རིགས་པས་འགོག་ཚུལ་དེ་བསྟན་གྱི་ཡོད་རེད། རིགས་པས་ཀྱིས་བདེན་འཛིན་ག་འདྲས་འགོག་གི་ཡོད་རེད། བདེན་འཛིན་གྱི་ཞེན་ཡུལ་བདེན་གྲུབ་ག་འདྲས་འགོག་གི་ཡོད་རེད། འོ་དེ་མར་གསུངས་རེད་ད། རེད་སོང་བ། འགོག་པར་བྱེད་དོ། ཞེས་གསུངས་པ་ལྟར་ད་དེའི་ལུང་དེ་སྦྱར་ནས། ད་དེ་ཟེར་ཡ། རྗེ་རིན་པོ་ཆེ་གིས་སྡོམ་བསྐྱོན་ནས། ཕྱིན་ཅི་ལོག་གི་འཛིན་པ་ལ་དགག་བྱར་གསུངས། གཅིག་བྱས། ཕྱིན་ཅི་ལོག་གི་འཛིན་པ་ཟེར་དུས་བདེན་འཛིན་རེད་བ། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ཡང་དགག་བྱ་ཡིན་པ་དེ་རྩོད་ཟློག་གི་རང་འགྲེལ་གྱིས་གསུང་གི་འདུག་ལ། དགག་བྱར་གསུངས་པ་དང་། དེས་བཟུང་བའི་ཟེར་དུས་བདེན་འཛིན་དེས་བཟུང་བཞག་པའི་ད་དེ་བཟུང་ཟེར་དེ་འཛིན་པ་དེ་རེད་བ། བདེན་འཛིན་བློ་རེད་བ། ད་བློ་དེ་གིས་བཟུང་ལབ་དུས་ལག་པས་ཟིན་མེད་ཡོད་མ་རེད། འཛིན་ཡ་དེ་རེད་བ། བྱས་ཙང་ཀ་བློ་དེ་ཡིས་བདེན་འཛིན་དེ་ཡིས་བཟུང་བའི་རང་བཞིན་ཡོད་པ། ཁྱེད་རང་ཚོ་འདི་ལ་རང་བཞིན་ཡོད་པ་ཟེར་དེ་ལ་པེན་སིལ་གྱི་རྟགས་བརྒྱབ་དང་། རྗེ་རིན་པོ་ཆེ་གི་རྩ་ཤེ་ཊིཀ་ཆེན་ནང་ལ་གསུངས་ཡོད་རེད། རང་བཞིན་རང་བཞིན་ཞེས་པའི་ཚིག་དེ་ཨ་ནི་ག་ཚོད་རེད། ཅིག་ག་བ་ག་ས་ལ་གོ་ཡ་ཡོད་རེད་གསུངས་རེད། རང་བཞིན་ཟེར་དེ་སྐབས་རེ་ཆོས་རྣམས་ཀྱི་རང་བཞིན་སྟོང་པ་ཉིད་ལ་རང་བཞིན་གོ་ཡ་ཡོད་རེད་ལབ་རེད། སྐབས་རེ་བདེན་པར་གྲུབ་པ་ལ་རང་བཞིན་ཟེར་ནས་གོ་ཡ་ཡོད་རེད་ལབ་རེད། བྱས་ཙང་དེ་ཡིན་པ་ཡིན་དུས་ད་ད་ལྟ་དེ་རང་བཞིན་ཡོད་པ་ཟེར་དེ་བདེན་པར་གྲུབ་པ་ཡོད་པ་དེ་གོ་དགོས་རེད། དགག་བྱ་ཡི་རང་བཞིན། འོ་ད་འོ་རེད། འདི་ལ་ཞུ། རང་བཞིན་ལ་གཉིས། དགག་བྱའི་རང་བཞིན་དང་ཆོས་ཉིད་ཀྱི་རང་བཞིན་གཉིས། ད་དེ་དགག་བྱའི་རང་བཞིན་ནོ། དགག་བྱར་གསུངས་པ་དང་། དེས་བཟུང་བའི་རང་བཞིན་ཡོད་པ་ལ་དགག་བྱར་མཛད་པ་གཉིས་ཡོད་དོ་ཟེར་ཡོང་དུས། རིགས་པའི་དགག་བྱ་ལ་ག་ཚོད་ཡོད་ས། གཉིས་ཡོད་བྱས། རིགས་པའི་དགག་བྱ་ལ་ག་ཚོད་ཡོད། གཉིས་ཡོད་བྱས། ད་ཨ་ལས་སྔོན་ལ་ འདི་བར་དུ་པེན་སིལ་གྱི་རྟགས་གཅིག་བརྒྱབ་དང་། ད་འདི་ནས་ཤོག་གུ་བཀྲམ་པ་དེ་གཅིག་གཟིགས་ཡ། ཤོག་གུ་བརྒྱད་པ། ཤོག་གུ་བརྒྱད་པ་གཟིགས་ཡ། ཤོག་གུ་བརྒྱད་པའི་གི་གཉིས་པ་རིགས་པའི་དགག་བྱ་ཞེས་པ་ནས་ད་གིན་ཁྲིད་མཚམས་བརྗོད་པ། འོ་དེ་ནས་གཟིགས་ཡ། ད་ད་ལྟ་འདི་རྗེ་རིན་པོ་ཆེ་གིས་འདི་ནང་ལ་རྡོག་རྡོག་ཅིག་བཟོས་ནས་གསུངས་འདུག་བ། ད་ངས་འདི་ནང་ཏོག་ཙམ་གསལ་རུ་བཏང་ཡོད་རེད་དེ། གཉིས་པ་རིགས་པའི་དགག་བྱ། གཉིས་པ་རིགས་པའི་དགག་བྱ་ཞེས་པ་ནི། རིགས་པ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བའི་དོན་ཞིག་ལ་གོ་དགོས། ད་གཞུང་མ་འདི་ལ་རིགས་པའི་དགག་བྱ་ཡི་ཚད་ཞོག་ཟེར་དུས། རིགས་པ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བའི་དོན། འོ་དེ་འདྲ་གཅིག་ལ་རིགས་པའི་དགག་བྱ་ཟེར་ཟེར། ད་དེ་རེད། རིགས་པ་ལ་བརྟེན་ནས་ཟེར་ལབ་ན། དེ་གཅིག་པོ་ལབ་ན་རིགས་པ་ལ་ཡང་དག་ལྟར་སྣང་གཉིས་ཡོད་རེད་བ། བྱས་ཙང་རིགས་པ་ལྟར་སྣང་དེ་ཚོ་ཡང་འཁྱེར་ཡོང་གི་རེད། བྱས་ཙང་དེ་ཡིན་དུས་རྟགས་ཡང་དག་རྟགས་ལྟར་སྣང་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ད་ལྟ་དེ་ལ་རིགས་པ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བའི་དོན། རིགས་པ་ཡང་དག་པ་ལ་བརྟེན་ནས་དགག་པར་བྱ་བའི་དོན་ཞིག་ལ་གོ་དགོས། སྤྱིར་རིགས་པ་ལ། སྤྱིར་རིགས་པ་དེ་ལ་ག་རེ་ཡོད། མདོ་སྡེ་དགོངས་འགྲེལ་ལས་གསུངས་པ་ལྟར། ཆོས་ཉིད་ཀྱི་རིགས་པ་དང་། ལྟོས་པའི་རིགས་པ། བྱ་བ་བྱེད་པའི་རིགས་པ། འཐད་པས་སྒྲུབ་པའི་རིགས་པ་བཅས་བཞི་ཡོད་བྱས། ད་འདི་ལ་ཆོས་ཉིད་ཀྱི་རིགས་པ། བྱ་བ་བྱེད་པའི་རིགས་པ། ལྟོས་པའི་རིགས་པ། ཨ་ནི་འཐད་སྒྲུབ་ཀྱི་རིགས་པ་ཟེར་གྱི། ཨ་ནི་དོན་དག་ག་འདྲ་རེད་ལབ་ན། སྤྱིར་བཏང་དོན་གྱི་འགྲེལ་བཤད་འདྲ་པོ་དེ་ཚོ་ཡོང་གི་ཡོད་རེད། ཡིན་ན་ཡང་ང་རང་ཚོ་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་སྐྱོན་དང་བྲལ་བའི་མཚན་ཉིད་ཅིག་བཞག་དགོས་བྱུང་ན་ཁག་པོ་འདྲ་ཅིག་ཡོད་རེད། བྱས་ཙང་ད་ངས་དེ་གསལ་པོ་བཟོས་བཞག་ཡོད་རེད་བ། ཨོ། ད་དེ་འདུག་བ། དང་པོ། ཆོས་ཉིད་ཀྱི་རིགས་པའི་ངོ་བོ་ནི། ཆོས་ཉིད་ཀྱི་རིགས་པ་ཟེར་ན་ག་རེ་ཟེར་དགོས་རེད་ལབ་ན། གྲགས་པ་དང་བསམ་གྱིས་མི་ཁྱབ་པ་དང་གནས་པའི་ཆོས་ཉིད་ཅི་རིགས་ལ་བརྟག་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན་ཟེར། བྱས་ཙང་ག་ད་ཆ་བཞག་གི་སྐད་ཆ་བཤད་ཡོང་དུས་མཚན་ཉིད་བཞག་ན་འགྲིག་གི་རེད་ད། ཆ་ནས་བཞག་པ་མ་ལབ་ན་ཁྱབ་པ་འཁོར་གྱི་ཡོད་མ་རེད་ཡང་། འོ་དེ་ཡིན་དུས་ད་བསྡད་འདུག་བ། གྲགས་པ་དང་ཟེར་དུས་འཇིག་རྟེན་གྱི་གྲགས་པ། འཇིག་རྟེན་གྱི་གྲགས་པ། འཇིག་རྟེན་གྱི་གྲགས་པ། འཇིག་རྟེན་གྱི་གྲགས་པའི་ཆོས་ཉིད། འཇིག་རྟེན་ལ་གྲགས་པའི་ཆོས་ཉིད། འོ་ཡ། དེ་ནི་བསམ་གྱིས་མི་ཁྱབ་པ། བསམ་གྱིས་མི་ཁྱབ་པའི་ཆོས་ཉིད་དེ་འདྲའི་འདུག་བ། དཔེ་ཡ་མཚན་པོ་ཞེ་པོ་དེ་འདྲ་ཡོད་རེད། སྔ་མ་ངས་རྣམ་པ་ཚོ་ལ་ཅིག་ཞུས་ཡིན་དྲན་སོང་རེད་བ། ནང་པའི་ཚན་རིག་སྐབས་ལ་ཡང་ཞུས་ཡིན་པ། བསམ་གྱིས་མི་ཁྱབ་པའི་ཆོས་ཉིད་ཟེར་ཡ་དེ་འདྲ་ཡོད་རེད། དཔེ་ཨ་ལས་སྔོན་ལ་ཡང་གོ་བདེ་པོ་ཅིག་བཤད་པ་ཡིན་པ་ཡིན་ན། ང་ཚོ་ཚང་མ་གི་མཁྱེན་རྩ་སོ་སོ་ལ་ཡོད་རེད་དེ། སོ་སོ་གི་འདིའི་གནས་ཚུལ་ཤེས་ཀྱི་ཡོད་མ་རེད་ད། ད་ག་རེ་རེད་ལབ་ན། དཔེར་ན། སེམས་ཟེར་དེ་རེད། སེམས་ང་ཚོ་ཚང་མ་ལ་ཡོད་རེད་ད། རྟག་པར་བསམ་བློ་བཏང་གི་ཡོད་རེད་ད། ཡར་འགྲོ་གི་རེད། མར་འགྲོ་གི་རེད། ད་ང་ཚོ་ཚང་མ་ལ་སེམས་ཡོད་རེད་དེ། སེམས་ག་འདྲས་ཡིན་མིན་དེ་ང་ཚོ་བརྟག་དཔྱད་བྱེད་དགོས་མ་རེད་ད། ད་སེམས་ལ་ཡང་བརྟག་དཔྱད་བྱེད་པ་ཡིན་པ་ཡིན་ན། ད་སེམས་ཟེར་མཁན་དེ་ལ་བརྟག་དཔྱད་ཡག་པོ་ཅིག་དཔེ་ཆ་ནས་བཤད་པ་ཉམས་མྱོང་ལ་བཀར་ནས་བསམ་བློ་བཏང་ན། ཨ་ནི་སེམས་ཟེར་མཁན་དེ་གསལ་ཙམ་རིག་ཙམ་གྱི་བདག་ཉིད་ཡིན་པ་དེ་ངོ་ཤེས་ཀྱི་རེད་ད། ད་དེ་བཟོས་དུས་སེམས་དེ་ཨ་ནི་གསལ་ཞིང་རིག་པ་ཡིན་ཟེར་ནས་ལབ་དགོས་པ་རེད་ད། ད་སེམས་དེ་ལ་ཁྱད་ཆོས་གསལ་ཞིང་རིག་པའི་ཁྱད་ཆོས་ཡོད་པ་ཡིན་ན། སེམས་དེའི་སྟེང་དུ་གསལ་ཞིང་རིག་པའི་ཁྱད་ཆོས་དེ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་དྲི་བ་བཏང་ན། ད་འདི་ལ་ང་རང་ཚོ་གི་འདི་འཐད་སྒྲུབ་ཀྱི་རིགས་པ་དང་བྱ་བ་བྱེད་པའི་རིགས་པ་དང་ལྟོས་གྲུབ་ཀྱི་རིགས་པ་རྟགས་གསལ་ལན་རྒྱག་ཡ་ཞེ་དྲག་ཡོད་མ་རེད། ཆོས་ཉིད་ཀྱི་རིགས་པ་སྒང་ནས་འགྲོ་དེ་ད་ཆོས་ཉིད་ཀྱི་རིགས་པ་དེ་ལ་རང་བཞིན་རེད་ལབ། མེ་ཚ་པོ་ག་རེ་བྱས་ནས་ཆགས་རེད་ལབ་ད་ག་རེ་ལབ་དགོས། ད་མེ་ཚ་པོ་ག་རེ་བྱས་ནས་ཆགས་རེད་ལབ་ན། ཆུ་ཚ་པོ་ག་རེ་བྱས་ནས་ཆགས་ལབ་ན་མེ་བཏང་ནས་ཆགས་རེད་ལབ་ཡོད་རེད་བ། ད་མེ་ཁོ་རང་ཚ་པོ་ག་རེ་བྱས་ནས་ཆགས་རེད་ལབ་ན། ཁོ་རང་བཞིན་རེད། ཆོས་ཉིད་རེད། ནེ་ཆུ་རལ་ཟེར་དེ་སྒང་འགྲོ་དགོས་པ་རེད། བྱས་ཙང་དེ་ཡིན་པ་ཡིན་དུས་ཙམ་པ། དེ་འདྲའི་གི་རིགས་ཡོད། བྱས་ཙང་མེ་ཚ་པོ་ཡིན་པ་དང་དེ་ཚོ་ལ་ཧང་སང་ཡ་མི་འདུག་བ། སེམས་གསལ་ཙམ་རིག་ཙམ་ཡིན་པའི་ཆོས་ཉིད་དེ་བསམ་བློ་ཡག་པོ་བཏང་ན་དངོས་གནས་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཅིག་རེད་འདུག་བ། དེ་འདྲ་ཅིག་གི་སྒང་ནས་ད་དུང་སེམས་ཀྱི་སྟེང་དུ་དཔེ་སྐུ་གསུམ་སྒྲུབ་པའི་ནུས་པ་རང་ཆས་སུ་ཡོད་ལབ་ཡ་དེ་ཚོ་དཔེ་ཧང་སང་ཡ་རེད། རེད་བ། བསམ་གྱིས་མི་ཁྱབ་པའི་གི་གནས་ཚུལ་དེ་འདྲ་རེད་འདུག་བ། ཨ་ནི་སེམས་ཀྱི་སྟེང་ནས་དཔེ་འཁོར་འདས་ཐམས་ཅད་ཀྱི་རྩ་བ་བྱེད་སྟངས་ཟེར་སྐད་ཆ་འདྲ་བོ་དེ་འདྲ་བཤད་ཡོང་དུས་ཞེ་པོ་རེད་ཤག་ད་དེ་འདྲ་ཡིན་ཙང་། དཔེ་མཚོན་གོ་བདེ་པོ་བཤད་ན་དེ་རེད། སྤྱིར་བཏང་ང་རང་ཚོ་བསམ་གྱིས་མི་ཁྱབ་པ་ཟེར་ཡ་དེ་ནམ་རྒྱུན་དཔེ་ནང་བཞག་ཡོང་དུས་ཅིག་ཞོ་གཅིག་བྱས་འདི་སྒང་ལ་ཨ་ནི་ག་རེ་ཅིག་གི་རྩྭ་དེ་འདྲ་འདུག་ཤག་འདི་སྒང་ལ་བྱ་བབས་པ་ཡིན་ན། བྱ་འདི་གི་རྐང་པ་དེ་ཞོ་སྒང་ལ་སླེབས་ཡོད་མ་རེད་དེ། རྟེན་འབྲེལ་འདི་འཛོམས་ཡོང་དུས་བྱ་ཡི་རྐང་པའི་རྗེས་ཏག་ཏག་ཞོ་སྒང་ལ་བསྡད་ཡོད་རེད་ལབ་རེད། འདི་ག་རེ་བྱས་རེད་ཟེར་དུས་ཨ་ནི་བསམ་གྱིས་མི་ཁྱབ་པ་རེད་ཟེར་ཏེ་སྔོན་མ་རྒན་དམ་པས་དེ་འདྲ་ཅིག་གསུངས་སོང་། འོ་དེ་འདྲ་རེད། འོ་ད་དེ་འདྲའི་འདྲ་བོ་དེ་འདྲའི་འགའ་ཤས་ཡོད་རེད་ད། གསུང་ཡ་ཡོད་རེད། འོ་ད་འདི་བྱས་ཙང་འདི་ཡིན་པ་ཡིན་དུས་ ད་ལྟ་ག་རེ་རེད་སོང་། གྲགས་པ་དང་བསམ་གྱིས་མི་ཁྱབ་པ་གཉིས་བྱས། གནས་པའི་ཆོས་ཉིད་ཟེར་དུས། ཆོས་ཅན་ཁོ་རང་གི་སྟེང་དུ་ཨ་ནི་གཤིས་ལ་གནས་པ། ཁོ་རང་གི་རང་བཞིན་ལ་གནས་པའི་ཨ་ནི་ཆོས་ཉིད། འོ། གནས་པའི་ཆོས་ཉིད། ཅི་རིགས་ཟེར་དུས་དེ་གསུམ་རེད་ད། དེ་གསུམ། འཇིག་རྟེན་ལ་གྲགས་པའི་ཆོས་ཉིད། བསམ་གྱིས་མི་ཁྱབ་པའི་ཆོས་ཉིད། གནས་པའི་ཆོས་ཉིད་ཅི་རིགས་ལ་བཏགས་པའི་ཆ་ནས་བཞག་པའི་རིགས་པ་དེ་ཨ་ནི་ཆོས་ཉིད་ཀྱི་རིགས་པའི་མཚན་ཉིད་ངོ་བོ། ད་དེ་ལ་ཡ་ཨ་ནི་དཔེ་བཀོད་ཡོང་དུས། ཨོ་དེ་རེད། ད་རིགས་པ་དེ་གིས་རིགས་པ་ལབ་དུས་ཞིབ་འཇུག་བྱེད་དགོས་ར། དཔྱོད་པའི་རིགས་པ་རེད་བ། ད་ཆོས་ཉིད་ཀྱི་རིགས་པ་ཟེར་དུས་ཆོས་ཉིད་ལ་དཔྱོད་པའི་རིགས་པ་ཡིན་དུས། ད་ཆོས་ཉིད་ལ་དཔྱོད་པའམ་ཆོས་ཉིད་ཀྱི་ཨ་ནི་ག་ཚོད་དཔྱོད་པའི་རིགས་པ་ཅིག་ལ་བཤད་པ་ཡིན་དུས། ད་དེ་ལ། དེ་ལ་མེ་ཚ་བའི་རང་བཞིན་ཡིན་པ་འཇིག་རྟེན་ལ་གྲགས་པའི་ཆོས་ཉིད་འདུག་བ། མེ་ཚ་བའི་རང་བཞིན་ཡིན་པ་དེ་འཇིག་རྟེན་ལ་གྲགས་པའི་ཆོས་ཉིད་རེད། ཡིན་ནའི་མེ་ཚ་བའི་རང་བཞིན་ཡིན་པ་དེ་ག་རེ་ཟེར་དགོས་རེད། གནས་པའི་ཆོས་ཉིད་མ་རེད། འཇིག་རྟེན་ལ་གྲགས་པའི་ཆོས་ཉིད་རེད། གནས་པའི་ཆོས་ཉིད་དེ་སྟོང་པ་ཉིད་རེད། སྟོང་པ་ཉིད་རེད་སོང་བ། འོ་དེ་ཡིན་དུས་ད་འདི་ཚོ་གི་གནད་འགག་ཞིབ་ཕྲ་དེ་ཞུ་གི་ཡོང་གི་རེད། དགག་བྱ་ངོས་འཛིན་སྐབས་ལ། དགག་བྱ་ཁྱབ་ཆུང་སྐབས་ལ་ཡང་ཡོང་གི་རེད། གྲགས་པ་དང་བསམ་གྱིས་མི་ཁྱབ་པ་དང་གནས་པའི་ག་རེ་ཟེར་དེ། དེ་ལ་མེ་ཚ་བའི་རང་བཞིན་ཡིན་པ་འཇིག་རྟེན་ལ་གྲགས་པའི་ཆོས་ཉིད་དང་། མེ་བདེན་པར་མེད་པའི་དེ་ཁོ་ན་ཉིད་ལས་སོང་བ། མེ་བདེན་པར་མེད་པའི་དེ་ཁོ་ན་ཉིད་ཟེར་དུས་སྟོང་ཉིད་རེད་བ། མེ་བདེན་པར་མེད་པའི་དེ་ཁོ་ན་ཉིད་དེ་གནས་པའི་ཆོས་ཉིད་ཡིན། ཨོ་ད་དེ་རེད། གནས་པའི་ཆོས་ཉིད་དེ་ལ་སྟོང་ཉིད་གཅིག་པོ་བཞག་ན་ཡག་ག་ཡོད་རེད། ཐལ་འགྱུར་བའི་ལུགས་ལ། སྟོང་པ་ཉིད་མ་ཡིན་པའི་གི་ཀུན་རྫོབ་པའི་ཆོས་ཐམས་ཅད་གནས་པའི་ཆོས་ཉིད་ནང་ལ་མ་བཞག་རེད་སོང་བ། གནས་པའི་ཆོས་ཉིད་ལ་མ་བཞག་ཨོ། ད་གནས་པའི་ཆོས་ཉིད་དེ་ལ་དངོས་གནས་དྲང་གནས་བསམ་བློ་གཏོང་ས་ཡོད་ན་མེད་ན་དེ་སྟོང་ཉིད་དེ་བཞག་ད་གནས་པའི་ཆོས་ཉིད་ཟེར་དུས་དངོས་ཡོད་གནས་ཚུལ། དངོས་ཡོད་གནས་ཚུལ། དངོས་ཡོད་ཀྱི་གནས་ཚུལ་ངོ་མའི་ཆོས་ཉིད་ཟེར་མཁན་འདྲ་ཅིག་གོ་བ་རེད། ད་གནས་པའི་ཆོས་ཉིད་ཟེར་དུས་དངོས་ཡོད་གནས་ཚུལ་ལ་གནས་པའི་ཆོས་ཉིད་ཟེར་མཁན་འདྲ་བ་ཅིག་ད་འདི་ལ་སྟོང་ཉིད་མ་གཏོགས་ཁག་པོ་རེད། འོ་ད་གནས་པའི་ཆོས་ཉིད་ཡིན་པས་ཡིན། དེ་འདྲ་ཡིན་ཙང་ད་རིགས་པ་ལབ་དུས་ག་འདྲ་ལབ་དགོས་རེད། ད་ལྟ་ནང་བཞིན་གྲགས་པ་དང་བསམ་གྱིས་མི་ཁྱབ་པ་དང་གནས་པའི་ཆོས་ཉིད་གསུམ་ལ་དཔྱོད་པའི་རིགས་པ་དེ། ག་ས། དེ་འདྲའི་འོ་ཆོས་དེ་ལ་དཔྱོད་པའི་རིགས་པ་དེ་ལ་ཨ་ནི་ཆོས་ཉིད་ཀྱི་རིགས་པ། འོ་ད་འདུག་སེ་ཡིན་ད། ད་གཅིག་གི། ད་མཐའ་གཅིག་གིས་གཅིག་གིས་བྱས་ནས་འདི་ནི་བསམ་བཏང་འོ་འདི་བྱས། ད་གཉིས་པ། ད་ལྟོས་པའི་རིགས་པ། ད་ལྟོས་པའི་རིགས་པ་ཟེར་དེ་ག་འདྲ་རེད་ལབ་ན། ལྟོས་པའི་རིགས་པའི་ངོ་བོ་ནི། འབྲས་བུ་རྣམས་འབྱུང་བ་རྒྱུ་རྐྱེན་ལ་ལྟོས་པར་བཏགས་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན་ཟེར་ད། འོ་ཡང་ཡང་འདི་ལ་ཡང་ཆ་བཞག་སླེབས་སོང་བ། ཆ་ནས་བཞག་པ་མ་ལབ་ན་ཁྱབ་པ་ཡོད་མ་རེད། ད་ཆ་ནས་བཞག་པ། འབྲས་བུ་རྣམས་འབྱུང་བ་རྒྱུ་རྐྱེན་ལ་ལྟོས་པར་བཏགས་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན། དཔེར་ན། དུ་བ་ལས་མེ་དཔོག་པའི་རིགས་པ་ལྟ་བུ། དུ་བ་རྒྱུ་ལ་ལྟོས་ནས་གྲུབ། རྒྱུ་ལ་ལྟོས་ནས་གྲུབ་པའི་ཚུལ་གྱི་གནས་ཚུལ་དེ་ཤེས་པའི་ཐོག་ནས་དུ་བ་འབྱུང་བ་མེ་ལ་རག་ལས་ཤིང་། མེ་མེད་ན་དུ་བ་མི་འབྱུང་བ་དེའི་ཕྱིར། དུང་སྟེང་ལ་ལ་ཆོས་ཅན། མེ་མེད་དེ། དུ་བ་མེད་པའི་ཕྱིར་ཟེར་ནས་འདུག་བྱས་ནས་དཔྱད་པ་བྱས་ནས་རྟེན་འབྱུང་ལ་ལྟོས་ན་ལྟོས་གྲུབ་ལ་དཔྱད་པ་བྱེད་པའི་རིགས་པ་དེ་ལ་འོ་ལྟོས་པའི་རིགས་པ་དེ་རེད། མེ་དཔོག་པའི་རིགས་པ་ལྟ་བུའོ་བྱས། ད་གསུམ་པ། བྱ་བ་བྱེད་པའི་རིགས་པའི་ངོ་བོ། ད་བྱ་བ་བྱེད་པའི་རིགས་པའི་ངོ་བོ་ཟེར་དེ་ག་འདྲ་རེད་ཟེར་ན། ཆོས་རྣམས་ཀྱིས་རང་རང་གི་བྱ་བ་བྱེད་པ་ལ་བཏགས་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན་ཟེར། ད་འདིར་བྱ་བ་བྱེད་པའི་རིགས་པ་ཟེར་དུས་ཆོས་རྣམས་ཀྱིས་རང་རང་གི་བྱ་བ་བྱེད་པ་ལ་བརྟག་དཔྱད་བྱེད་དེ་ཡིན། བརྟག་ཟེར་དེ་བརྟག་དཔྱད་བྱེད་པ། དཔྱོད་པ། འོ་དེ་འདྲ་གི་བརྟག་པའི་ཆ་ནས་བཞག་པའི་ཨ་ནི་རིགས་པ་དེ་ཡིན། དཔེར་ན། འབྱུང་བཞི་སོ་སོའི་བྱ་བ་བྱེད་པ་ཚོལ་བའི་རིགས་པ་ལྟ་བུའོ། དཔེར་ན་མེ་ཡི་བྱ་བ་བྱེད་པ་ག་རེ། མེ་ཡི་བྱ་བ་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་གྱི་མ་རེད། དགོངས་དག་དང་པོ་ས་རེད། ས་ཡི་བྱ་བ་ག་རེ་བྱེད་ཀྱི་འདུག་ས། ཆུ། མེ། རླུང་། དེ་འདྲའི་གི་འབྱུང་བ་བཞི་སོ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 ་གི་བྱ་བ་བྱེད་སྟངས་དེ་ལ་ཨ་ནི་དཔྱོད་པ་བྱེད་པའི་རིགས་པ་དེ་ལ་བྱ་བ་བྱེད་པའི་རིགས་པ། འོ་ད་དེ། འདི་འགྲིག་པ་བྱེད། ད་དེ་ནས་བཞི་པ། འཐད་པས་སྒྲུབ་པའི་རིགས་པ། འཐད་པས་སྒྲུབ་པའི་རིགས་པའི་གི་ངོ་བོ་ག་རེ་ཟེར་ན། མངོན་རྗེས་ཀྱི་ཚད་མ་དང་མི་འགལ་བར་དོན་སྒྲུབ་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན་རེད་ད། མངོན་རྗེས་ཀྱི་ཚད་མ་དང་མི་འགལ་བ། མངོན་སུམ་ཚད་མ་དང་མི་འགལ། རྗེས་དཔག་ཚད་མ་དང་མི་འགལ་བ། དེ་འདྲའི་གཅིག་གིས་དེ་ནི་དོན་ཨ་ནི་སྒྲུབ་པའི་ཆ་ནས་བཞག་པའི་རིགས་པ་རེད་བ། ཡ། དཔེར་ན་སྒྲ་ཆོས་ཅན། མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ནས་བཀོད་ཡོང་དུས། བྱས་པ་ལ་བརྟེན་ནས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་སྐྱེ། དེ་འདྲའི་གི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་སྐྱེས་ནས་སྒྲ་མི་རྟག་པ་དེ་ཕར་རྟོགས་ཡོང་དུས། དེ་འདྲའི་སྒྲ་མི་རྟག་པ་རྟོགས་པ་དེ་ལ་མངོན་སུམ་ཚད་མའི་གནོད་པ་ཡང་མེད། རྗེས་དཔག་ཚད་མའི་གནོད་པ་ཡང་མེད་པ། ཏག་ཏག་ཕ་གིའི་རྒྱུ་མཚན་ལ་ག་ས་འཐད་པའི་རིགས་པ་ལ་བརྟེན་ནས་ རྟོགས་ཀྱི་ཡོད་རེད་བ། འོ་ད་འདུག་བྱས་ནས་གང་ལྟར་མངོན་སུམ་ཚད་མ་དང་འགལ་དུ་མི་འདུག་རྗེས་དཔག་ཚད་མ་དང་འགལ་དུ་མི་འདུག་འདུག་སེ་མ་ཨ་ནི་དཔྱད་པ་བྱས་པའི་རིགས་པ། འོ་ད་འདུག་སེ་བྱས་ནས་དོན་གྲུབ་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན་ཟེར། ད་དོན་དག་མདོར་བསྡུ་ན་མངོན་རྗེས་ཀྱི་ཚད་མ་དང་མི་འགལ་བའི་སྒོ་ནས་དོན་དེ་དང་དེ་འགྲུབ་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན་བྱས། དཔེར་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལྟ་བུའོ་བྱས། ད་འདི་ལ་ཡང་རྟགས་གསལ་ཅིག་ག་རེ་ཡོང་གི་ཡོད་རེད་ལབ་ན། མངོན་རྗེས་ཀྱི་ཚད་མ་དང་མི་འགལ་བ་དོན་འགྲུབ་པའི་ཆ་ནས་བཞག་པའི་རིགས་པ་ལབ་ཡོང་དུས་ཕལ་ཆེར་རྟགས་ཡང་དག་གི་རིགས་དེ་མང་ང་རྟགས་ཡང་དག་དེ་སླེབས་མཁན་འདྲ་པོ་ཅིག་ཡོད་རེད། བྱས་ཙང་ཐལ་འགྱུར་དེ་ཚོ་དེ་འདྲ་ཅིག་ལ་བཞག་ཐུབ་ཀྱི་ཡོད་རེད་མ་རེད། ད་འདི་དཔྱད་པ་བྱེད་དགོས་ཀྱི་ཡོད་རེད། རེད་བ། འོ། ཡིན་ན་ཡང་ཨ་ནི་ནང་ཅིག་ཐེག་པ་ཆེན་པོའི་གི་ལུགས་ལ་ད་ལྟ་རྟོན་གཞི་རྣམ་གཞག་དེ་གཙོ་བོ་ཐེག་ཆེན་ནས་གསུང་གི་ཡོད་རེད་བ། བྱས་ཙང་ཐེག་པ་ཆེན་པོའི་ལུགས་ལ་ད་ལྟ་འདི་རིགས་པ་བཞི་འདི་རིགས་པ་བཞི་ག་ལ་རྗེས་དཔག་ཚད་མ་ཡིན་མཁན་ཡང་ཡོད། རྟགས་ཡང་དག་ཡིན་མཁན་ཡང་ཡོད། འོ་དེ་འདྲས་གསུངས་འདུག་རྟགས་ཡང་དག་ག་རེ་ཟ་དེ། ཐལ་འགྱུར་དེ་འདྲས་ཡོད་གསུངས་ཤག་ད་དེ་ནས་མར་འགྲོ་ན་ཨ་ལེ་མར་ཡོང་གི་རེད་དེ་སྐོར་བ། ད་མར་འགྲོ་ད། འཐད་པས་སྒྲུབ་པའི་རིགས་པ། རིགས་པའི་ངོ་བོ་ནི་མངོན་རྗེས་ཀྱི་ཚད་མ་དང་མི་འགལ་བ་དོན་གྲུབ་པའི་ཆ་ནས་བཞག་པའི་རིགས་པ་དེ་ཡིན། དཔེར་ན་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལྟ་བུའོ། དེ་ལྟ་བུའི་རིགས་པ་བཞི་པོ་དེ་ལ་ཟེར་བ་དེ། གོང་དུ་བཤད་པའི་རིགས་པ་བཞི་འདུག་བ། རིགས་པ་བཞི་པོ་ཚང་མ་ལ་ཐལ་འགྱུར་དང་གཏན་ཚིགས་དང་སྦྱོར་ངག་དང་རྗེས་དཔག་བཞི་རེ་ཡོད་ཟེར། ད་འདི་བློ་ལ་ངེས་དགོས། གོང་དུ་བཤད་པའི་རིགས་པ་བཞི་ཀ་ལ་ཐལ་འགྱུར་ངོ་བོར་གྱུར་པའི་རིགས་པ་ཡོད། གཏན་ཚིགས་ངོ་བོར་གྱུར་པའི་རིགས་པ་ཡང་ཡོད། སྦྱོར་ངག་ཟེར་དེ་སྒྲུབ་ངག་ཡང་དག་སྒྲུབ་ངག་ངོ་བོར་གྱུར་པའི་ཨ་ནི་རིགས་པ་ཡང་ཡོད། རྗེས་དཔག་ཟེར་དུས་ཙམ་པ་ད་གཏན་ཚིགས་སྒང་ལ་བཤད་ཙང་འོག་གི་རྗེས་དཔག་དེ། ད་དེ་དེ་ཡིན་པ་འདྲ། ག་ས། རང་དོན་རྗེས་དཔག་དང་གཞན་དོན་རྗེས་དཔག་གཉིས་ཀྱི་ནང་ནས་གཞན་དོན་རྗེས་དཔག་དེ་གསུང་གི་ཡོད་པ་འདྲ། རྗེས་དཔག་བཞི་རེ་ཡོད་པར་གསུངས་པས། རིགས་པའི་དགག་བྱ་ལ་ཡང་དེ་ལྟར་བཞི་ཡི་དགག་བྱ་ཡོད་པ་ཤེས་པར་བྱ། ད་འདི་ལབ་དུས། ག་རེ་ཡིན་གོ། འདི་སེ་ར་བྱེས་པའི་ཡིག་ཆ་ནང་ལ། འདི་འདྲ་ཡོད་རེད། རིགས་པའི་དགག་བྱ་དང་རྟགས་ཡང་དག་གི་དགག་བྱ་གཉིས་དོན་གཅིག་ཟེར་གྱི་ཡོད་རེད། པཎ་ཆེན་གྱིས་འདིའི་དོན་གཅིག་མ་ཡིན་གསུངས་རེད། བྱས་ཙང་ཀ་ད་ལྟ་འདི་ནང་བཞིན་བྱས་ན། རྟགས་ཡང་དག་གི་དགག་བྱ་དང་རིགས་པའི་དགག་བྱ་གཉིས་དོན་གཅིག་ཡིན་ལབ་ཡ་མི་འདུག་བ། རིགས་པའི་དགག་བྱ་ལ་བཞི་འདུག་བ། རིགས་པ་ཐལ་འགྱུར་གྱི་དགག་བྱ་ཡང་རིགས་པའི་དགག་བྱ་རེད་ཤག་གཏན་ཚིགས་ཀྱི་དགག་བྱ་རིགས་པའི་དགག་བྱ་རེད། སྦྱོར་ངག་ཨ་ནི་རྗེས་དཔག་དེ་མ་ཟད་ཡ་གི་ཆོས་ཉིད་ཀྱི་རིགས་པ་དེ་འདྲ་མང་པོ་གསུངས་སོང་ཨ། དེ་ཡིན་དུས་རིགས་པའི་དགག་བྱ་ཡིན་ན་རྟགས་ཡང་དག་གི་དགག་བྱ་ཡིན་པས་ཁྱབ་གསུང་རྒྱུ་མི་འདུག་བ། འོ་ད་དེ་རེད། དེ་རེད། བཞི་རེ་ཡོད་པར་གསུངས་པས། རིགས་པའི་དགག་བྱ་ལ་ཡང་དེ་ལྟར་བཞི་ཡི་དགག་བྱ་ཡོད་པ་ཤེས་པར་བྱ། ཡ་དེ་ལྟར་བཞི་ཡི་ཟེར་དུས་ལ་ད་ཆོས་ཉིད་ཀྱི་རིགས་པའི་དགག་བྱ། ཨ་ནི་བྱ་བ་བྱེད་པའི་རིགས་པའི་དགག་བྱ། ལྟོས་པ་སྒྲུབ་པའི་རིགས་པའི་དགག་བྱ། འཐད་སྒྲུབ་ཀྱི་རིགས་པའི་དགག་བྱ་བཞི་ཡོད། ད་གཅིག་རེད་སོང་བས། གསལ་བཟོས་སོང་ཨ། གསལ་པོ་རེད་སོང་ཨ། འོ་ད་དེ་ཡིན་ད། ཡོད་པ་ཤེས་པར་བྱ། དེ་ལྟ་བུའི་རིགས་པའི་དགག་བྱ་དེ་ལ་དབྱེ་ན། འོ་ད་དེ་གཅིག་བྱས། ད་དེ་ནས་གཅིག་ང་ཚོ་འདི་འགྲོ་དགོས་རེད། ཕ་གི་ད་ལྟ་རྗེ་རིན་པོ་ཆེ་གི་གསུང་ལམ་རིམ་ཆེན་མོ་ནང་ལ་རིགས་པའི་དགག་བྱ་གསུངས་པའི་སྐབས་ལ་གསལ་པོ་མེད་བསྡད་མཁན། ཡིན་ན་ཡང་ང་ཚོའི་ངོས་ནས་ཤེས་དགོས་པ་དེ་ལ། རིགས་པའི་དགག་བྱ་ཞེས་པའི་རིགས་པ་དེ་ལ་ཀུན་རྫོབ་ལ་དཔྱོད་པའི་རིགས་པ། དོན་དམ་ལ་དཔྱོད་པའི་རིགས་པ་གཉིས་ཡོད་དང་ཡིན་དུས། རིགས་པའི་དགག་བྱ་དེ་ལ་ཡང་ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དང་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་གཉིས་ཡོད་གསུང་གི་རེད། རེད་སོང་ཨ། དེ་གསུང་དགོས་ཡ་དེ་ཨ་ནི་མཁས་གྲུབ་རིན་པོ་ཆེ་གི་གསུང་སྟོང་ཐུན་ལ་བལྟས་ནས་ཤེས་ཐུབ་ཡ་ཅིག་རེད། འོ་ད་དེ་རེད། ད་དེ་འདུག་བ། དེ་ཡང་ངས་འདི་མར་ཞིབ་ཕྲ་བྱས་འདུག་བ། དེ་ལྟ་བུའི་རིགས་པའི་དགག་བྱ་དེ་ལ་དབྱེ་ན་ཟེར་སོང་བ། ཀུན་རྫོབ་ལ་དཔྱོད་པའི་རིགས་པའི་དགག་བྱ་དང་། དོན་དམ་ལ་དཔྱོད་པའི་རིགས་པའི་དགག་བྱ་གཉིས་ཡོད་པར་སྟོང་ཐུན་ལས་གསུངས་པ་ལྟར་དང་། དེ་རེད་ད། འོ་ཡ། འོ་ད་དེ་རེད། གསུངས་པ་ལྟར་དང་། ད་འདི་དེ་ཚོ་ཡ། ལབ་ད་ཡ། རིགས་པའི་དགག་བྱ་ལ་ག་ཚོད་འདུག་ཀུན་རྫོབ་ལ་དཔྱོད་པའི་རིགས་པའི་དགག་བྱ། དོན་དམ་ལ་དཔྱོད་པའི་རིགས་པའི་དགག་བྱ། ཅེས་གཉིས་བཞག་དགོས་ཡ་ག་རེ། རིགས་པ་དེ་ལ་གཉིས་ཡོད། ཀུན་རྫོབ་ལ་དཔྱོད་པའི་རིགས་པ་དང་དོན་དམ་ལ་དཔྱོད་པའི་རིགས་པ། ཀུན་རྫོབ་ལ་དཔྱོད་པའི་རིགས་པ་ཟེར་ཡ་དེ། ཆོས་ཅན་ཀུན་རྫོབ་བདེན་པ་ཡིན་མཁན་ལ་ཞིབ་འཇུག་བྱེད་མཁན་གྱི་རིགས་པ། དོན་དམ་ལ་དཔྱོད་པའི་རིགས་པ་ཟེར་དུས་ཆོས་ཅན་དོན་དམ་བདེན་པ་སྟོང་པ་ཉིད་ལ་ཨ་ནི་ཞིབ་འཇུག་བྱེད་པའི་རིགས་པ། འོ་འདུག་སེ་བྱས། འོ་ད་དེ་རེད། འོ་རེད་སོང་ཨ། འོ་ད་འདུག་སེ་ཡིན་ད། གསུངས་པ་ལྟར་དང་བྱས། དོན་དམ་ལ་དཔྱོད་པའི་རིགས་པའི་དགག་བྱ་གཉིས་ཡོད་པ་སྟོང་ཐུན་ལས་གསུངས་པ་ལྟར་དང་། དེ་གཉིས་སོ་སོ་ལ་ཡང་ཟེར། ད་དེ་གཉིས་སོ་སོ་ག་རེ། ཀུན་རྫོབ་ལ་དཔྱོད་པའི་རིགས་པ་དང་དོན་དམ་ལ་དཔྱོད་པའི་རིགས་པའི་དགག་བྱ་གཉིས་རེད་བ། དེ་གཉིས་སོ་སོ་ལ་ཡང་ཡུལ་ཅན་དང་ཡུལ་གྱི་དགག་བྱ་གཉིས་རེ་ཡོད་ལ་རེད་ད། རེད་སོང་བ། དང་པོ་ཡུལ་ཅན་ནི་ཉོན་སྒྲིབ་དང་ཤེས་སྒྲིབ་སོགས་ལམ་གྱི་སྤང་བྱར་གྱུར་པའི་ཕྱིན་ཅི་ལོག་གི་བློ་ཐམས་ཅད་ཡིན་ཟེར་ད་ཡ། ཀུན་རྫོབ་ལ་དཔྱོད་པའི་རིགས་པའི་དགག་བྱ་དང་དོན་དམ་ལ་དཔྱོད་པའི་རིགས་པའི་དགག་བྱ་དེ་ལ་ཡུལ་ཅན་གྱི་དགག་བྱ་གཅིག་དང་ཡུལ་གྱི་དགག་བྱ་གཉིས། ཡུལ་ཅན་ཡིན་མཁན་གྱི་དགག་བྱ་དེ་ག་རེ་བཞག་ཉོན་སྒྲིབ་དང་ཤེས་སྒྲིབ། ད་ཉོན་སྒྲིབ་དང་ཤེས་སྒྲིབ་རང་ལྡོག་ནས་ལབ་ན་འགྲིག་གི་ཡོད་ན་མ་ན། ཤེས་པར་གྱུར་པའི་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་བཞག་རེད་བ། ད་མ་གཞི་འདི་ལབ་སོང་བ་དེ་ཟིན་མཚམས་འདུག་བ། ཉོན་སྒྲིབ་དང་ཤེས་སྒྲིབ་སོགས་ལམ་གྱི་སྤང་བྱར་གྱུར་པའི་ཕྱིན་ཅི་ལོག་གི་བློ་ལ་རེད་བ། འགྲིག་དེ་རེད་ད། ཕྱིན་ཅི་ལོག་གི་བློ་ལབ་ན་ཡུལ་ཅན་རེད་བ། འོ་ཕྱིན་ཅི་ལོག་གི་བློ་ཐམས་ཅད་བྱས། གཉིས་པ་ཡུལ་ནི་ཟེར་ཡ་དེ་ད་ག་སེ་ཡུལ་ཁེངས་རྒྱུ་ཡོད་མ་རེད། ད་གཞུང་གོང་འགྲིག་གོ་རེད། རིགས་པའི་དགག་བྱར་གྱུར་པའི་ཡུལ་གྱི་དགག་བྱ་དེ་ཤེས་དགོས་རེད། རིགས་པའི་དགག་བྱར་གྱུར་པའི་ཡུལ་དེ་ག་འདྲ་རེད་ཟེར་ན། ཕྱིན་ཅི་ལོག་གི་བློ་དེ་དག་གི་ཡུལ་རྣམས་ཡིན་བྱས། འོ་ད་དེ་རེད། ད་ལས་སླ་པོ་ལབ་ན། སྒྲ་རྟག་པ་དེ་སྒྲ་མི་རྟག་པ་ལ་དཔྱོད་པའི་ཀུན་རྫོབ་དཔྱོད་བྱེད་ཀྱི་བློའི་དགག་བྱ་ཡིན་མཁན་གྱི་ཡུལ་རེད། སྒྲ་རྟག་པ་ལབ་ན། སྒྲ་བདེན་པར་གྲུབ་པ་ལབ་ན་སྒྲ་བདེན་མེད་ལ་དཔྱོད་པའི་དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་རེད། བྱས་ཙང་འདི་ཟེར་དུས་དཔྱོད་མཁན་གྱི་རིགས་པ་དེ་ཀུན་རྫོབ་དཔྱོད་བྱེད་དང་དོན་དམ་དཔྱོད་བྱེད་གཉིས་ལ་བལྟས་ནས་དེའི་ཨ་ནི་དགག་བྱ་དེ་ལ་ཡུལ་ཅན་ཡིན་མཁན་ག་རེ་འདུག་ཡུལ་ཡིན་མཁན་ག་རེ་འདུག་འོ་འདུག་བསམ་བཏང་དགོས་རེད། ཅིག་འགྲིག་སོང་ཨ། འོ་ད་དེ་རེད། གཉིས་པ་ཡུལ་ནི་ཕྱིན་ཅི་ལོག་གི་བློ་དེ་དག་གི་ཡུལ་རྣམས་ཡིན་བྱས། འོ་ད་འདི་འགྲིག་སོང་ཨ། འོ་ད་འདི་བར་དུ་འགྲིག་པ་བྱས། ད་དེ་ནས་འདི་གཞུག་གུ་དེ་ལ། ད་འདི་འོག་དེ་ལ། ཨ་ལི་སྔོན་ལ་འདི་བཞག་ད། ད་དེ་ནས་ལམ་རིམ་ཆེན་མོ་ཚུར་ཕེབས་ཤོག་ལམ་རིམ་ཆེན་མོ་ད། རིགས་པའི་དགག་བྱ་གི་སྤྱི་འདྲ་པོ་དེ་བཤད་ནས། ད་རིགས་པའི་དགག་བྱ་གཙོ་བོ་ག་རེ་ཡིན་མིན་གྱི་སྐོར་དེ་ཚོ། ད་དེ་ནས་མར་གཟིགས་ཨ། ལམ་རིམ་ཆེན་མོ། ད་ལམ་རིམ་ཆེན་མོ་ནང་ལ་དེ་འདྲ་གསུངས་འདུག་ཤོག་གུ་652ཀྱི་ཐིག་ཕྲེང་གཉིས་པ་དེ་ནས་མར་ཡིན་ད། འོན་ཀྱང་དགག་བྱའི་གཙོ་བོ་ནི་ཕྱི་མ་ཡིན་ཏེ་གསུངས་རེད་ད། འོན་ཀྱང་དགག་བྱའི་གཙོ་བོ་ནི་ཕྱི་མ་ཡིན་ཏེ་ཟེར་དུས། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཀྱི་ནང་ནས་གཙོ་བོ་རིགས་པའི་དགག་བྱ་རེད་འདུག་སེ་གོ། རེད་སོང་ཨ། དེ་མ་གཏོགས་དགག་བྱ་ཐམས་ཅད་ཀྱི་ནང་ནས་གཙོ་བོ་རིགས་པའི་དགག་བྱ་རེད་ཟེར་ཨེ་འདྲ་ལབ་ཀྱི་ཡོད་མ་རེད། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་སུ་ཕྱེ་བའི་ཨ་ནི་དགག་བྱ་གཙོ་བོ་དེ་ག་རེ། རིགས་པའི་དགག་བྱ། འོན་ཀྱང་དགག་བྱ་གཙོ་བོ་ནི་ཕྱི་མ་ཡིན་ཏེ། ཡུལ་ཅན་ཕྱིན་ཅི་ལོག་ལྡོག་པ་ལ། ཨ་ལས་ལྟོས་ཤོག་ཨ། འདུག་སེ་རེད་མི་འདུག་འོན་ཀྱང་དགག་བྱ་གཙོ་བོ་ནི་ཕྱི་མ་ཡིན་ཏེ་ཞེས་པའི་ཚིག་འདི་གི་སྒང་ལ། རིགས་པའི་དགག་བྱ་ལ་ཡུལ་ཅན་གྱི་དགག་བྱ་དང་ཡུལ་གྱི་དགག་བྱ་ཅིག་གཉིས་ཕྱེ་བའི་ནང་གི་ཡུལ་གྱི་དགག་བྱ་དེ་གཙོ་བོ་རེད་དེ་བྱས། འོན་ཀྱང་དགག་བྱ་གཙོ་བོ་ནི་ཕྱི་མ་ཡིན་ཏེ། ག་རེ་བྱས་ནས་ཟེར་ན། ཡུལ་ཅན་ཕྱིན་ཅི་ལོག་ལྡོག་པ་ལ་ཟེར་དུས་ཡུལ་ཅན་གྱི་དགག་བྱ། ཡུལ་ཅན་གྱི་དགག་བྱ་ཕྱིན་ཅི་ལོག་གི་བློ་དེ་ལྡོག་པ་ལ་སྔོན་ལ་དང་པོ་ཡུལ་གྱི་དགག་བྱ་ལྡོག་དགོས་འདུག་བ། དེ་འདྲ་ཡིན་ཙང་ཡུལ་གྱི་དགག་བྱ་དེ་གཙོ་བོ་རེད་འདུག་སེ་གོ་ད། འོན་ཀྱང་དགག་བྱ་གཙོ་བོ་ནི་ཕྱི་མ་ཡིན་ཏེ། ཡུལ་ཅན་ཕྱིན་ཅི་ལོག་ལྡོག་པ་ལ་དེའི་གཟུང་བའི་ཡུལ་དེ་ཐོག་མར་དགག་དགོས་པས་སོ། དེ་འགྲིག་སོང་། འདི་ཡང་རྟེན་འབྲེལ། དཔེར་ན་དཔེ་བཞག་ན། རྟེན་འབྲེལ་གྱི་གང་ཟག་རྟེན་འབྲེལ་གྱི་ཟེར་ཡ་དེ་རྟེན་འབྲེལ་རྟགས་ལ་བཀོད་ནས། གང་ཟག་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། གང་ཟག་ཆོས་ཅན་རང་བཞིན་གྱིས་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཟེར་རྟགས་ལ་ཆ་བཞག་ན། འདི་ཡང་རྟེན་འབྲེལ་གྱི་ཟེར་དུས་རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་དང་ཆོས་ཀྱི་སྟེང་དུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་པ་འགོག་པ་ལྟ་བུ་རྣམས་ཡིན། དཔེར་ན་གང་ཟག་ཆོས་ཅན། རང་གི་ངོ་བོས་གྲུབ་པའི་རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། ཆོས་ཆོས་ཅན། རང་གི་ངོ་བོས་གྲུབ་པའི་རང་བཞིན་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར། འོ་དེ་འདྲས་བཀོད་ཡོང་དུས་རྟེན་འབྲེལ་གྱི་རྟགས་ཀྱིས་གང་ཟག་དང་ཆོས་ཀྱི་སྟེང་དུ་རང་གི་ངོ་བོས་ཡོད་པ་ཨ་ནི་བཀག་གི་འདུག་བ། རང་གི་ངོ་བོས་གྲུབ་པའི་རང་བཞིན་དེ་ཨ་ནི་ཡོད་པ་བཀག་གི་འདུག་བ། འགོག་པ་ལྟ་བུ་རྣམས་ཡིན་ནོ་བྱས། ད་དེ་ནི་འདི་སྟེ། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ་ཟེར་སོང་བ། དགག་བྱ་འདི་ནི་རེད་ད། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ་ཟེར་དུས། རིགས་པའི་དགག་བྱ་ལ་གཉིས་སུ་ཕྱེ་བའི་རིགས་པའི་གི་ཡུལ་གྱི་དགག་བྱ་དེ། ཧ་གོ་སོང་ང་། དེ་ནས་རིགས་པའི་ཡུལ་གྱི་དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཁ་སང་གཅིག་གིས་ཆོས་ར་རྟགས་གསལ་བཏང་དེ་ཤག་རིགས་པའི་དགག་བྱ་ཡིན་ན་ཤེས་བྱ་ལ་མེད་དགོས་རེད་ཟེར་རྟགས་གསལ་བཏང་འདུག་འདི་མ་རེད། གང་འདི་ལ་རིགས་པའི་དགག་བྱ་ལ་ ཕྱིན་ཅི་ལོག་གི་བློ་དང་དེས་བཟུང་བའི་ཡུལ་གཉིས་ཡོད་གསུང་གི་གསུང་གི་ལ། ཡང་རིགས་པའི་དགག་བྱ་དེ་ཤེས་བྱ་ལ་མེད་དགོས་རེད་ལབ་ན་དེ་ནི་ནང་འགལ་རེད་བ། གོང་དང་འོག་གཉིས་དེ་མ་རེད། རིགས་པའི་དགག་བྱ་ལ་གཉིས་ཡོད་པའི་ཡུལ་གྱི་དགག་བྱ་དེ་རིགས་པའི་རེད་ད། རིགས་པའི་ཡུལ་གྱི་དགག་བྱ་དེ་ཤེས་བྱ་ལ་མེད་པ་ཞིག་དགོས། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ན་དགག་པར་མི་ནུས་པའི་ཕྱིར་རོ། ཡོད་ན་དགག་པར་མི་ནུས་པའི་ཕྱིར་ཚུལ་ཡོད་རེད་བ། ཨ་ནི་དགག་ཡ་ཡོད་མ་རེད་འདི་ལབ་དགོས་མ་རེད། ཡོད་ན་རིགས་པས་དགག་པར་མི་ནུས་པའི་ཕྱིར་རོ། ཡོད་ན། ཡོད་ན། ཨ་ནི་རིགས་པ་དེ་གིས་དགག་ཐུབ་ཀྱི་མ་རེད་ལ་རེད། ལམ་གྱིས་ད་དགག་གི་རེད་བ། ཡོད་ན་དགག་མི་ནུས་པ་མ་རེད་བ། དཔེར་ན་ཉོན་སྒྲིབ་ཤེས་སྒྲིབ་གཉིས་ཡོད་རེད་བ། ལམ་གྱིས་ད་དགག་གི་རེད་བ། ད་ལྟ་རིགས་པའི་དགག་བྱ་གི་འགོག་ཚུལ། རིགས་པའི་དགག་བྱ་གི་སྐོར་བཤད་པའི་སྐབས་ཡིན་ཙང་། རིགས་པའི་དགག་བྱ་ལ་གཉིས་ཡོད་པའི་ནང་གི་ཡུལ་གྱི་དགག་བྱ་རང་གི་ངོ་བོས་གྲུབ་པ་ལྟ་བུ། རང་ངོས་ནས་གྲུབ་པ་ལྟ་བུ་དེ། ཨ་ནི་ཤེས་བྱ་ལ་མེད་པ་ཞིག་དགོས། ག་རེ་བྱས་ནས་ཟེར་ན། རང་གི་ངོ་བོས་གྲུབ་པ་དེ་ཤེས་བྱ་ལ་ཡོད་ན། རང་གི་ངོ་བོས་གྲུབ་པ་མེད་དེ། རྟེན་འབྲེལ་ཡིན་པའི་ཕྱིར་ཟེར་ནས་རིགས་པ་རྟགས་ག་ཚོད་བཀོད་ན་ཡང་བཀག་ཐུབ་ཀྱི་མ་རེད་ཟེར་རེད་ད། ཧ་གོ་སོང་ངས། འོ་དོན་དག་མདོར་བསྡུས་ན། རིགས་པའམ་རྟགས་ཀྱི་དགག་བྱ་ལ་མེད་པ་ཞིག་དགོས་ལ་རེད། ད་ཁ་ཤས་ཀྱིས་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་རྟགས་ཀྱི་དགག་བྱ་ཡིན་ཟེར་གྱི་འདུག་བ། དེ་ཏོག་ཙམ་ཁག་པོ་ཡོད་རེད། འོ་ན་ཉོན་སྒྲིབ་ཆོས་ཅན་རྟགས་ཀྱི་དགག་བྱ་ཡིན་པར་ཐལ། ད་ཉོན་སྒྲིབ་རྟགས་ཀྱི་དགག་བྱ་ཡིན་ལབ་པ་ཡིན་ན་རྟགས་ག་རེའི་དགག་བྱ་ཡིན་ལབ། ད་དཔེ་ཅིག་བཞག་དཔེར་ན་འདུག་ལ་ད། མྱུ་གུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན། མྱུ་གུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་ཉོན་སྒྲིབ་རེད་བ། ཐལ་འགྱུར་བའི་ལུགས་ལ། མྱུ་གུ་བདེན་པར་གྲུབ་པའི་བདེན་འཛིན་ཆོས་ཅན་རྟགས་ཀྱི་དགག་བྱ་ཡིན་པར་ཐལ། འདོད། དེ་ཡིན་སྟངས་ཁྱེར་ཤོག་མྱུ་གུ་བདེན་མེད་སྒྲུབ་པའི་རྟགས་ཀྱི་དགག་བྱ་རེད་ལབ་ན། མྱུ་གུ་ཆོས་ཅན་བདེན་པར་མེད་དེ་རྟེན་འབྲེལ་ཡིན་པས་ཞེས་པའི་རྟགས་དེ་གིས་མྱུ་གུ་བདེན་པར་གྲུབ་པ་བཀག་པ་དང་མཉམ་དུ་མྱུ་གུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་བཀག་གི་རེད། དེ་ཡིན་ཙང་མྱུ་གུ་བདེན་པར་གྲུབ་པ་དེ་ཡང་མྱུ་གུ་བདེན་མེད་སྒྲུབ་པའི་རྟགས་ཀྱི་རིགས་པའི་དགག་བྱ་ཡིན། མྱུ་གུ་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ཡང་བློ་དེ་ཡང་མྱུ་གུ་བདེན་མེད་སྒྲུབ་པའི་རྟགས་ཀྱི་དགག་བྱ་ཡིན་ལབ་ན། ད་ག་རེ་ཆགས་འགྲོ་གི་རེད། འཁོར་གསུམ། ད་དེ་འདྲ་ཡིན་ན། དགག་བྱ་ལ་གཉིས་ཀ་བཞག་ན་བསྒྲུབ་བྱ་ལ་གཉིས་བཞག་འོ། ད་བསྒྲུབ་བྱ་གཉིས་ག་རེ་བཞག་མྱུ་གུ་བདེན་པར་མེད་པ་དེ། མྱུ་གུ་བདེན་པར་མེད་པ་དེ། མྱུ་གུ་བདེན་མེད་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་ཡིན་ལབ་པ་ནང་བཞིན་མྱུ་གུ་བདེན་མེད་རྟོགས་པའི་བློ། མྱུ་གུ་བདེན་མེད་རྟོགས་པའི་ཤེས་རབ། མྱུ་གུ་བདེན་མེད་རྟོགས་པའི་ལམ་ཚང་མ་ཨ་ནི་བདེན་མེད་སྒྲུབ་པའི་རྟགས་ཀྱི་བསྒྲུབ་བྱ་ཡིན་པར་ཐལ། ཡིན་པར་ཐལ། དེ་ཡི་དགག་བྱ་ལ་བདེན་པར་གྲུབ་པ། མྱུ་གུ་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་རྟགས་དེ་གི་དགག་བྱར་སོང་བའི་ཕྱིར་བཏང་ཡོང་དུས་ལན་རྒྱག་ཁག་པོ་ཡོད་རེད། ཧ་གོ་སོང་ང་། བྱས་ཙང་དེ་ཡིན་དུས་མྱུ་གུ་བདེན་མེད་སྒྲུབ་པའི་རྟགས་ཀྱི་རྟགས་དང་རྟགས་སམ་རིགས་པ་དེ་གི་དགག་བྱ་ལ་མྱུ་གུ་བདེན་གྲུབ་མ་གཏོགས་མྱུ་གུ་བདེན་འཛིན་བཞག་རྒྱུ་ཡོད་མ་རེད། འོ་དེ་བཞག་རྒྱུ་ཡོད་མ་རེད། དེ་བཞག་ན་ག་རེ་ཆགས་ཀྱི་རེད་ཟེར། མྱུ་གུ་བདེན་མེད་རྟོགས་པའི་ཤེས་རབ་དེ་མྱུ་གུ་བདེན་མེད་སྒྲུབ་པའི་རིགས་པའི་བསྒྲུབ་བྱ་ཆགས་འགྲོ་གི་རེད། འོ་དེ་ཡིན་ཙང་དེ་འགྲིག་གི་ཡོད་མ་རེད། འོ་ད་འདུག་སེ་བྱས་ནས། འོ་དེ་འདྲ་དང་། འོ་དེ་འདྲ་བྱས་ནས་དེ་ནི་དཔྱད་པ་བྱེད་ཡོང་གི་རེད། འོ་ད་དེ་རེད། ད་འགྲིག་སོང་ཨ། འོ་ད་འདི་རེད། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ན་དགག་པར་མི་ནུས་པའི་ཕྱིར་རོ་ཟེར། ད་ག་ཚོད་ཚིག་གཅིག་ཁྱེར་ནས་འགྲོ་མ་བསྡད། གོང་བསྒྲིགས་ནས་བསམ་བཏང་། ཡོད་ན་དགག་པར་མི་ནུས་པའི་ཕྱིར་རོ་ཟེར་དེ་བཞག་ད་འདི་བྱས། ད་དེ་འོ་དེ་འགྲིག་སོང་། ད་གཞི་ནས་ཚུར་ཕྱོགས་ངོས་དེ་སྤེན་ཚེ་གི་རྟགས་ཅིག་རྒྱག་དང་། ད་སྤེན་ཚེ་གི་རྟགས་རྒྱག་ནས་ཚུར་ཕྱོགས་ངོས་ཤོག་གུ་དེ་ཅིག་གཟིགས་དང་། ཤོག་གུ་དེ་ཅིག་གཟིགས་ཨ། རིགས་པས་ད་གིན་དེ་ལས་སོང་ཨ། འདི་རེད། དེ་དག་གི་ཡོད་ནི། རིགས་པའི་དགག་བྱ་ལ་གཉིས་ལས་ས། ཡ་ད་གིན་འདི་ཡིན་པ། ཨོའི་ད་གིན་ག་པ་ལས་སོང་དེ་ཡིན་པ། རིགས་པའི་དགག་བྱ་ལ་གཉིས་ལས་ས། ཡ་རིགས་པའི་དགག་བྱ་ལ་གཉིས་ཞོག་ཡུལ་ཅན་གྱི་དགག་བྱ། ཡུལ་གྱི་དགག་བྱ། ཡང་ན་རིགས་པའི་དགག་བྱ་གཉིས་ག་རེ་བཞག་ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ། དོན་དམ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ། ད་འདི་གཉིས་ཁྱེར་འོང་ད། ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པའི་དགག་བྱ་དང་དོན་དམ་དཔྱོད་བྱེད་རིགས་པའི་དགག་བྱ་གཉིས་ཁྱེར་འོང་ད། ད་དེ། རིགས་པའི་དགག་བྱ་ལ་གཉིས་ལས་འདིར་ནི་ཟེར་ཏེ་སྐབས་འདིར་སྐད་ཆ་བཤད་པར་སྟོང་ཉིད་གཏན་ལ་འབེབས་པའི་སྐབས་ལ། འདིར་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གི་དགག་བྱ་ངོས་འཛིན་པ་ཡིན་ལ། དཔེ་ཡག་པོ་འདུག་བ། ཧ་གོ་སོང་ཨ། འདིར་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གི་དགག་བྱ་ངོས་འཛིན་པ་ཡིན་ལ། སྟོང་ཉིད་གཏན་ལ་འབེབས་པའི་སྐབས་སུ་ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པ་དེ་གཙོ་བོ་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་གཙོ་བོ་རེད། དེ་ཡིན་ཙང་འདིར་ནི་ལབ་དགོས། འདིར་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གི་དགག་བྱ་ངོས་འཛིན་པ་ཡིན་ལ། དེ་ལ་ཡང་དགག་བྱ་སྒྲོ་འདོགས་དང་། ག་ས། དགག་བྱ་སྒྲོ་འདོགས་དང་ཡུལ་དང་བཅས་པ་མ་རེད། དང་འདི་དགོས་མ་རེད། དགག་བྱ་སྒྲོ་འདོགས་ཡུལ་དང་བཅས་པ་ལབ་རེད། དགག་བྱ་སྒྲོ་འདོགས་ཡུལ་དང་བཅས་པ། ཡ། དགག་བྱ་སྒྲོ་འདོགས་ཡུལ་དང་བཅས་པ་ཟེར་དུས་ག་རེ་གོ་གི་འདུག་ཨུའི། དགག་བྱ་སྒྲོ་འདོགས་ཟེར་དུས་བློ་རེད་ཡུལ་རེད། བློ་རེད་བ། ཁ་སང་སྔོན་མ་ནས་ལབ་ཡིན་པ། སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་གཉིས་དབྱེ་བ་ཕྱེ་བ། སྒྲོ་འདོགས་ཟེར་དུས་སྒྲོ་འདོགས་མཁན་གྱི་བློ་དེ་བྱས། སྒྲོ་འདོགས་ཀྱི་མཐའ་ཟེར་དུས་སྒྲོ་འདོགས་མཁན་གྱི་བློ་དེ་གི་ཡུལ་དེ་ལ་ཕར་གོ། དེ་འདྲ་ཡིན་ཙང་དགག་བྱ་སྒྲོ་འདོགས་ཡུལ་དང་བཅས་པ་ཟེར་དུས་སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་དང་བཅས་པ་ཟེར་དགོས་རེད་ད། ཨོ། སྒྲོ་འདོགས་དང་སྒྲོ་འདོགས་ཀྱི་མཐའ་དང་བཅས་པ་དང་། སྐུར་འདེབས་ཡུལ་དང་བཅས་པ་ཟེར་དུས་ག་རེ། སྐུར་འདེབས་ཀྱི་བློ་དེ་དང་བློ་དེ་གི་ཡུལ་མཐའ། སྐུར་འདེབས་ཀྱི་ཡུལ་དང་བཅས་པ་གཉིས་ཡོད་ཡ། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཡང་དག་གི་དགག་བྱ་ལ་ག་ཚོད་ཡོད་ས་གཉིས་ཡོད། དེ་རིགས་པ་ཡང་དག་ལ་རེད་ད། རྟགས་ཡང་དག་ལ་གོ་བ་མ་རེད་ད། རིགས་པ་ཡང་དག་ཁ་སང་ད་གིན་ནས་འགྲེལ་བཤད་རྒྱག་ཚོད་རིགས་པ་ཡང་དག་ཟེར་དུས་རྒྱ་ཆེན་པོ་ཅིག་བསམ་བཏང་དགོས་རེད་ལ་ཡིན་པ། ཆོས་ཉིད་ཀྱི་རིགས་པ་ཅི་བྱེད་མང་པོ་ཅིག་བཤད་ཡོད་བ། འདི་རེད། གཉིས་ཡོད། དེ་ཡིན་ཙང་རྩོད་ཟློག་རང་འགྲེལ་ལས། དེ་ཁོ་ན་ཉིད་ཕྱིན་ཅི་ལོག་ཏུ་སྒྲོ་འདོགས་པའི་ལོག་རྟོག་དང་ལོག་རྟོག་དེ་ཇི་ལྟར་བཟུང་བའི་ཡུལ་གཉིས་དགག་བྱར་གསུངས་པ་ལ་བརྟེན་ནས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པའི་དགག་བྱ་ལ་ཡུལ་དང་ཡུལ་ཅན་གཉིས་དང་ཡོད་མེད་ཀྱི་དགག་བྱ་གཉིས་གསུངས། དེ་ལྟར་ན་ཡང་། དེ་གཉིས་ལས། བདེན་འཛིན་གྱི་ཡུལ་ལམ་སྒྲོ་འདོགས་ཀྱི་མཐའ་ནི་ཏག་ཏག་ལས་སོང་མའོ་མཐའ། བདེན་འཛིན་གྱི་ཡུལ་སྒྲོ་འདོགས་ཀྱི་མཐའ་གཅིག་པ་རེད་བ། སྒྲོ་འདོགས་ཀྱི་མཐའ་ནི་སྟོང་པ་ཉིད་གཏན་ལ་འབེབས་པའི་རིགས་པའི་དགག་བྱ་གཙོ་བོ་ཡིན་པ་དང་། དེ་ནི་ཤེས་བྱ་ལ་མེད་པ་ཞིག་ཡིན། དང་པོ་ཡིན་ཏེ། ད་དེ་སུ་གོ། དེ། སྟོང་པ་ཉིད་གཏན་ལ་འབེབས་པའི་རིགས་པའི་དགག་བྱ་གཙོ་བོ་ཡིན་པ་དང་ཟེར་དུས་ཨང་ཀི་གཅིག་བྲིས་དང་། དེ་ནི་ཤེས་བྱ་ལ་མེད་པ་ཞིག་ཡིན་ཟེར་དུས་ཨང་ཀི་གཉིས་བྲིས་དང་། ཨོ། ཤེས་བྱ་ལ་མེད་པ་ཞིག་ཡིན་ཟེར། ད་དེ་གཉིས་འདུག་ཡ། དང་པོ་ག་རེ། སྟོང་ཉིད་གཏན་ལ་འབེབས་པའི་རིགས་པའི་དགག་བྱ་གཙོ་བོ་ཡིན་ཟེར། ད་སྒྲོ་འདོགས་ཀྱི་མཐའ་དེ་རེད་ད། བདེན་འཛིན་གྱི་ཡུལ་དེ་བདེན་པར་གྲུབ་པ་དེ། སྟོང་ཉིད་གཏན་ལ་འབེབས་པའི་སྐབས་སུ་རིགས་པའི་དགག་བྱ་གཙོ་བོ་ཡིན་བྱས། ད་དང་པོ་ཡིན་ཏེ་ཟེར་དུས་གཙོ་བོ་ཡིན་པ་སྒྲུབ་དགོས་རེད། དང་པོ་ཡིན་ཏེ། ལོག་རྟོག་གིས་ཇི་ལྟར་བཟུང་བ་ལྟར་གྲུབ་པ་ལ་གནོད་བྱེད་མ་མཐོང་ན་ལོག་རྟོག་དེ་ཉིད་གཞན་ཐབས་གང་གིས་ཀྱང་དགག་མི་ནུས་པའི་ཕྱིར། ཨོ་ཡི། ད་འདི་ཞིབ་པོ་ཅིག་རེད་ད། ད་འདི་ཚིག་འདི་ག་རེ་ཟེར་སོང་བ་ཡི་དེ། ག་རེ་ཟེར་སོང་། ལོག་རྟོག་གིས་ཇི་ལྟར་བཟུང་བ་ལྟར་གྲུབ་པ་ལ་གནོད་བྱེད་མ་མཐོང་ན་ལོག་རྟོག་དེ་ཉིད་གཞན་ཐབས་གང་གིས་ཀྱང་དགག་མི་ནུས་པའི་ཕྱིར་དང་ཟེར་རྒྱུ་མཚན་བཀོད་འདུག་བ། བཀོད་ཨ་འདུག་ཨོ་ཡ། ད་ཡིན་ད་ཡིན་ད་ཁྱེད་རང་ཚོ་ཡིན་ད། ལོག་རྟོག་གིས་ཞེས་པའི་ལོག་རྟོག་དེ་ཞོག་བདེན་འཛིན། ལོག་རྟོག་གིས་ཇི་ལྟར་བཟུང་བ་ལྟར་གྲུབ་པ་ཟེར་དེ་ག་རེ་རེད། བདེན་པར་གྲུབ་པ། བདེན་པར་གྲུབ་པ་ལ། གནོད་བྱེད་མ་མཐོང་ན་ཟེར་དུས་བདེན་པར་གྲུབ་པ་ལ་གནོད་བྱེད་ཅིག་མཐོང་མ་ཐུབ་ན། ཨ་ནི། ལོག་རྟོག་དེ་ཉིད་ཟེར་དུས་ག་རེ། བདེན་འཛིན་དེ་ཉིད། གཞན་ཐབས་གང་གིས་ཀྱང་དགག་མི་ནུས། གཞན་ཐབས་ག་རེ། གང་གིས་ཀྱང་དགག་མི་ནུས། ཡ། ད་ག་རེ་ལབ་ཀྱི་འདུག་བདེན་པར་གྲུབ་པ་ལ་ལ་ད། ཆོས་དེ་བདེན་པར་གྲུབ་པ་ཡིན་ན། ཨ་ནི་འགྲིག་གི་མི་འདུག་ཟེར་ནས་གནོད་བྱེད་ཅིག་མཐོང་དགོས་རེད་བ། བདེན་པར་གྲུབ་པ་ལ་གནོད་བྱེད་མ་མཐོང་ན། བདེན་འཛིན་དེ་ཐབས་གཞན་གང་གིས་ཀྱང་ཟློག་ཐུབ་མ་རེད་ཟེར་ཨ་འདུག་ད་དེ་ཟེར་དུས་ཚུར་ཨ་ལོ་རྒྱབ་ད། བདེན་འཛིན་ག་ས། ལོག་རྟོག་དེ་ཉིད་གཞན་ཐབས་གང་ཡང་དགག་པར་མི་ནུས་ལབ་རེད་བ། ད་ཡ། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ལོག་རྟོག་དགག་པ་ལ་ལ་ད། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ལོག་རྟོག་དགག་པ་ལ། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཡུལ་བདེན་པར་གྲུབ་པ་དེ་ལ་གནོད་བྱེད་མཐོང་དགོས་རེད་པས། མཐོང་གི་མ་རེད། དེ་མཐོང་དགོས་རེད་གསུངས་སོང་། དེ་ཡག་པོ་ཞིག་ཀློག་དང་ཡ། ཁོ་ཚོ་དེ་དཔེ་ཆ་ནང་ལ་མཐོང་དགོས་རེད་ལབ། སོ་སོས་མཐོང་གི་མ་རེད་ཐག་བཅད་འོང་ད། ད་དེ་ཟེར་ཡ་འདི། དང་པོ་ཡིན་ཏེ་ཟེར། དང་པོ་ཡིན་ཏེ་ཟེར་དེ་ག་རེ་རེད་ཝེ། དང་པོ་ཡིན་ཏེ་ཟེར་དེ་ག་རེ་རེད། ཡུལ་དེ། བདེན་པར། སྟོང་པ་ཉིད་གཏན་ལ་འབེབས་པའི་སྐབས་སུ་རིགས་པའི་དགག་བྱ་གི་གཙོ་བོ་དེ་ལ་ཡུལ་བདེན་པར་གྲུབ་པ་དེ་བཞག་དགོས་རེད་ཟེར། ཡུལ་ཅན་བདེན་འཛིན་དེ་བཞག་དགོས་ཡོད་མ་རེད་ཟེར། ག་རེ་བྱས་ནས་ཟེར་ན། དང་པོ་ཡིན་ཏེ་ཟེར་དུས་དེ་བཞག་དགོས་རྒྱུ་མཚན་བཤད་རོགས། དང་པོ་ཡིན་ཏེ། ལོག་རྟོག་གིས་ཟེར་དུས་སྐབས་འདིར་བདེན་འཛིན་ལ་སྦྱར་དང་། ལོག་རྟོག་གིས་ཟེར་དུས་བདེན་འཛིན་གྱིས་ཇི་ལྟར་བཟུང་བ་ལྟར་གྲུབ་པ་ལ་ཟེར་དུས་བདེན་འཛིན་གྱིས་བདེན་པར་གྲུབ་པ་བཟུང་བ་ནང་བཞིན་ཨ་ནི་ཡོད་པ་ལ། བདེན་པར་གྲུབ་པ་ལ། གནོད་བྱེད་མ་མཐོང་ན་ཟེར་དུས་གནོད་བྱེད་མཐོང་དགོས་རེད་ལབ་རེད་བ། གནོད་བྱེད་མ་མཐོང་ན། ལོག་རྟོག་དེ་ཉིད་ཟེར་དུས་ག་རེ། ད་དོན་དག་མདོར་བསྡུས་ན་བདེན་གྲུབ་ལ་གནོད་བྱེད་མ་མཐོང་ན་ལོག་རྟོག་བདེན་འཛིན་དེ་ཉིད་གཞན་ཐབས་གང་གིས་ཀྱང་དགག་མི་ནུས། དེ་རེད་པས། ཨོ་ཡ། བདེན་གྲུབ་ལ་གནོད་བྱེད་མ་མཐོང་ན་བདེན་འཛིན་དེ་ཉིད་ཐབས་གཞན་གང་གིས་ཀྱང་ཟློག་མི་ནུས་པ་ཡིན་པར་ཐལ། ཨོ་ཡ། རེད་བ། དེ་འདྲ་ཡིན་ན། བདེན་འཛིན་ལྡོག་པ་ལ་བདེན་པར་གྲུབ་པ་ལ་གནོད་བྱེད་མཐོང་དགོས་ཐལ། འདོད་རེད་སོང་བ། རེད་སོང་བ། རེད་སོང་བས། རེད་ལབ་མཁན་ཁྱེད་རང་ཚོ་རེད་ད། རེད་རེད་བ། རེད་བ། བདེན་པར་གྲུབ་པ་ལ་རེད་ད། བདེན་པར་གྲུབ་པ་ལ་ཡག་པོ་ལ། བདེན་པར་གྲུབ་པ་ལ་གནོད་བྱེད་རྩ་བ་ཉིད་ནས་མ་མཐོང་ན། བདེན་པར་གྲུབ་པ་ལ་རེད་ད། བདེན་པར་གྲུབ་པ་ལ་གནོད་བྱེད་རྩ་བ་ཉིད་ནས་མ་མཐོང་ན། འོ་ལགས་སོ། བདེན་འཛིན་ལྡོག་མ་ཐུབ་པ་ཡིན་པར་ཐལ། ཐག་བཅད་ཨ་ལེ། རེད་བ། དེ་རེད་བ། བདེན་པར་གྲུབ་པ་ལ་གནོད་བྱེད་མ་མཐོང་ན་བདེན་འཛིན་ཐབས་གཞན་གང་གིས་ཀྱང་ལྡོག་མི་ནུས་རེད་བ། ད་བདེན་པར་གྲུབ་པ་ལ་གནོད་བྱེད་མ་མཐོང་ན་ཟེར་དུས་མཐོང་མ་མཐོང་དེ་སུས་མཐོང་དགོས་རེད། ཚད་མ་གིས་མཐོང་དགོས་རེད། སོ་སོའི་བློ་གིས་ད་ག་དེ་ཡིན་གྱི་རེད། དེ་རང་ཡིན་པ་ཆགས་ཤོག་ཟེར་རེད། ག་འདྲས་རེད། ཨོ་ཚད་མ་གིས་རེད་བ། བྱས་ཙང་བདེན་པར་གྲུབ་པ་ལ་གནོད་བྱེད་མཐོང་མཁན་དེ་ཚད་མས་མཐོང་དགོས་ཀྱི་འདུག་བ། བྱས་ཙང་ཚད་མ་ཞིག་ལ་བརྟེན་ནས་བདེན་པར་གྲུབ་པ་ལ་གནོད་བྱེད་དེ་མཐོང་ཐུབ་པ་ཅིག་དགོས་རེད། དེ་མ་མཐོང་ན། འོ་ལགས་སོ། བདེན་འཛིན་ཨ་ནི་ལྡོག་མ་ཐུབ་པ་ཡིན་པར་ཐལ། ད་ཕར་ཕྱིན་སོང་ཨ། བདེན་པར་གྲུབ་པ་ལ་གནོད་བྱེད་མཐོང་དགོས་རེད། དེ་མ་མཐོང་ན་བདེན་འཛིན་ལྡོག་ཐུབ་མ་རེད། དེའི་དོན་དག་དེ་གནོད་བྱེད་མཐོང་ཟེར་ཡ་དེ་ཡང་ཚད་མས་མཐོང་དགོས་རེད། དེ་རེད་སོང་བ། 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 བྱས་ཙང་ཁ་སང་ནང་པའི་ཚན་རིག་གི་ནང་ལ་ཚད་མ་གལ་ཆེན་རེད་ཟེར་ཡ་དེ་གནད་འགག་དེ་ཏིག་ཏིག་ཅིག་བསྡད་ཐོན་ཡག་འདུག་འདུག་བ། འདུག་བ། ད་ངས་རྟགས་གསལ་བཏང་གི་ཡིན་ད། ཡ། བདེན་པར་གྲུབ་པ་ལ་གནོད་བྱེད་མ་མཐོང་ན་བདེན་འཛིན་ལྡོག་མ་ཐུབ་པར་ཐལ། ལྡོག་ཐུབ་པར་ཐལ། བཤེས་གཉེན་བསྟེན་ཚུལ་རྐྱང་པ་ལ་བརྟེན་ནས་ལྡོག་ཐུབ་པའི་ཕྱིར། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ་ཟེར་ནས་བསྡད། ཚད་མ་རྒྱུད་ནས་མ་སྐྱེས་པ་བྱས། བདེན་མེད་ཀྱི་ཚད་མ། ཨོ་དོ་བླ་མ་མཁྱེན་ནོ། བླ་མ་མཁྱེན་ནོ་ཟེར་ནས་ཡ་མཐོང་ཐུབ་པའི་ཕྱིར། ཐུབ་མ་རེད་བ། འདི་ཡིན་ཙང་བླ་མའི་རྣལ་འབྱོར་གཅིག་པོ་གཅིག་གིས་འགྲིག་མ་སོང་བ། འགྲིག་མི་འདུག་བ། འགྲིག་མ་སོང་བ། ཨ་ཡ། ད་གཞན་ཡང་དེ་འདྲའི་གི་བདེན་པར་མཐོང་བ། བདེན་པར་ག་ས། བདེན་པར་གྲུབ་པ་ལ་གནོད་བྱེད་མཐོང་ཡ་དེས། ཚད་མ་གིས་མཐོང་མི་དགོས་པར་ཐལ། རེད་བ། ད་ཚད་མ་གིས་མཐོང་བ་ལ་བློ་ཚད་མ་རྒྱུད་ལ་སྐྱེ་དགོས་རེད་བ། རེད་བ། ད་བློ་ཚད་མ་དང་པོ་རྒྱུད་ལ་སྐྱེ་ཡོང་དུས་ག་རེ་སྐྱེ་གི་རེད། མངོན་སུམ་ཚད་མ་སྐྱེ་གི་རེད། རྗེས་དཔག་ཚད་མ་སྐྱེ་གི་རེད། རྗེས་དཔག་ཚད་མ་སྐྱེ་དགོས་རེད་བ། རེད་བ། རེད་བ། ད་རྗེས་དཔག་ཚད་མ་སྐྱེ་ཡོང་དུས་རྟགས་ལ་བརྟེན་ནས་སྐྱེ་དགོས་ཨ་རེད། རྟགས་ལ་བརྟེན་ནས་སྐྱེ་ཡོང་དུས་རྒྱུ་མཚན་བསམ་བློ་བཏང་དགོས་ཨ་རེད། ཨོ་ཡ། ད་ཡིན་ད། བདེན་པར་གྲུབ་པ། བདེན་པར་གྲུབ་པ་ཞེས་པའི་བདེན་གྲུབ་ལ། བདེན་པར་གྲུབ་པ་ལ་གནོད་བྱེད་མཐོང་བ་ལ་ཚད་མ་མི་དགོས་པར་ཐལ། རྗེས་དཔག་ག་ས། ཚད་མ་གི་ནི་མངོན་སུམ་ཚད་མ་ཡང་མི་དགོས། རྗེས་དཔག་ཚད་མ་ཡང་མི་དགོས་པའི་ཕྱིར། མངོན་སུམ་ཚད་མ་ད་ཕར་བཞག་ཐག་རིང་པོ་བྱས། རྗེས་དཔག་ཚད་མ་མི་དགོས་པར་ཐལ། རང་གི་སྟེང་དུ་གྱུར་པའི་རྟགས་དང་བཀོད་པ་ལ་བརྟེན་ནས་རྟོགས་མི་དགོས་པའི་ཕྱིར། རྟོགས་མི་དགོས་པར་ཐལ། རྟགས་རྒྱུ་མཚན་བསམ་བློ་བཏང་མི་དགོས་པའི་ཕྱིར། བསམ་བློ་བཏང་མི་དགོས་པར་ཐལ། དད་པ་རྐྱང་རྐྱང་གིས་རྟོགས་ཐུབ་པའི་ཕྱིར། ད་འདི་ཡང་ཕུད་ཚར་སོང་ང་། ད་བཤེས་གཉེན་བསྟེན་ཚུལ་གཅིག་པོས་ཕུད་སོང་ང་། དད་པ་གཅིག་པོས་ཕུད་ཨ་སོང་ད། ཨོ་ཡ། ཕུད་སོང་ང་། ཨོ་ད་དད་པ་གཅིག་པོ་བྱས་ནས་མཐོང་ཐུབ་ཀྱི་མི་འདུག་བ། ཡ། དད་པ་གཅིག་པོ་ལ་བརྟེན་ནས་ཡ་བདེན་པར་གྲུབ་པ་ལ་གནོད་བྱེད་མཐོང་མ་ཐུབ་པར་ཐལ། ད་བསམ་བློ་ཡག་པོ་བཏང་ལ། མཐོང་ཐུབ་ལབ་ན་དེ་རྒྱལ་འགྲོ་གི་རེད། མཐོང་མ་ཐུབ་ལབ་ན་རྙོག་དྲ་རེད། ཡ་ད་ཁྱེར་ཤོག་ག་འདྲ་ཡིན་ད། ཨོ་ཙི་ཀེ། ད་ག་རེ་བྱས་སོང་ཡ། ད་སྟོང་པ་ཉིད་འདི་སྒང་ལ་སླེབས་ཡོང་དུས། ཡ་ད་ག་འདྲ་རེད་འདུག་ཡ། ཡ་ད་དད་པ་གཅིག་པོའི་ཐོག་ནས་མཐོང་ཐུབ་ཀྱི་མི་འདུག་ཨ། ད་དད་པ་གཅིག་པོའི་ཐོག་ནས་མཐོང་ཐུབ་ཀྱི་མེད་པ་ཡིན་ན། ད་དད་པ་གཅིག་པོའི་ཐོག་ནས་ཡོང་གི་མེད་ཟེར་རེད་བ་ད། ད་དད་པ་གཅིག་པོས་ཡོང་གི་མེད་པ་ཡིན་པ་ཡིན་ན་དེ་གཉིས་དེ་ཕར་ཅིག་ཕུད། ད་དེ་གཉིས་ཀྱི་ཕར་ཅིག་ཕུད་པ་ཡིན་པ་ཡིན་ན། ད་ཁ་ཤས་ཟེར་གྱི་འདུག་བ། ཐོས་བསམ་རྩ་བ་ཉིད་ནས་བྱེད་དགོས་མ་རེད་ད། སྟོང་པ་ཉིད་སྒོམ་རྒྱག་ནས་མཐོང་གི་རེད་ལབ་ཡ་ཅིག་ཡོད་རེད་བ། འོ་ད་དེ་ཡིན་ད། ཐོས་བསམ་རྩ་བ་ཉིད་ནས་མ་བྱས་པ། སྒོམ་གཅིག་པུ་རྒྱབ་པ་ལ་བརྟེན་ནས་མཐོང་ཐུབ་པའི་ཕྱིར། ཐུབ་ཀྱི་མ་རེད་པས། ཐུབ་རེད་ཐུབ་ཀྱི་མ་རེད། ཐུབ་ཀྱི་མ་རེད་བ། ཐུབ་ཀྱི་མ་རེད་བ། གལ་ཏེ་ཐུབ་ཀྱི་ཡོད་རེད་ལབ་ན་མི་ཚང་མར་ཡར་ལངས་འགྲོ་ཉེན་ཁ་རེད། ད་རྒྱུན་ནས་ལོ་ནས་ལོ་དཔེ་ཆ་ལྟ་ཐུབ་ས་མ་རེད། ད་ལོ་ནས་ལོ་དེ་འདྲ་ལྟ་ནས་ཆེ་ཆེ་ད་སྒོམ་རྒྱབ་ལ། ས་བཅད་དངོས་གནས་བསམ་བློ་ཞིབ་ཕྲ་བཏང་དགོས་འདུག་བ། ལས་སླ་པོ་ཅིག་མི་འདུག་བ། ང་ཚོ་སྐབས་རེ་སྟོང་ཉིད་ཟེར་དུས་ལས་སླ་མདོག་ཁ་པོ་རེ་བཟོས་བཞག་གི་འདུག་བ་རྦད་དེ། རེད་བ། ཨོ་ཡ། འགའ་ཤས་ད་དུང་དེ་ཕྱི་རྒྱལ་དེ་འདྲའི་འགའ་ཤས་ད་དཔེ་མགྱོགས་པོ་ཞེ་པོ་འགྲོ་དགོས་འདུག་བ། དེ་བ་ཅིག་ཆོས་ཀྱི་སྐད་ཆ་རེ་ཅིག་དྲི་བ་བཏང་ཡ་ཡོད་ས་རེད་ལ། ཀུན་རྫོབ་དཔྱོད་བྱེད་དེ་ཚོ་ཚང་མ་ཕར་བཞག་དང་པོ་ཁོ་རང་སྟོང་ཉིད་ག་རེ་ཟེར་རེད་རྒྱུ་རེད། རེད་བ། ད་ད་དུང་འགའ་ཤས་དང་པོ་ཁོ་རང་རྫོགས་ཆེན་ག་རེ་ཟེར་གི་རེད། འགའ་ཤས་ཀྱིས་དཔེ་ཕྱག་རྒྱ་ཆེན་པོ་ག་རེ་ཟེར་གི་རེད། འགའ་ཤས་ཀྱིས་དཔེ་གསལ་སྟོང་ཟུང་འཇུག་ག་རེ་ཟེར། འགའ་ཤས་དཔེ་གཉུག་མ་ལྷན་ཅིག་སྐྱེས་འོད་གསལ་ག་རེ་ཟེར། དཔེ་དང་པོ་ཁོ་རང་ནས་ཡར་དཔེ་ད་ཐོག་ཐག་ཆོད་དྲི་བ་བཏང་ཡོང་འདུག་བ། རེད་བ། ད་ག་འདྲ་འདི་ཚོ་སྤྲད་དེ་དཔེ་གནད་འགག་རེད་ཤག་ཡ། ད་འདི་རེད་མ་རེད་ཡ། ད་འདི་ཨ་ལེ་འདི་ཡིན་ཏེ། འོ་ཡ། ད་ཁྱེད་རང་ཚོ་འདི་ལ་ཡིན་པ། བདེན་པར་གྲུབ་པ། བདེན་པར་གྲུབ་པ་ལ་ཨ་ནི་བདེན་པར་གྲུབ་པ་ག་ས། བདེན་པར་གྲུབ་པ་འཛིན་པའི་བདེན་འཛིན་གྱིས་བཟུང་བའི་དོན་བདེན་པར་གྲུབ་པ་ལ་གནོད་བྱེད་མཐོང་དགོས། དེ་མ་མཐོང་ན་ཨ་ནི་བདེན་འཛིན་ལྡོག་མ་ཐུབ་ཡིན་པར་ཐལ། དེ་ཡིན་ན་དེ་མ་ཡིན་པར་ཐལ། རྗེ་བཙུན་མི་ལས་དེ་ལྟར་མཐོང་བའི་ཕྱིར། ད་ལན་ཅིག་རྒྱག་ད་ལན་ཅིག་རྒྱག་རྗེ་བཙུན་མི་ལས། རྗེ་བཙུན་མི་ལས་ཀྱིས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་གྱི་ཡུལ་བདེན་པར་གྲུབ་པ་ལ་གནོད་བྱེད་མཐོང་ནས་བདེན་འཛིན་ལྡོག་རེད། གནོད་བྱེད་མ་མཐོང་ནས་བདེན་འཛིན་ལྡོག་རེད། མཐོང་ནས་རེད། ཡ། ཡ། རྗེ་བཙུན་མི་ལ་བཞད་པའི་རྡོ་རྗེ་གིས་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ལ་གནོད་བྱེད་མཐོང་ནས་དེ་ཡིན་པ་ཡིན་པར་ཐལ། ཡིན་སོང་ན། ད་ད་གིན་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ལ་གནོད་བྱེད་མཐོང་མཁན་དེ་ཚད་མ་ཡིན་ཟེར་ཨ་རེད། ཚད་མའི་ནང་ནས་རྗེས་དཔག་ཚད་མ་ཡིན་ཟེར་ཨ་རེད། བྱས་ཙང་འཁོར་གསུམ། རྗེ་བཙུན་མི་ལ་ལ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ལ་གནོད་བྱེད་མཐོང་ནས་ཨ་ནི་ག་ས་དེ་བདེན་འཛིན་ལྡོག་པ་མ་ཡིན་པར་ཐལ། གནོད་བྱེད་མཐོང་བའི་བློ་རྗེས་དཔག་ཚད་མ་མ་སྐྱེས་པའི་ཕྱིར། རྗེ་བཙུན་མི་ལའི་རྒྱུད་ལ་སྐྱེས་རེད་པས། ད་རྗེས་དཔག་ཚད་མ་སྐྱེས་ཡོད་ན་རྗེས་དཔག་ཚད་མ་དེ་རྟགས་ཡང་དག་ལ་བརྟེན་ནས་སྐྱེ་དགོས་རེད་བ། དེ་ཡིན་དུས་ཙམ་པ་རྗེ་བཙུན་མི་ལས་ཀྱིས་རྟགས་ཡང་དག་ལ་བརྟེན་ནས་རྗེས་དཔག་ཅིག་སྐྱེ་བར་ཐལ། རྗེ་བཙུན་མི་ལས་བཀོད་པའི་རྟགས་དེ་བཀོད་ཤོག་དང་མ། ཡ། བཀོད་ཤོག་དང་མ། ཕར་ཕྱིན་དང་ཚུར་ཕྱིན་ངས་མི་ཤེས། གནས་འདི་ནས་ཕར་ན་ཕར་ལྡིང་གསུང་མཁན་དེ་སུ་རེད། ཨོ་ཡ། ཕར་ཕྱིན་དང་ཚུར་ཕྱིན་ངས་མི་ཤེས་ཟེར་འོང་དུས་ཚད་མ་དང་ཚད་མིན་ངས་མི་ཤེས་གསུང་དགོས་ཀྱི་རེད་བ་ད། ས་ག་ཆེ་ད་འདི་ཚོ་བྲིས་ཏེ། ད་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་བྱས་ན། དཔེ་ཅིག་ནཱ་ལེནྡྲ་པཎ་ཆེན་ནང་བཞིན་གྱི་དེ་འདྲའི་དཔེ་རྗེ་བཙུན་མི་ལས་ཀྱིས་ཐོས་བསམ་གནང་ཡོད་མ་རེད། ཡིན་པ་ཡིན་ན་ཡང་། རྗེ་བཙུན་མི་ལས་ཀྱི་རྒན་ལགས་བླ་མ་མར་པས་ཆ་ཚང་གནང་ཡོད་རེད། བླ་མ་མར་པས་ཀྱིས་ཆ་ཚང་སྟོང་པ་ཉིད་ཕྱིན་ཅི་མ་ལོག་པ་ཚང་མ་དེ་རྟོགས་ནས། རྗེ་བཙུན་མི་ལ་ལ་ཕར་གསུངས་ཡོང་དུས་བླ་མ་མར་པས་ཀྱིས་རྡོག་རྡོག་ཅིག་བཟོས་ནས་ཨ་ནི་གསུངས་པ་རེད། དེ་ཡིན་དུས་ཚད་མ་སྐྱེ་ཡ་དེ་ཏག་ཏག་སྐྱེས་ཡོད་རེད་རྗེ་བཙུན་མི་ལའི་ཐུགས་རྒྱུད་ལ། ང་ཚོ་ནང་བཞིན་གྱི་ཅིག་ཆོས་ཅན་རྟགས་ཡང་དག་བཀོད་ཤོག་ཆོས་ཅན་ཞོག་སྒྲུབ་བྱེད་ཅིག་ཞོག་དེ་ནས་ཅིག་རྗེས་ཁྱབ་ཞོག་ཕྱོགས་ཆོས་ཞོག་དེ་འདྲས་ད་གསུངས་ཡོད་མ་རེད། རེད་སོང་བས། འོ་ད་འདི་བཟོས་དུས་རྗེས་དཔག་ཚད་མ་མ་སྐྱེས་ལབ་ན་འགྲིག་གི་ཡོད་མ་རེད། ཨ་ནི་རྗེ་བཙུན་མི་ལས་ཀྱིས་དཔྱད་སྒོམ་ཁྱོན་ནས་མ་བྱེད་ལབ་པ་ཐལ་འགྲོ་གི་རེད། རེད་བ། བྱས་ཙང་འདི་འདྲ་ཡིན་དུས་བྱས་ཙང་ཀ་མ་གཞི་ནས་ད་ལྟ་དེ་རི་བོ་དགེ་ལྡན་པའི་མཁས་པ་བ་སོ་ཆོས་རྗེ་གིས་དེ་འདྲ་གསུངས་ཤག་ཅིག་སྒོམ་རྒྱབ་དཔྱད་སྒོམ་བྱས་ལབ་དུས་ཡིན་གཅིག་མིན་གཅིག་པས་དེ་ཆོས་ཅན་ཡིན་པ་སྒྲུབ་བྱེད་ཆོས་ཡིན་པ་རྟགས་ཡིན་པ་མཐུན་ཕྱོགས་ཡིན་པ་མི་མཐུན་ཕྱོགས་ཡིན་པ་ཕྱོགས་ཆོས་གྲུབ་ཚུལ་དེ་འདྲས་ཆ་ཚང་རྒྱས་ཤིང་རྒྱས་པ་ཤེས་དགོས་མ་རེད། དེ་ཁ་ནས་ལབ་དགོས་ལབ་ཐུབ་དགོས་ཡོད་མ་རེད། དེ་འདྲས་དོན་དག་དེ་སྒྲུབ་བསྡད་ན་འགྲིག་གི་ཡོད་རེད། དེ་ཡིན་ན་དེ་མ་གཏོགས་འགྲོ་ས་མ་རེད་ད་བསམ་ན་འགྲིག་གི་རེད། རྟེན་འབྲེལ་ཡིན་ན་བདེན་མེད་མ་གཏོགས་འགྲོ་ས་མེད་ཟེར་ལ་འགྲིག་གི་རེད་མ་གཏོགས་བདེན་མེད་ཡིན་ཏེ་རྟེན་འབྲེལ་ཡིན་པ་ཞིག་དེ་འདྲས་རྟགས་བཀོད་བསྡད་དགོས་མ་རེད་ཟེར་རེད། ཨོ་ཡ། བྱས་ཙང་འདི་ཟེར་དུས་རྗེ་བཙུན་མི་ལས་ཀྱིས་གནོད་བྱེད་མཐོང་སོང་བཟོ་དགོས་འདུག་བ། རེད་སོང་། དེ་མེད་ན་ཁག་པོ་བྱེད་མ་སོང་བས། བྱས་ཙང་དེ་མེད་ན་ཁག་པོ་ཞེ་པོ་བྱེད་ཀྱི་རེད་ད། བྱས་ཙང་དེ་ཡིན་དུས། འོ་ད་དེ་རེད། ད་ཡིན་ནའི་ངས་ཡང་ད་དོགས་པ་བསླང་རྒྱུ་དེ་ཚོ་ད་ག་སེ་བསླངས་མེད་ད། བསམ་བློ་ཡག་པོ་བཏང་ལ། ད་ལྟ་ང་ཚོ་སྟོང་ཉིད་སྒོམ་མཁན་མང་པོ་གཅིག་དེ། དཔེ་ཆ་ནས་བཤད་པ་ནང་བཞིན་གཞུང་ཆེན་མོའི་གི་ནང་ལ་གཅིག་གི་གསུང་བ་ནང་བཞིན་བྱེད་མཁན་དཀོན་པོ་ཞེ་པོ་རེད་འདུག་ད། མང་ཆེ་བ་མོས་སྒོམ་དང་ཡིད་དཔྱོད་རེད། ཡིད་དཔྱོད། ཉེན་ཁ་ཞེ་པོ་རེད་ཤག་འོ་ད་དེ་རེད། ཁ་ཤས་མོས་སྒོམ་ཞེ་པོ་བྱེད་ཀྱི་ཡོད་ས་རེད་བ། ད་འདི་གང་འདི་ཅིག་ཀུན་རྫོབ་ཀྱི་ཐ་སྙད་པའི་ཆོས་ཅན་ཤེས་པ་ག་ཆོས་དེ་ཚོ་བཀག་བཀག་བྱེད་ཀྱི་ཡོད་པ་འདྲ་འདུག་བ། ནམ་མཁའ་གི་སྤྲིན་པ་མེད་པ་བཟོས་པ་ནང་། གང་འཚམ་ཞུ་གི་དེ་ལ། ཨ་ནི་སྟོང་ཉིད་ག་འདྲས་ཅིག་སྒོམ་པ་ཟེར་དུས་ཨོ་ཧོ་སྔོ་ཐིང་ཐིང་ཅིག་འདུག་ད་ཧ་ཧ་ས་ཞེས་ད། ཨོ་ཡ། སྐྱབས་སུ་མཆི། ད་ཁྱེད་རང་ཚོ་འདི་རྟགས་ཅིག་རྒྱག་དང་། ལོག་རྟོག་གིས་ཇི་ལྟར་བཟུང་བ་དང་གྲུབ་པ་ལ་གནོད་བྱེད་མ་མཐོང་ན། ལོག་རྟོག་དེ་ཉིད་གཞན་ཐབས་གང་གིས་ཀྱང་དགག་པར་མི་ནུས་པའི་ཕྱིར་ཟེར་ཏེ། མཁས་གྲུབ་རིན་པོ་ཆེ་གི་གསུང་རེད། སྟོང་ཐུན་ནང་ལ་ཡོད་རེད། རེད་སོང་བ། དེ་གསུང་རེད། དེ་གསུང་ཡ་འདི་རྗེ་རིན་པོ་ཆེ་གི་ཚིག་ད་གིན་གང་དེ་རེད། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་ཨ་ལེ་དེ་སོ་འོ་ད་རྗེ་རིན་པོ་ཆེ་གསུང་དེ་འོ་དེ་ཞུ་བ། དེ་འདུག་བ་དེ་འོ་དེ་ད་གིན་དེ། འདི་ཡང་རྟེན་འབྲེལ་གྱི་གང་ཟག་ཆོས་ཀྱི་སྟེང་དུ་རང་གི་ངོ་བོས་གྲུབ་པའི་རང་བཞིན་ཡོད་པ་འགོག་པ་ལྟ་བུ་ན་ཡིན་ནོ། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ན་དགག་པར་མི་ནུས་ཕྱིར། མ་རེད་གང་དེ། འོན་ཀྱང་དགག་བྱ་གཙོ་བོ་ནི་ཕྱི་མ་ཡིན་ཏེ། ཡུལ་ཅན་ཕྱིན་ཅི་ལོག་ལྡོག་པ་ལ་དེས་བཟུང་བའི་ཡུལ་ཐོག་མར་དགག་དགོས་པས་སོ། དེ་རེད་ད། རྗེས་གསུང་དེ་དེ་བྱས། མཁས་གྲུབ་རིན་པོ་ཆེ་འདི་པས་ད་དུང་མེ་གསལ་རུ་ཕར་བཏང་བྱས་འདི་གསུངས་འདུག་ད། ཨོ་ཡ། ལོག་རྟོག་གིས་ཇི་ལྟར་བཟུང་བ་དང་གྲུབ་པ་ལ་གནོད་བྱེད་མ་མཐོང་ན་ལོག་རྟོག་དེ་ཉིད་གཞན་ཐབས་གང་གིས་ཁྱེད་ཚོ་དེ་པེན་སིལ་རྟགས་རྒྱབ། གཞན་ཐབས་གང་གིས་ཀྱང་དགག་མི་ནུས་ཟེར་དུས་རྟགས་རྒྱབ་ལ། འོ་དེ་ཚོ་ནང་ལ་ངས་དོགས་སློང་གསུམ་བྱས་ཡོད་པ། བླ་མའི་རྣལ་འབྱོར་ཁོ་ན་ལ་བརྟེན་ནས་ཟེར་ཡིན་ད། ད་ཁྱོད་ནི་ཐོས་བསམ་མ་བྱེད། བླ་མའི་རྣལ་འབྱོར་ཁོ་ན་ལ་བརྟེན་ནས་ཐོབ་པའི་ཕྱིར་གཅིག་བྱས། གཉིས་པ་དེ་ག་རེ། དད་པ་ཁོ་ན་ལ་བརྟེན་ནས་ཐོབ་པའི་ཕྱིར། རེད་སོང་ཨ། དད་པ་ལ་བརྟེན་ནས། འོ་དེ་འདྲས་ཨ་ནི་རྟོགས་ཡ་ཡོད་པའི་ཕྱིར་ཟེར། རེད་སོང་ཨ། གསུམ་པ་དེ་ངས་ག་རེ་ཟེར་སོང་ཨ། ཨོ། ཐོས་བསམ་སྔོན་དུ་མ་འགྲོ་བའི་སྒོ་ནས་ཨ་ནི་སྒོམ། ཨོ། ཐོས་བསམ་མེད་པའི་སྒོམ་ལ་ཐོས་བསམ་ཡོད་སྒོམ་འགྲིག་གོ་ད། ཐོས་བསམ་མེད་པའི་སྒོམ་རྐྱང་པས་རྟོགས་པའི་ཕྱིར་དེ་རེད། ད་འདི་ནང་ལ་གཉིས་ཡོད་རེད། ཐོས་བསམ་མེད་པའི་སྒོམ་རྐྱང་པ་ལབ་ཡ་ནང་ལ་གཉིས་ཡོད་རེད། ཐོས་བསམ་མེད་པའི་སྒོམ་རྐྱང་པ། བླ་མའི་མན་ངག་དང་མ་མཐུན་པ་བྱས་ནས་ཨ་ནི་སྒོམ་མཁན་གཅིག་ཡང་བླ་མའི་མན་ངག་དང་མཐུན་པ་སྒོམ་ན་ཡང་བླ་མ་ཁོ་རང་འཁྲུལ་ཏེ། བླ་མ་ཁོ་རང་འཁྲུལ། ཁོ་རང་འཁྲུལ་བཞག་ཡོད་དེ་དགེ་ཕྲུག་ལ་བསླབ་བཞག་ནས་སྒོམ་མཁན་ཡོད་རེད། མཁྱེན་སོང་ང་། འོ་ད་དེ་དུས་དཔེ་ད་གཟབ་གཟབ་མ་བྱས་གཞན་ཁག་པོ་ཞེ་པོ་འདུག་བ། འོ་དེ་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ཐབས་གང་གིས་ཀྱང་དགག་པར་མི་ནུས་པའི་ཕྱིར་ཟེར་གྱི་ཐབས་གང་གིས་ཟེར་ཡ་དེ་ལ་དཔྱད་པ་བྱེད་ཤོག་བ་དེ་བྱས། མི་ནུས་པའི་ཕྱིར་དང་། དེ་ལ་གནོད་བྱེད་མཐོང་ནས་ཟེར་དུ་དེ་བདེན་པར་གྲུབ་པ་ལ་གནོད་བྱེད་མཐོང་ནས་ལོག་རྟོག་གིས་ཇི་ལྟར་བཟུང་བ་ལྟར་མེད་པར་ངེས་ན། ངེས་ཐུབ་པ་ཅིག་ཡོང་གི་རེད། དེ་ངེས་ན་དེའི་རྒྱུན་གོམས་པར་བྱས་པའི་སྟོབས་ཀྱིས་ཟེར་དུས་ད་ཡུལ་གྱི་དགག་བྱ་དང་པོ་བཀག་དེ་ནས་གཞུག་གུ་ལ་ཡུལ་ཅན་གྱི་དགག་བྱ་བདེན་འཛིན་དེ་ཚོ་ག་ལེ་ལྡོག་འགྲོ་གི་རེད། དེའི་རྒྱུན་གོམས་པར་བྱས་པའི་སྟོབས་ཀྱིས་ལོག་རྟོག་གི་ས་བོན་རྩ་བ་ནས་འབྱིན་པར་ནུས་པའི་ཕྱིར་རོ། དེ་རེད་ད། ལོག་རྟོག་ཁོ་རང་མངོན་གྱུར་བ་ཁ་ཐུག་དེ་བཀག་ལོག་རྟོག་གི་ས་བོན་འདི་ག་ལེ་ག་ལེ་ཨ་ནི་མེད་པ་བཟོ་གི་རེད། དེ་འདྲ་ཡིན་ཙང་རིགས་པས་དགག་བྱ་འགོག་པ་ལ་བརྟེན་ནས་ལམ་སྐྱེ། ལམ་སྐྱེས་པ་ལ་བརྟེན་ནས་ལམ་གྱི་དགག་བྱ་འགོག་ནས་ཨ་ནི་ཕ་གིའི་སངས་རྒྱས་ཀྱི་ས་ལ་བགྲོད་ཡ། དེ་རེད་དོ། ད་དགག་བྱ་ངོས་འཛིན་བྱེད་དགོས་པའི་གནད་འགག་གཙོ་བོ་དེ་རིགས་པས་དགག་བྱ་ངོས་བཟུང་། དེ་རིགས་པས་བཀག་དེའི་གཞུག་གུ་ལ་ལམ་སྐྱེ། ལམ་གྱི་དགག་བྱ་དེ་རིམ་པས་བཀག་ནས་སངས་རྒྱས་ཡ། འོ་ད་དེ་རེད། འགྲོ་ས་དེ། ད་འདི་འགྲིག་སོང་ཨ། ད་བྲོ་བ་ཞེ་པོ་འདུག་བ། དཔེ་ཆ་འདི་ཚོ་དངོས་གནས་བསམ་བློ་བཏང་བྱས་ཙང་དེ་རེད། འོ་ད་དེ་རེད། ད་ཡང་འདུག་སེ་བྱས། ད་དེ་ནས་མར་ཅིག་ད་ལམ་རིམ་ཆེན་མོ་ཟེར་ཡ། ལམ་རིམ་ཆེན་མོ་ཟེར་ཡ་དེ་ད་རིང་འདི་ཤོག་གུ་འདི་ད་ག་བཞག་ད་ལམ་རིམ་ཆེན་མོ་ཟེར་ཡ། 652། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ལྔ་པ། འོ་ལྔ་པ་དེ། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ན་དགག་པར་མི་ནུས་པའི་ཕྱིར་རོ། བྱས། འདི་འགྲིག་སོང་། ད་དེ་ནས་དོགས་པ་བསླངས་རེད། དོགས་པ་འདི་ཞེ་དྲག་ཡག་པོ་རེད་ད། དོགས་པ་འདི། ད་དགག་བྱ་འདི་ཤེས་བྱ་ལ་མེད་ལབ་སོང་ཨ། དགག་བྱ་ག་འདི། ཨོའི་ད་ཁྱེད་ཚོ་མར་མར་སླེབས་དུས་གང་དུ་བྱེད་མ་འགྲོ་ཨ། དགག་བྱ་ག་འདི། ཡང་རིགས་པའི་དགག་བྱ། རིགས་པའི་དགག་བྱ་ལ་གཉིས་ཡོད་པའི་ནང་ནས་ཡུལ་གྱི་དགག་བྱ། རིགས་པའི་དགག་བྱ་གཙོ་བོ་དེ་ཞོག་བདེན་གྲུབ། བདེན་གྲུབ། བདེན་གྲུབ། ཡ་བདེན་གྲུབ་དེ་ཆོས་ཅན། རིགས་པའི་དགག་བྱ་གཙོ་བོ་དེ་ཁྱོད་བཞག་ནས་དེ་ཤེས་བྱ་ལ་མེད་ཟེར་བ་ཨ་ཡིན། ཤེས་བྱ་ལ་ཡོད་མ་རེད། ད་བདེན་གྲུབ་ཤེས་བྱ་ལ་ཡོད་མ་རེད། བདེན་གྲུབ་ཤེས་བྱ་ལ་མེད་ན་ག་ཅིར་བཀག་ག་ཨོ། བདེན་གྲུབ་ཤེས་བྱ་ལ་མེད་ན་ཁོ་མ་བཀག་ན་འགྲིག་གི་ར། བཀག་དགོས་མ་རེད་བ། གཅིག་བྱས། ད་ད་གིན་ཡ་གི་བདེན་གྲུབ་དེ་ཤེས་བྱ་ལ་ཡོད་ན་བཀག་ཐུབ་ཀྱི་མ་རེད་ལབ་རེད་བ། ཡོད་ན་དགག་མི་རུང་ལབ་རེད་བ། ད་ཡ་ང་རང་ཚོ་ཆོས་ཅན། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་དགག་མ་ཐུབ་པར་ཐལ། ཡོད་པའི་ཕྱིར། ཡོད་ན་དགག་མ་ཐུབ་མ་ཁྱབ་རེད་བ། འོ་ད་འདི་ང་ཚོས་ཤེས་དགོས་རེད། མེད་ན་དགག་མི་རུང་བས་མ་ཁྱབ། ཡོད་ན་དགག་མ་ཐུབ་པས་མ་ཁྱབ། འདི་ཤེས་དགོས་རེད། འདི་མ་ཤེས་ན། བོད་སྔ་རབས་པ་གི་བོད་སྔ་རབས་པ་ཚང་མ་མ་རེད་ད། བོད་སྔ་རབས་པ་ཁ་ཅིག་གིས་དགག་སྒྲུབ་བྱེད་རྒྱུ་ཡོད་མ་རེད་ལབ་རེད། དགག་བྱ་བདེན་གྲུབ་འདི་ནི་ཤེས་བྱ་ལ་ཡོད་མ་རེད། ག་རེ་བྱས་བཀག་བསྡད་ག་ལབ་རེད། ཡོད་ན་ནི་བཀག་ཐུབ་ཀྱི་མ་རེད་བ་ལབ་རེད་ད། སྒྲུབ་དགོས་ཡ་ཡོད་མ་རེད། དགག་སྒྲུབ་སྤང་བླང་གང་ཡང་མ་བྱེད་བཞག་ཟེར་རེད་ད། འོ་དེ་འདྲ་ཡོད་རེད། དེ་ལྟས་ད་ལམ་རིམ་ཆེན་མོ་ཤོག་གུ་ཚུར་ཕྱོགས་ངོས་ལ་653། དཀྱིལ་དེ་ལ་ཚ་ད་དཀྱིལ་དེ་ལ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10་ལ་ལྟ་ད། 12་སོང་བས། ཤོག་གུ་ཚུར་ཕྱོགས་ངོས་ཀྱི་653་བྱས་ཤོག་གུ་དེ་ཐིག་ཕྲེང་10་པ། རྙེད་སོང་བས། རྙེད་སོང་བས། ད་ཅིག་ང་ཚོ་མཉམ་དུ་ཀློག་དོ་ཡ། དེའི་ཕྱིར་བྱས། ཡོད་ན་འགོག་མི་ནུས་ལ། མེད་ན་དགག་མི་དགོས་པས་དགག་སྒྲུབ་དང་བྲལ་བ་ཡིན་པས། དགག་སྒྲུབ་ཀྱི་རིགས་པས་དཔྱོད་པ་མང་པོ་བྱེད་པ་ནི་ཐ་སྙད་ཀྱི་ཚིག་ཙམ་ལ་འབྱམས་པར་འདོད། འདོད་པ་ནི་ཟེར་ཏེ་འདོད་མཁན་ཅིག་ཡོད་པའི་རྟགས་རེད། བོད་སྔ་རབས་པ་ཁ་ཅིག་རེད། བྱས་ཙང་བོད་སྔ་རབས་པ་ཁ་ཅིག་གི་ནང་ལ་གཅིག་འདི་འདྲ་འདུག་བ། ག་རེ་བྱས་ནས་བྱེད་ག་ཟེར་ད། བདེན་གྲུབ་ནི་བཀག་མ་རེད། ཁོ་མེད་མེད་པ་རེད་བ། འོ་ཡོད་ན་ནི་བཀག་ཐུབ་ཡ་ཡོད་མ་རེད། བྱས་ཙང་འདི། ཡོད་ན་འགོག་མི་ནུས། མེད་ན་དགག་མི་དགོས་པས། དགག་བྱ་དང་དགག་སྒྲུབ་དང་བྲལ་བ་ཡིན། ད་ཆོས་ཐམས་ཅད་དགག་སྒྲུབ་དང་བྲལ་བ་ཡིན་པས། དགག་སྒྲུབ་ཀྱི་རིགས་པས་དཔྱོད་པ་མང་པོ་བྱེད་རྒྱུ་ཡོད་མ་རེད། དགག་ཡ་དང་སྒྲུབ་ཡ་གི་དཔྱོད་པ་མང་པོ་རྟགས་གསལ་མང་པོ་བཏང་དཔྱད་པ་མང་པོ་བྱས་ཏེ་མ་བྱེད། དེ་བྱས་པ་དེ་ག་རེ་ཐ་སྙད་ཀྱི་ཚིག་ཙམ་ལ་ཕྱིན་རེད། དོན་བརླག་ཚར་རེད་ཟེར་དེ་འདྲས་ཟེར་གོ། འོ་དེ་འདྲས་དེ་འདྲས་དེ་འགྲིག་གི་མ་རེད་ལབ་པ་རེད། རྗེ་རིན་པོ་ཆེ་གིས་དེ་འདྲས་ལབ་ན་འགྲིག་གི་མ་རེད། དེ་ལབ་མཁན་དེ་ག་རེ་བྱས་རེད་ལབ་ན། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གཉིས་ཀྱི་དབྱེ་བ་ཕྱེ་མ་ཤེས་པའི་རྟགས་རེད། དེ་ཡིན་ཙང་སྒང་ལ་ལམ་གྱི་དགག་བྱ་ཟེར་ན་ཨེ་འདྲས་རེད། རིགས་པའི་དགག་བྱ་ཟེར་ན་ཨེ་འདྲས་རེད། འགོག་སྟངས་ཨེ་འདྲས་རེད་ཟེར་ནས་རྗེ་རིན་པོ་ཆེ་གིས་ཞིབ་ཚགས་པོ་གསུང་དགོས་པའི་རྒྱུ་མཚན་དེ། ཞིབ་ཚགས་པོ་མ་ཤེས་པའི་དབང་གིས་དེ་འདྲས་གསུང་མཁན་བོད་སྔ་མ་ལ་བྱུང་ཤག་ཧ་གོ་སོང་ཨ། གནད་འགག་འདུག་བ། ཞེ་པོ་འདུག་བ། དེ་ཚོ་གནད་འགག་ད་བྱས་ཙང་འདི་རེད། ད་དེ་ནས་ནི་ཕར་འགྲོ་ད་ལ། ད་ལྟ་ཤོག་གུ་652་ཀྱི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ནང་ལ། དགག་བྱ་འདི་ནི་ཤེས་བྱ་ལ་མེད་པ་ཞིག་དགོས་ཏེ། ཡོད་ན་དགག་པར་མི་ནུས་པའི་ཕྱིར་རོ་ཟེར་ནས་ཡར་དཔྱད་ནས་ད་དོགས་པ་ཡར་བསླངས་རེད། ད་བདེན་པར་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཟེར་ཏེ་དགག་བྱ་དེ་ཤེས་བྱ་ལ་མེད་ན་ག་རེ་བྱས་ནས་བཀག་བསྡད་ག་དགག་སྒྲུབ་བྱེད་དགོས་མི་འདུག་བ། བཀག་དགོས་ཡ་མི་འདུག་བ་ལབ་ན་དེ་རེད། དེ་ལྟ་ཡིན་ན་ཡང་ཡོད་པར་འཛིན་པའི་སྒྲོ་འདོགས་སྐྱེ་བས་དགག་དགོས་ལ། དེ་རེད་ད། ག་འདྲ་ཡག་པོ་འདུག་བདེན་པར་གྲུབ་པ་དེ་ཡོད་མ་རེད། དངོས་གནས་དྲང་གནས་ཡོད་མ་རེད། ཡིན་ནའི་ང་རང་ཚོ་སྐྱེ་བ་འབུམ་ཕྲག་མང་པོ་ནས་བདེན་པར་གྲུབ་པ་མེད་ཀྱི་མེད་ཀྱི་ལ་ཡོད་པར་འཛིན་པ་ལ་གོམས་བསྡད་ཡོད་རེད། དེ་གོམས་པ་ཡིན་ཙང་བདེན་འཛིན་སྐྱེ་བསྡད་ཀྱི་ཡོད་རེད། བདེན་འཛིན་སྐྱེ་བ་དེ་གིས་སོ་སོ་ལ་གནོད་ཀྱི་མེད་ན་འགྲིག་གི་རེད། བདེན་འཛིན་སྐྱེ་བ་དེ་གིས་ཆགས་སྡང་སྐྱེས་ནས་སྡུག་བསྔལ་མང་པོ་མྱོང་བཅུག་གི་འདུག་ང་ཚོ་སྡུག་བསྔལ་དགོས་ཡ་མེད་རེད་བ། སྡུག་བསྔལ་མ་དགོས་ན་སྡུག་བསྔལ་གྱི་རྒྱུ་ཆགས་སྡང་སྤང་། ཆགས་སྡང་སྤང་གི་ཡིན་ན་ཆགས་སྡང་གི་རྒྱུ་བདེན་འཛིན་མེད་པ་བཟོས། བདེན་འཛིན་མེད་པ་བཟོ་ཡ་ལ་དེ་འདྲའི་ཅིག་དགག་དགོས་ཡ་ཅིག་ཆགས་དགོས་ཡ་རེད་ཟེར་བ་ད་དེ་རེད་ད། ཞིབ་ཚགས་པོ་རེད་འདུག་བ། དེ་ལྟ་ཡིན་ན་ཡང་ཡོད་པར་འཛིན་པའི་སྒྲོ་འདོགས་སྐྱེ་བས་དགག་དགོས་ལ་ཟེར། འོ་ན་དགག་སྟངས་དེ་ག་འདྲས་སུ་དགག་ག་ཟེར་དུས་ད་རིགས་པའི་འགོག་ཚུལ་དེ་ཤེས་དགོས་རེད། རིགས་པའི་དགག་བྱ་འགོག་ཚུལ་དེ། འགོག་པ་ཡང་ཐོ་བས་བུམ་པ་བཤིག་པ་ལྟ་བུ་མ་ཡིན་གྱི་ཟེར། ཐོ་བས་ག་རེ་ཟ། བུམ་པ་བཤིག་པ་ལྟ་བུ་མ་རེད་ལ་རེད། ད་འདི་ལྟ་ཡིན་པ་ཆགས་ཤོག་ད་འགའ་ཤས་ལ་ར་དེ་བླ་མའི་རྣལ་འབྱོར་སྒོམ་བཞག་ན་འགྲིག་གི་རེད་ཟེར། ད་འགའ་ཤས་ག་ཟེར་ན་འོ་དད་པ་རྐྱང་རྐྱང་བྱས་བཞག་ན་འགྲིག་གི་རེད་ཟེར། རང་བྱུང་རྣམས་ཀྱི་ཆོས་ཉིད་ནི་ག་རེ་ཟ། དད་པ་ག་ཚོད་ཅིག་རྟོགས་པ་ཡིན་ཟེར་ཅིག་རྒྱུད་བླ་མའི་གི་ཚིག་ཡོད་རེད། དད་པ་ཉིད་ཀྱིས་རྟོགས་བྱ་ཡིན། འདི་གང་འདི་ག་རེ་ཟ། རང་བྱུང་རྣམས་ཀྱི་ཡེ་ཤེས་ནི་ག་རེ་ཟ་ཅི་ཅི་ནི་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་ཡོད་རེད། འོ་འདི་ཚིག་འདི་ལ་བརྟེན་ནས་དད་པ་རྐྱང་རྐྱང་གིས་རྟོགས་ཐུབ་ཀྱི་རེད་ཟེར་དེ་འདྲས་གསུང་མཁན་ཡོད་རེད། འོ་ད་དེ་འདྲའི་འདྲ་བོ་འོ་དེ་གཅིག་བྱས། ཨ་ནི་དེ་ནང་བཞིན་གྱི་ད་ད་གིན་ནང་བཞིན་ཐོས་བསམ་དགོས་མ་རེད། སྒོམ་གཅིག་པོ་བརྒྱབ་ནས་རྟོགས་ཀྱི་རེད་ཟེར། འོ་ད་དེ་འདྲའི་རིགས་སླེབས་སོང་ན་ད་ག་རེ་ཆགས་རེད་དེ། འོ་ཡ། བདེ་ཏོག་བདེ། འགོག་པ་ཡང་ཐོ་བས་བུམ་པ་བཤིག་པ་ལྟ་བུ་མིན་གྱི་བྱས། ད་འདི་མཉམ་དུ་ད་གིན་དེ་གི་དེ་ཚང་མ་བསམ་བློ་བཏང་ནས། ད་འགོག་སྟངས་ག་རེ་འགོག་དགོས་རེད། མེད་པ་ལ་མེད་པར་ངོ་ཤེས་པའི་ངེས་ཤེས་སྐྱེས་པ་དེ་དེ་རེད་ད། མེད་པ་དེ་ད་དངོས་གནས་རེད། ཡིན་ནའི་མེད་པ་ལ་མེད་པ་ཡིན་པ་ཧ་གོ་དགོས་རེད། མེད་པ་ལ་མེད་པར་ངོ་ཤེས་པའི་ངེས་ཤེས་རྟོགས་པའི་བློ། ཡིད་དཔྱོད་གཅིག་པུས་ཕན་གྱི་ཡོད་མ་རེད་ད། ཨ་སོང་ཚད་མ་སྐྱེ་བར་ཚད་མ། ངེས་ཤེས་སྐྱེས་པ་སྟེ། མེད་པར་ངེས་པ་སྐྱེས་ན་ཟེར་དུས་མེད་པར་ངེས་པའི་ཚད་མ་སྐྱེས་ན། ཡོད་པར་འཛིན་པའི་འཁྲུལ་ཤེས་ལྡོག་པ་ཡིན་ནོ། སོ་ད་དེ་རེད། ཡོད་པར་འཛིན་པའི་འཁྲུལ་ཤེས་ལྡོག་པ་ཡིན་ནོ། དེ་བཞིན་དུ་རིགས་པས་སྒྲུབ་པའང་ད་འོ་དེ་རེད། དགག་བྱ་བཀག་སྟངས་དེ་དེ་བྱས། ད་བསྒྲུབ་བྱ་སྒྲུབ་སྟངས་དེ། ཆོས་རྣམས་ཀྱི་ཆོས་ཉིད། ཆོས་རྣམས་ཀྱི་རང་བཞིན་སྟོང་པ་ཉིད་དེ་སྒྲུབ་དགོས་མ་རེད། ཁོ་ཡིན་པ་རེད་བ་ལབ་པ་ད། ཡིན་པ་ད་རེད་དེ་ཡིན་པ་ཧ་གོ་རོགས་བྱེད་ཀྱི་མི་འདུག་བ་ང་ཚོས། བྱས་ཙང་དེ་ཡིན་དུས་ད་དེ། དེ་བཞིན་དུ་རིགས་པས་སྒྲུབ་པའང་ས་བོན་གྱིས་མྱུ་གུ་སྐྱེད་པ་ལྟར་སྔར་མེད་ཅིག་གསར་དུ་སྒྲུབ་པ་མ་ཡིན་གྱི། ཆོས་དེ་ཇི་ལྟར་ཡིན་པ་ལ་དེ་ལྟར་ཡིན་པ་ངོ་ཤེས་པར་བྱེད་པའི་ངེས་ཤེས་སྐྱེས་པ་ཡིན་ནོ། དེའི་རྒྱབ་རྟེན་གྱི་ཁུངས་དེ་ལ་རྩོད་ཟློག་ལས་ཀྱང་ཚིག་མེད་པར་ཡང་མེད་པ་ཡིས་འགོག་པ་འགྲུབ་པར་འགྱུར་ཞེས་པ། དེ་ལ་ཚིག་ནི་མེད་ཅེས་པར་གོ་བར་བྱེད་ཀྱི་སེལ་བྱེད་མིན་ཞེས་གསུངས་ཤིང་། དེ་ཡི་རང་འགྲེལ་ལས་ཀྱང་ད་ནི་མ་མང་པོ་ཞིག་གསུངས་རེད། དེ་གསུངས་ནས་ཨ་ནི་ཚུར་ཕྱོགས་ངོ་དེ་གཟིགས་ཨ། 653་ཐང་གི་དེ། དཀྱིལ་དེ། དེའི་ཕྱིར་ཡོད་ན་འགོག་མི་ནུས། མེད་ན་དགག་མི་དགོས་སོ། དགག་སྒྲུབ་དང་བྲལ་བ་ཡིན་པས་དགག་སྒྲུབ་རིགས་པས་དཔྱོད་པ་མང་པོ་བྱེད་པ་ནི་ཐ་སྙད་ཀྱི་ཚིག་ཙམ་ལ་འབྱམས་པར་འདོད་པ་ནི་རིགས་པ་དང་ལམ་གྱི་དེ། ཐ་སྙད་ཀྱི་ཚིག་ཙམ་ལ་འབྱམས་པར་འདོད་པ་ནི། ག་རེ་གི་ནོར་འཁྲུལ་བྱུང་རེད་ལབ་ན་དེ། རིགས་པ་དང་ལམ་གྱི་དགག་བྱ། རིགས་པ་དང་ལམ་གྱི་དགག་སྒྲུབ་གང་ལ་ཡང་དོན་སྤྱི་མ་ཤར་བཞིན་དུ་འགལ་འདུའི་བབ་ཅོལ་སྨྲ་བ་ཡིན་ཏེ། ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་གི་དབྱེ་བ་མ་ཤེས་པས་རྟགས་སྟོན་པ་རེད་གསུངས་རེད། ཨོ་ད་དེ་རེད་ད། ད་ང་ཚོ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་སློབ་སྦྱོང་བྱེད་པ་དེ་ཕན་ཐོགས་འདུག་བ། ཡག་པོ་བྱུང་འདུག་བ། ཨོ་དེ་མེད་ན་ང་ཚོ་ལ་ཡི་དེ་ཉེན་ཁ་ཏོག་ཙམ་ཡོད་རེད་ད། དེ་རེད། སྨྲ་བ་ཡིན་ཏེ། རང་གི་ཡོད་ན་ཨོ་ད་འདི་འགྲིག་སོང་། ད་འདི་བར་དུ་བཞག་ད་དེ་ནས། ད་འདི་ནི་མ་ད་རྒྱས་པ་བྱས་ན་མང་པོ་ཡོད་རེད། ཨ་ནི་དེ་འདྲས་ཅིག་བཞག་ཞུ་མ་རེད་པས། དེ་དེ་འདྲས་ཅིག་བཞག་ཨ་ཡ། ད་དེ་ནས་ང་རང་ཚོ་དེ་ཅིག་འགྲོ་དང་། ཨ་ལས། ད་འདི་སྤྱི་བཤད་དེ་བཞག་ཞུ། དོགས་གཅོད་དེ། ད་དེ་འདྲའི་ད་ད་རིང་སྤྱི་བཤད་འདི་ཡིན་ད། ད་རིང་ད་ལྟའི་གསལ་པོ་བཟོས་ཡོད། གང་ཐུབ་ཐུབ་ཅིག་གསལ་པོ་བཟོས་བཞག་ཡོད་དེ་བྱས། ད་དེ་ནས་མར་དོགས་གཅོད་འདི་ལ་མར་འགྲོ་བ་ཡིན་ན་ཤོག་གུ་འདི་ལ་གཟིགས་དང་། ཁ་སང་ང་ཚོ་ཤོག་གུ་བདུན་པ་མ་རེད་པས། ཨོ། དྲུག་པ་དྲུག་པ་རེད། དྲུག་པ། ཨ་རེད། ལྔ་པ་རེད། ལྔ་པ། ཤོག་གུ་ལྔ་པ་ལ་ཏོག་ཙམ་ལྷག་ཡོད་ཨ། ཤོག་གུ་ལྔ་པ་གཟིགས་རོགས་གནང་། ཤོག་གུ་ལྔ་པ་བྱས། འོག་ནས་ཡར་བརྩིས་པའི་ཐིག་ཕྲེང་ག་ཚོད་རེད། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ། སྐྱོན་གཉིས་པ་ཟེར་འདུག་པས། སྐྱོན་དང་པོ་དེ་ཁྲིད་ཚར་སོང་ཨ། རེད། ཁྲིད་ཚར་རེད། ཡིན་ན་ཡང་ད་ལྟ་དེ་རྦད་དེ་ཚར་ཡོད་མ་རེད་ད། རོབ་ཙམ་ཅིག་ཁྲིད་ཡོད་རེད། རང་ལུགས་ཀྱི་འགྲེལ་བཤད་རྒྱག་སྟངས་དེ་ཞུ་གི་ཡོང་གི་རེད། ད་དེ་ནས་སྐྱོན་གཉིས་པ། ད་ཨ་ལི་ངེད་ལ་དང་པོ་ལྟོས་གོ། སྐྱོན་དང་པོ་སྐྱོན་གཉིས་པ་ལབ་ཡས་དེ་མགོ་ཚོས་དགོས་རེད། ཤོག་གུ་ལྔ་པའི་གི་ཐིག་ཕྲེང་དང་པོ་ལྟ་དང་། ཤོག་གུ་ལྔ་པ་ད་ག་རང་གི་ཐིག་ཕྲེང་དང་པོ། གསུམ་པ་དགག་བྱ་ངོས་འཛིན་ཚུལ་ལ་དཔྱད་པ་ལ། སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་དགོས་སམ་མི་དགོས་ཟེར་དྲི་བ་བྱས། མི་དགོས་ན་གོང་དུ་དགག་བྱ་ངོས་འཛིན་དགོས་པར་གསུངས་པས་རྗེ་ཡི་གསུང་དང་འགལ། གཉིས་པ་དགོས་ན་ཟེར་ནི་གཞི་ནས་སྐྱོན་གཉིས་རེད་བ། སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་དགོས་ན་སྐྱོན་གཉིས་ལས་སྐྱོན་དང་པོ་དེ་ལབ་ཚར་བ་བྱས། ད་སྐྱོན་གཉིས་པ་དེ་དེ་རེད་ད། དེ་རེད་ད། སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་དགོས་ན་ཟེར་དེ་ཡིན་ད། སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་དགོས་ན་སྐྱོན་གཉིས་པ་ག་རེ་བཏང་འདུག་གཉིས་པ། གཞན་ཡང་སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་འཛིན་མི་དགོས་པར་ཐལ། ད་བྱས་ཙང་ཀ་ད་གིན་ང་ཚོ་སྐད་ཆ་དེ་ཚོ་སླེབས་སོང་ཨ། ད་དེ། དང་པོ། མདོ་ཏིང་ངེ་འཛིན་རྒྱལ་པོ་ལས། ཡོད་དང་མེད་ཅེས་བྱ་བ་གཉིས་ཀ་མཐའ། གཙང་དང་མི་གཙང་འདི་ཡང་མཐའ་ཡིན་ཏེ། དེ་ཕྱིར་གཉིས་ཀའི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལ་ཡང་གནས་པར་ཡོང་མི་བྱེད། ཅེས་དང་ཟེར་ད་དེ། དེ་བྱས། དེ་བཞིན་དུ་ཤེར་ཕྱིན་ལས་ཀྱང་ཟེར་ཏེ་ཡུམ་ཆེན་མོ་ཤེས་རབ་ཕར་ཕྱིན་པ། ཤེར་ཕྱིན་ལས་ཀྱང་གསུངས་པས། གཟུགས་སྟོང་མི་སྟོང་མཐའ་བཞི། གཟུགས་སྟོང་པ་མཐའ་གཅིག་མི་སྟོང་བའི་མཐའ་གཅིག་སྟོང་མི་སྟོང་གཉིས་ཀ་ཡིན་པའི་མཐའ་གཅིག་གཉིས་ཀ་མ་ཡིན་པ་མཐའ་གཅིག་སྟོང་མི་སྟོང་མཐའ་བཞི་དང་། དེ་དང་བྲལ་བའི་དབུས་གང་དུ་ཡང་བློས་བཟུང་བ་མཐར་འཛིན་ཡིན་པས་དགག་དགོས། དགག་དགོས་ཏེ། ད་འདི་ལ་འདི་ཡིན་ད། སྤྱིར་བཏང་ཁ་སང་རྩ་ཤེ་ཊིཀ་ཆེན་སྒང་ནས་ཁྱེད་རང་ཚོ་ལ་ཞུས་ཚར་རེད། ད་འདི་དོགས་པ་ཡར་བསླངས་ནས་བསྡད། ཨ་ལི་དང་པོ་འདི་ཡིན་ད། ཨང་ཀི་དང་པོ་མདོ་ཏིང་ངེ་འཛིན་རྒྱལ་པོ་ལས། ད་འདི་ཡ་ ཁ་སང་ནས་བློ་འཛིན་བྱས་ལབ་ཡོད། དེ་ག་རེ་རེད་དོ། ཡོད་དང་མེད་ཅེས་བྱ་བ་གཉིས་ཀ་ཐལ་ཟེར་དུས་ག་རེ་ཟེར་དགོས་རེད། ཤེས་བྱ་དེ་དང་དེ་ཡོད་རེད་བསམ་པ་དེ། རང་བཞིན་གྱིས་ཡོད་བསམ་པ་དེ་ཡང་ཨ་ནི་མཐའ་ཡིན་བྱས། ཡོད་དང་། མེད་ཅེས་བྱ་བ་ཟེར་དུས་ད་མེད་ཟེར་ཡ་དེ་ཐ་སྙད་དུ་མེད་བསམ་པ་དེ་ཡང་མཐའ་གཅིག་ཡིན་འདུག་འགྲོ་གི་རེད་བ། ད་ཡང་ཁ་ཅིག་ཁོ་རང་གི་འདོད་པ་བྱས་ན་ཡོད་བསམ་པ་ཡང་མཐའ། མེད་བསམ་པ་ཡང་མཐའ། ག་རེ་ཟེར་ན་ཡོད་པ་ཡོད་བསམ་པའི་བློ་དེ་ཡང་བདེན་འཛིན་རེད། མེད་བསམ་པའི་བློ་དེ་ཡང་བདེན་འཛིན་རེད། རང་བཞིན་གྱིས་ཡོད་པ་དང་ཡོད་པ་ལ་ཁྱད་པར་མེད། རང་བཞིན་གྱིས་མེད་པ་དང་མེད་པ་ལ་ཁྱད་པར་མེད། དེ་ཡིན་དུས་རྟོག་པ་ཐམས་ཅད་བདེན་འཛིན་ཡིན། ཡོད་བསམ་པའི་རྟོག་པ་དེ་ཡང་བདེན་འཛིན། མེད་བསམ་པའི་རྟོག་པ་དེ་ཡང་བདེན་འཛིན་ཟེར་ཏེ། ཡོད་དང་མེད་ཅེས་བྱ་བ་གཉིས་ཀ་མཐའ། གཙང་དང་མི་གཙང་འདི་ཡང་མཐའ་ཡིན་ཏེ། གཙང་བ་རེད་བསམ་པའི་རྟོག་པ་དེ་ཡང་བདེན་འཛིན་ཡིན་ཙང་མཐའ། མི་གཙང་བ་རེད་བསམ་པའི་རྟོག་པ་དེ་ཡང་བདེན་འཛིན་ཡིན་ཙང་མཐའ། མཐའ་ཡིན་ཏེ། དེ་ཕྱིར་གཉིས་ཀའི་མཐའ་ནི་སྣ་སྤངས་ནས། མཁས་པས་དབུས་ཟེར་ད། འོ་ད་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། དེ་བར་དུ་གི་དབུས། དེ་གཉིས་མཐའ་གཉིས་དང་བྲལ་བའི་དབུ་མ། དབུས་དེ་ཡིན་བསམ་པའི་རྟོག་པ་དེ་ཡང་རྟོག་པ་ཡིན་ཙང་བདེན་འཛིན་རེད། འོ་དེ་ཡིན་ཙང་དེ་ཡང་མཐའ་རེད་ཟེར་ནས་མདོ་ཏིང་འཛིན་རྒྱལ་པོ་ལ་དེ་འདྲའི་གསུངས་བཞག་རེད་བ། མཁས་པས་དབུས་ལ་གནས་པ་ཡོང་མི་བྱེད་དེ་འདྲ་གསུངས་བཞག་དེ་འདྲ་ཡིན་པ་ཡིན་ཙང་ད་ག་རེ་ཡིན་གོ། དགག་བྱ་ངོས་འཛིན་ཟེར་ནས་ག་རེ་ངོས་འཛིན་འཛིན་ཡ་གང་ཡང་མི་འདུག་དཔེར་ན་བུམ་པ་དེ་ཡང་དགག་བྱ་རེད། བུམ་པ་རང་བཞིན་གྱིས་ཡོད་པ་དེ་ཡང་དགག་བྱ་རེད། འོ་ད། དེ་གཉིས་ཀྱིས་དེ་ནི་འདི་དགག་གཞི་རེད། འདི་དགག་བྱ་རེད་ཟེར་ནས་དབྱེ་བ་ཕྱེ་ཡ་མི་འདུག་འདི་སྟོང་པ་རེད། འདི་མི་སྟོང་པ་རེད། དེ་གཉིས་དང་བྲལ་བའི་དབུས་དེ་ཨ་ནི་དེ་རེད་ཟེར། དེ་འདྲ་དེ་ཡང་ཨ་ནི་དགག་བྱ་རྣམ་རྟོག་ཡིན་ཙང་བདེན་འཛིན་རེད། དེ་འདྲ་ཡིན་པ་ཡིན་ཙང་ཚང་མ་མཐའ་ཆགས་བསྡད་འདུག་དེ་འདྲ་ཡིན་པ་ཡིན་དུས། ཨ་ནི་འགྲིག་གི་མ་རེད། དགག་བྱ་ངོས་འཛིན་ཟེར་ངོས་འཛིན་དགོས་མ་རེད། དགག་བྱ་ངོས་འཛིན། ད་དགག་བྱ་ངོས་འཛིན་དུས་ག་རེ་ལབ་རེད། དགག་གཞི་དང་དགག་བྱ་གཉིས་དབྱེ་བ་ཕྱེ་ནས་འདི་དགག་བྱ་རེད་ངོས་འཛིན་དགོས་རེད་བ། འོ་དེ་འདྲས་ངོས་འཛིན་ཡ་གང་ཡང་མི་འདུག་ད་ཁ་ཅིག་གིས་འདི་གསུངས་རེད་བ། ད་རྗེ་རིན་པོ་ཆེ་ཁ་སང་རྩ་ཤེ་ཊིཀ་ཆེན་ནང་ལ་ལན་བརྒྱབ་ཚར་སོང་བ། རྗེ་རིན་པོ་ཆེ་གིས་ག་རེ་གསུངས་སོང་། ཡོད་བསམ་པ་དེ་དགག་བྱ་མ་རེད། རང་བཞིན་གྱིས་ཡོད་བསམ་པ་དེ་ཡོད་མཐའ། རང་བཞིན་གྱིས་ཡོད་པ་དེ་ཡོད་མཐའ། དེ་འཛིན་པའི་རྟོག་པ་དེ་ཨ་ནི་ཡོད་པར་འཛིན་པའི་རྟོག་པ་བྱས་ནས་སྒྲོ་འདོགས། མེད་ཟེར་དེ་རང་བཞིན་མེད་པ་ལ་སྐད་ཆ་བཤད་དགོས་མ་རེད། ཐ་སྙད་དུ་མེད་པ་བཞག་ནས་དེ་འཛིན་པའི་ཨ་ནི་རྟོག་པ་དེ་བདེན་འཛིན་དེ་ག་ས་རྟོག་པ་དེ་མེད་མཐའ། ག་ས་ག་ས་སྐུར་འདེབས། དེ་མེད་པ་དེ་ཆོས་རྣམས་མེད་པ་དེ་མེད་མཐའ། དེ་འཛིན་པའི་བློ་དེ་སྐུར་འདེབས། འོ་འདུག་སེ་བྱས། ད་མཁས་པས་དབུས་ལའང་གནས་པར་མི་བྱའོ་ཟེར་དེ་དབུས་དེ་ག་རེ། སྟོང་ཉིད་འཛིན་པའི་བློ་དེ་མ་རེད། སྟོང་ཉིད་བདེན་གྲུབ་འཛིན་པའི་བློ་དེ། མཐའ་གཉིས་སྤངས་པའི་དབུ་མ་སྟོང་པ་ཉིད་བཞག་དབུ་མ་སྟོང་པ་ཉིད་དེ་བདེན་གྲུབ་ཏུ་འཛིན་སོང་ན། ཨ་ནི་ཆེ་ག་རེ་ཟ་དེ་གསོ་མི་རུང་བའི་ལྟ་བ་ཆགས་ཀྱི་ཡོད་པ་ཡིན་དུས་དེ་འགྲིག་གི་མ་རེད། དེའི་དོན་རེད་མ་གཏོགས། དེ་མ་རེད་གསུངས་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས། འདི་རེད་གསུང་མཁན་འདི་དོགས་པ་འདི་རེད་གསུང་མཁན་ཅིག་ཁ་ཅིག་ཡོད་པ་ཡིན་དུས་ཁ་ཅིག་དེ་གི་དོགས་པ་དེ་དེ་ཡང་ལངས་རེད་རེད་གསུང་བ། དེ་དང་བྲལ་བའི་དབུས་གང་དུ་བློས་བཟུང་བ་མཐར་འཛིན་པ་ཡིན་པས་དགག་དགོས་ཟེར། ད་ཁ་ཅིག་གི་རྩོད་པ་དེ་རེད། ད་འདིའི་སྐོར་ཞིབ་ཅིང་ཕྲ་བ་དེ་ད་ལྟ་འོག་ལ་ཡོང་གི་ཡིན་ཙང་ད་ལྟ་གནས་སྐབས་འདོད་པ་དེ་བཤད་ཙམ་བྱས་ན་འགྲིག་གི་ཡོད་རེད། རེད་སོང་བ། དེ་བྱས། ཨོ་དེ་རེད། དེ་རེད། ད་འདི་ཁ་ཐུག་དེ་ལ་མ་རེད། ད་རྒྱས་པ་ཞིབ་ཕྲ་དེ་ཞུ་ན་གསལ་པོ་ཆགས་འགྲོ་གི་རེད་བ། དེ་བཞག་ད་དེ་ནས་གཉིས་པ། ཡང་དོན་དམ་ལ་དཔྱོད་པའི་རིགས་པས་ཆོས་ཐམས་ཅད་བདེན་པ་གཉིས་ཆར་རང་བཞིན་འགོག་པས། དེ་ལྟར་རང་བཞིན་མེད་ན་མེད་དགོས་པས། དེའི་ཕྱིར་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱོར་བ་ནི་དབུ་མ་རང་རྒྱུད་པ་ཁོ་ནའི་ལུགས་ཡིན་གྱི། ཐལ་འགྱུར་བའི་ལུགས་འདིར་དགག་བྱ་ཡིན་མིན་གྱི་ཁྱད་མེད་པས་དགག་བྱ་ངོས་འཛིན་མི་དགོས་སོ་ཞེས་ཟེར། ད་ཁ་ཅིག་གཅིག་འདི་ཡོད་རེད། འདི་ཁ་ཅིག་འདི་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་ནང་ལ་གསལ་པོ་བཀོད་ནས་ཡོད་རེད། ད་འདི་ལམ་རིམ་ཆེན་མོ་ནང་ལ་དགག་བྱ་ཁྱབ་ཆེ་བཀག་པ་དང་དགག་བྱ་ཁྱབ་ཆུང་བཀག་པ་གཉིས་ཡོད་པའི་ནང་ནས་དགག་བྱ་ཁྱབ་ཆེ་བཀག་པ་ཞེས་པའི་སྐབས་ལ་ཁ་ཅིག་གི་འདོད་པ་དེ་འདྲ་ཅིག་ད་བཀོད་ཡོད་རེད། འདོད་པ་བརྗོད་པ་དང་དེ་དགག་པའོ་ཞེས་པའི་འདོད་པ་བརྗོད། འོ་དེའི་ནང་ལ་འདོད་པ་བརྗོད་པ་ནང་ལ་ག་ཚོད་རེད་ད། མང་པོ་ཞེ་པོ་ཅིག་ཡོད་རེད། དེའི་ནང་གི་སྙིང་པོ་བསམ་བློ་བཏང་སྟངས་དེ་དེ་ཡིན་པ་རེད། རེད་སོང་བ། ཡ་ག་རེ་ཟེར་འདུག་དེ་ལྟར་རེད། གཉིས་པ། ཡང་དོན་དམ་ལ་དཔྱོད་པའི་རིགས་པས་ལབ་རེད་ད། རིགས་པས་ལབ་དགོས་མ་རེད་ད། དོན་དམ་ལ་དཔྱོད་པའི་རིགས་པས། ཆོས་ཐམས་ཅད་བདེན་པ་གཉིས་ཆར་ཟེར་དུས་ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཡང་འདྲ། དོན་དམ་བདེན་པའི་དབང་དུ་བཏང་ན་ཡང་འདྲ། ཨ་ནི་རང་བཞིན་འགོག་གི་འདུག་ལབ་རེད་ད། རེད་སོང་བ། རང་བཞིན་འགོག་གི་འདུག་ལབ་རེད་ད། ད་དེ་འདྲ་ཡིན་པ་ཡིན་དུས། དེ་ལྟར་རང་བཞིན་མེད་ན་ལབ་རེད་ད། ད་རང་བཞིན་མེད་པ་དང་མེད་པ་གཉིས་གཅིག་པ་འདྲ་པོ་བཟུང་གི་འདུག་བ། དེ་ལྟར་རང་བཞིན་མེད་ན་མེད་དགོས་པས་ལབ་རེད་ད། ཆོས་རྣམས་རང་བཞིན་མེད་ན་མེད་དགོས་རེད་ལབ་རེད་ད། མེད་དགོས་པས། དེའི་ཕྱིར། དེ་འདྲ་ཡིན་པ་ཡིན་ཙང་། དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་དགོས་མ་རེད་ལབ་པ་རེད། དགག་བྱ་ལ་དོན་དམ་ཁྱད་པར་སྦྱར་དགོས་མ་རེད་ཟེར་དུས་དེ་གཟིགས་དང་། ཤེས་རབ་སྙིང་པོ་ནང་ལ་གཟུགས་མེད་ལབ་རེད་བ། ད་ག་རང་བཞག་ཤོག་གཟུགས་མེད་ཟེར་སྒང་ལ་སྣོན་པས། གཟུགས་མེད་པ་མ་རེད། གཟུགས་ཡོད་རེད་ད། གཟུགས་རང་བཞིན་གྱིས་མེད་ལབ་དགོས་རེད་ཟེར་ནས་རང་བཞིན་གྱིས་ཟེར་དུས་དོན་དམ་གྱི་ཁྱད་པར་སྦྱར་རེད་བ། དེ་འདྲས་དགག་བྱ་ཁྱད་པར་སྦྱར་དགོས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་སྙིང་པོ་ལ་གཟུགས་མེད་གསུངས་རེད་བ། མེད་གསུངས་པ་དེ་དང་གཟུགས་རང་བཞིན་མེད། གཟུགས་དོན་དམ་པར་མེད། ཚང་མ་གཅིག་པ་གཅིག་རྐྱང་རེད། ཐལ་འགྱུར་བའི་ལུགས་ལ། ད་རང་རྒྱུད་པའི་ལུགས་ལ། རང་ངོས་ནས་གྲུབ་པ་ཁས་ལེན་གྱི་ཡོད་ཙང་ཨ་ནི། ཤེས་རབ་སྙིང་པོའི་གི་གཟུགས་མེད་ཟེར་ཡ་དེ་གཟུགས་དོན་དམ་པར་མེད་ཟེར་ནས་སྦྱར་དགོས་རེད། དེ་རང་རྒྱུད་པའི་ལུགས་ལ་ཏག་ཏག་རེད་སྦྱར་ན། ཐལ་འགྱུར་བའི་ལུགས་ལ་གཟུགས་མེད་གཟུགས་དོན་དམ་པར་མེད་གཅིག་པ་གཅིག་རྐྱང་རེད། སྦྱར་དགོས་མ་རེད། བྱས་ཙང་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱར་གྱི་ཡིན་ཟེར་ཡ་དེ་རང་རྒྱུད་པའི་ལུགས་རེད་ད། ཐལ་འགྱུར་བའི་ལུགས་ལ་དགོས་མ་རེད། ཐལ་འགྱུར་བའི་ལུགས་ལ་གཅིག་པ་རེད། དགག་གཞི་གཟུགས་དེ་དང་དགག་བྱ་གཟུགས་རང་བཞིན་གྱིས་ཡོད་པ་གཉིས་གཅིག་པ་རེད། ཡོད་ན་ཡོད་མཉམ་མེད་ན་མེད་མཉམ་རེད། དེ་འདྲ་ཡིན་པ་ཡིན་ཙང་། དགག་གཞི་དང་དགག་བྱ་ལ་ཁྱད་པར་གང་ཡང་མི་འདུག་ག་རེ་བྱས་ནས་དགག་བྱ་ངོས་འཛིན་དགོས་རེད་ཟེར་ད། དེ་ལྟར་རང་བཞིན་གྱིས་མེད་ན་མེད་དགོས་པས། དེའི་ཕྱིར་དགག་བྱ་ལ་དོན་དམ་གྱི་ཁྱད་པར་སྦྱོར་བ་ནི་དབུ་མ་རང་རྒྱུད་པའི་ཁོ་ནའི་ལུགས་ཡིན་གྱི། ཐལ་འགྱུར་བའི་ལུགས་འདིར་དགག་བྱ་ཡིན་མིན་གྱི་ཁྱད་མེད། ཧ་གོ་སོང་བས། འདི་དགག་བྱ་རེད་འདི་དགག་བྱ་མ་རེད་ཟེར་དབྱེ་བ་ཕྱེ་ཡ་མེད། གཟུགས་ཡང་དགག་བྱ་རེད། གཟུགས་རང་བཞིན་གྱིས་ཡོད་པ་དེ་ཡང་དགག་བྱ་རེད། ཨོ། དགག་བྱ་མ་ཡིན་ན་མ་ཡིན་པ་གཅིག་པ་རེད། ཡིན་ན་ཡིན་པ་གཅིག་པ་རེད། རེད་བ། ཡིན་མིན་གྱི་ཁྱད་མེད་པས། དེ་འདྲ་ཡིན་ཙང་དགག་བྱ་ངོས་འཛིན་ཟེར་དེ་ལོགས་སུ་དགོས་ཡ་མི་འདུག་དགག་བྱ་ངོས་འཛིན་མི་དགོས་སོ། ཨ་ཡ། དཔེར་ན་ཁྱེད་རང་གིས་གཟུགས་ཀྱི་སྟེང་གི་སྟོང་ཉིད་སྒོམ་སྙིང་འདོད་ན། གཟུགས་ངོས་འཛིན་ན་ད་ག་འགྲིག་གི་རེད་ཟེར་ད། གཟུགས་དེ་ཕར་ཁྱད་གཞི་བཞག་དེའི་སྟེང་དུ་དགག་བྱ་རང་བཞིན་གྱིས་གྲུབ་པ་ཟེར་གྱི་ངོས་འཛིན་བྱས་ནས་འདི་བཀག་གི་ཡིན། གཟུགས་བཀག་གི་མེད། གཟུགས་རང་བཞིན་གྱིས་ཡོད་པ་བཀག་གི་ཡིན་ཟེར་དེ་འདྲའི་སྐད་ཆ་བཤད་དགོས་མ་རེད། ཁྱེད་རང་གཟུགས་མཐོང་གི་འདུག་བ་ཟེར། འོ་ད་ག་རང་བཀག་བཞག་འགྲིག་གི་རེད་ལ། ད་སྟོང་ཉིད་སྒོམ་དུས་རེད་སོང་བ། དགག་བྱ་ཡིན་ཁྱད་མེད་པས། དགག་བྱ་ངོས་འཛིན་མི་དགོས་སོ་ཞེས་ཟེར། དེ་འདྲ་ཟེར་གྱི་འདུག་དེ་འདྲ་ཡིན་པ་ཡིན་ཙང་དཔྱད་དོ་ཟེར། ད་དཔྱད་པ་བྱེད་དགོས་རེད་ལ། ད་མཁྲེགས་རུ་ཕྱིན་སོང་བ། རྟགས་གསལ་དེ་མཁྲེགས་པོ་དགའ་རུ་ཆགས་སོང་བ། འོ་ད་དེ་རེད། ད་དེ་ཁྱེད་ཚོ་མཆན་བཏབ། འདིའི་སྐོར་རྒྱས་པར་གཤམ་དུ་ཤེས་པར་འགྱུར། ཡ། ཁྱེད་རང་ཚོ་ད་གིན་སྒང་འདི་ལ་འདི་བྱས་ཡིན་པ། ཨང་ཀི་དང་པོ་ཁ་ཐུག་ལ་ཁྱེད་ཚོ་ག་རེ་བྲིས་དགོས་རེད། ཏིང་ངེ་འཛིན་རྒྱལ་པོ་གི་ལུང་དྲངས་ནས་ཁ་ཅིག་གི་འདོད་པ་དེ་ལ་རྩ་ཤེ་ཊིཀ་ཆེན་གྱི་ནང་ལ་ལན་རྒྱག་ཡོད་རེད་ཟེར་དེ་བྲིས་ཨ། རྩ་ཏིག་རྩ་ཤེ་ཊིཀ་ཆེན། ཤོག་གྲངས་18་བྲིས་ཤག་ཨང་ཀི་དང་པོ་གི་ཁ་ཅིག་གི་འདོད་པ་དོགས་པ་དེ། དོགས་ལན་དེ་ག་རེ་ཟེར། རྩ་ཤེ་ཊིཀ་ཆེན་ཤོག་གུ་18་བྱས། བྲིས་པས། ཡ་ད་ཟིན་བྲིས་གསེར་གྱི་ལྡེ་མིག་མར་རྒྱབ་ཤོག་ད། ཡ་ད་མར་ཅིག་བྲིས་ཡ། ད་དོགས་པ་གཉིས་པ་ཞིག་འདུག་བ། ད་དོགས་པ་གཉིས་པ་དེ་ག་རེ་རེད་འདུག་དོགས་པ་གཉིས་པ་དེ་གི་དོགས་པ་དང་དེའི་ལན་དེ་ཚོ། རྩོད་པ་དེ་ཚོ། ལམ་རིམ་ཆེན་མོ་ཤོག་580་བྲིས་ཤག་ལམ་རིམ་ཆེན་མོ། ལམ་ཆེ། ཨང་ཀི་གཉིས་པ་དེ་ལ་རེད་ད། དོགས་པ་གཉིས་པ་དེ་ལ། དཔྱད་པ་གཉིས་པ་དེ་ལ། ལམ་ཆེ་580། འགྲིག་སོང་བ། འོ་དེ། འོ་ད་དེ་འདྲ་བྱས་ནས་ད་རིང་ང་ཚོ་ཁྲིད་སྟངས་ཁྲིད་བསྡད་པ་དུ་བཞག་ ཆུ་ཚོད་ཟིན་ཤག་ཏག་ཏག་4དང་ཕྱེད་ཀ། ད་ད་རིང་ང་ཚོའི་གི་མ་ཤེས་བྱ་གཙོ་བོ་དེ་ག་རེ་ཡིན་པ། དགག་བྱ་སྐོར་དེ་བྱས། དེ་ལ་ལམ་གྱི་དགག་བྱ་དང་རིགས་པའི་དགག་བྱ་མཚན་ཉིད་དང་བཅས་པ་འགྲེལ་བཤད་ཆ་ཚང་ཕྱིན་པ་རེད་ད། ཁྱེད་རང་ཚོ་ནང་ལ་ཕར་ཕེབས་བྱས་ཇ་ཞིམ་པོ་ཅིག་བཏུང་། ཨ་ནི་དེ་ཞུ་གི་དེ་ཡང་ཅིག་བསྐྱར་སྦྱོང་ཅིག་གནང་ཨ། འགྲིག་འདུག་བ། འོ་འདུག་བྱས། གལ་ཏེ་ཡང་ད་རིང་དུས་ཚོད་མེད་ན་སང་ཉིན་ཞོགས་ཀའི་དུས་ཚོད་ཡོད་རེད་བ། སང་ཉིན་རྐང་བཙུགས་ནས་ཉི་མ་གཅིག་སྟོང་པ་བཞག་ཡོད་རེད་བ། ལྷོད་ལྷོད་བྱས་འདི་ནས་མར་བལྟས་ཤོག་བ། དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཕར་འཛུམ་ཤིག་ཤིག་བྱས་ནས་དཔེ་ཆ་བལྟ་བ་རེད།